མ་བ་ཡིན་ན་དེ་ནི་དུད་འགྲོ་ལས་ཀྱང་སྡུག་པ་ཆགས་ཀྱི་རེད་ཟེར་ནས། ད་རྒྱུ་མཚན་དེ་དྲན་གྱི་ཡོད་རེད། དེ་བརྩོན་འགྲུས་མཐར་ཕྱིན་སྐད་ཆ་གཅིག་པོ་མ་རེད། འཇམ་མགོན་ས་པཎ་རེད། མང་པོ་ཅིག་གིས་དེ་འདྲ་ཅིག་ཤེས་འདུག་བ་ད། ང་དེ་བསམ་གྱི་ཡོད་རེད། ད་དཔེ་བརྩོན་འགྲུས་མཐར་ཕྱིན་མ་ཉེས་ཁ་གཡོག་ཆེན་པོ་ཅིག་ཤེས་ཡོང་འདུག་བསམ་གྱི་ཡོད་ངས་གཅིག་དེ་ཚ་དེ་དེ་འཇིགས་མེད་ཕུན་ཚོགས་ཟེར་ཡ་དེ་གི་ཤ་ཟ་གི་ཡོད་རེད་ཟེར། མཁན་པོ་ཚུལ་ཁྲིམས་བློ་གྲོས་གི་ག་རེ་རེད་ཟེར་ན། ཤ་ཟ་བ་གི་གང་ཟག་ཅིག་ཡིན་ནས། 感谢各位，感谢抖音平台没关注就关注一下。 ཨོ། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་གི་ཡོད་མ་རེད། ད་དེ་སྙིང་དམར་དེ་ཡར་འགྲོ་གི་མ་འདུག་སྙིང་དམར་དེ་ཡར་ཅིག་སྙིང་དམར་དེ་ཚང་མ་གི་རྩེ་མོ་དེ་ཡ། སྙིང་དམར་དེ་ཚང་མ་གི་རྩེ་མོ་རེད་ཅི་རེད། ད་ལྟ་འདི་ཚུལ་ཁྲིམས་བློ་གྲོས་ཀྱི་གསུང་དུས་དེ་ལ། ཤ་ཟ་བ་གང་ཟག་ཅིག་ཡིན་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་མི་སྐྱེ་བའི་ཁྱབ་ཟེར་ནས་ཁོང་རང་གི་ཁྱབ་མཐའ་སློང་བ་མ་རེད་འདི། ག་རེ་ཟེར་ན་སངས་རྒྱས་ཀྱི་གསུང་རྒྱ་ལས་འདི། བཀའ་དང་དེ་བཀའ་དང་རྗེས་འཇུག་མཁས་པ་རྣམས་ཀྱིས་བཀྲལ་བ་གི་བསྟན་བཅོས་འདི་ཚོ་རྒྱུ་མཚན་དེ་ཟེར་ནས། ལུང་རྒྱུ་མཚན་དེ་ཟེར་ནས་ཁོང་རང་གིས་དེ་འདྲ་གསུངས་ཀྱང་འདུག་ཟེར་ནས་བཤད་ཀྱི་ཡོད་ར། 感谢各位，感谢抖音平台没关注就关注一下，点赞支持。 གཉིས་ནས་བསམ་བློ་གཏོང་བ་ཡིན་ན་མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་ཤ་ཟ་གི་ཡོད་རེད། ཡ། ད་ཁྱོད་ཚོ་ཡིན་ད། ཁྱོད་ཚོ་ཡིན་ད། ད་ལྟ་ཁྱོད་ཚོ་ཡིན་ད། ད་ང་འདི་ཀུན་དགའ་ཟེར་ཡ་ཁོ་རང་འདི་ནང་ལ་ཡང་འཚང་ཁ་རྒྱབ་ཅིག་ཡོང་ག་བྱེད་ཀྱི་ཡོད་རེད། ཁོ་རང་ཤེས་བཅུག་ཡིན་ད། ང་འཚང་ཁ་རྒྱག་གི་ཡོད་རེད། ང་དེ་ཚོ་སྐད་ཆ་དེ་ཚོ་གད་སྙིགས་འདྲ་བ་མ་གཏོགས་གང་མཐོང་གི་མ་རེད། ད་ངས་ལན་རྒྱབ་ན་ཆོག་ཟེར་གི་ཡོད་མ་རེད་དེ། ཅིག་གི་སྒྲུབ་ཟིན་འདྲ་ཅིག་ཀུན་ཤེས་ཀྱི་འདུག་ང་ཚོ་གི་འདི་ཕ་ས་ཤེས་བཟོ་གི་ཡོད་རེད། ད་ངས་ད་ས་ཤེས་བཟོ་གི་ཡོད། འདི་ཚུལ་ཁྲིམས་བློ་གྲོས་ཀྱི་གསུང་འདི་ཅི་འདི་ག་རེ་རེད་ཟེར་ན། རྒྱལ་པོ་བཀའ་དཔང་པོ་ལ་བཞུགས་ནས་དེ་འདྲ་ཅིག་གསུང་གི་འདུག་བ་མ་གཏོགས་པ་ཁོང་རང་གི་ཁྱབ་མཐའ་ཁོང་རང་གི་ཚད་མ་འདྲ་བོ་ཞིག་ 感谢抖音平台没关注 སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ཡིན་དུས་ངས་ནམ་རྒྱུན་རོགས་ཉན་འདུག་དུས་དེ་ལ་ག་རེ་རེད་ཟེར་ན། ཁྱེད་ཚོ་གི་སྐད་ཆ་བཤད་རྒྱུ་དེ་ཡང་མཁན་པོ་ཚུལ་ཁྲིམས་བློ་གྲོས་ལ་མ་ཉེས་ཁ་གཡོག་གི་སྐད་ཆ་བཤད་ཀྱི་འདུག་དངོས་གནས་བསམ་གི་ཡོད། འདི་ས་ཤེས་འདྲ་བོ་ཅིག་ཡིན་ཨ། གཉིས་པ་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན། ནང་པའི་ཆོས་གཞི་བཞག་གི་ཐོག་ནས་བཤད་ལ་ཡིན་ན། གང་ཟག་གཅིག་གིས་ཤ་ཟོས་ལ་ཡིན་ན་ཚང་མ་གིས་ཟ་དགོས་པའི་ངེས་པ། དཔེར་བཞག་ན་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན། 感谢抖音平台没关注就关注一下。 ད་མ་པ་ཟེར་ཡ་ཅིག་འདུག་བ། མ་པ། ཁྱོད་ཚོ་ཡར་ཡོང་ཉེན་ཡོད་ན་ཤོག་ཨ། ཡོང་ཉེན་ཡོད་པས། ཨོ། མ་པ་ཟེར་ཡ་གི་ཆང་འཐུང་གི་ཡོད་རེད། དེ་བཞིན་དུ་དཔེར་བཞག་ན་གྲུབ་ཐོབ་མང་པོ་ཅིག་གིས་ཤ་ཟ་གི་ཡོད་རེད། ཆང་འཐུང་གི་ཡོད་རེད། ཁོང་རྣམ་པ་རྟོགས་པ་འདྲ་བོ་ཅིག་ཡོད་མ་རེད། མང་པོ་ཅིག་ལ། དེ་རྟོགས་པ་ཐོགས་མེད་མང་པོ་འདུག་བ། དཔེར་བཞག་ན་ས་བཅུ་ལམ་ལྔ་ཟེར་ཡ་ཅིག་འདུག་བ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། སློབ་ལམ་ཟེར་ནས་དེ་འདྲ་ཅིག་རྟོགས་པ་ཐོགས་མེད་ཀྱི་ཐོག་ནས་ཡོང་གི་འདུག་བ། རྟོགས་པ་མཐོ་བོ་གང་ཟག་འདྲེན་ཁ་ཅིག་ཏུ་ལྷག་པར་ཅན་དུ་མདོ་དང་སྔགས་གཉིས་ཀྱི་ནང་སྔགས་གོང་དུ་ཟེར་ལེ་ན། དེ་ནི་དཔེར་བཞག་ན་རྟོགས་པ་དང་ལྡན་པའི་གང་ཟག་གིས་ཤ་ཟ་ཆོག་རྒྱུ་དང་ཆང་འཐུང་ཆོག་རྒྱུ་ལ་སོགས་པ་དེ་ནི་མང་པོ་གསུངས་འདུག་བ། ཡིན་ན་ཡང་ལས་དང་པོ་བ་དང་དེ་འདྲ་རྩ་བ་ཉིད་ནས་མི་ཆོག་ཟེར་ནས་དགག་པ་རྒྱབ་ཀྱི་ཡོད་ར། ཨོ། དེ་འདྲ་ཅིག་རེད། ཚུལ་ཁྲིམས་བློ་གྲོས་ཀྱིས་ཡང་ཅིག་ཤ་ཟ་བའི་གང་ཟག་ཅིག་ཡིན་ན་དམྱལ་བར་སྐྱེ་བས་ཁྱབ་ཟེར་ནས། གང་ཟག་ཅིག་ཡིན་ན་དམྱལ་བར་སྐྱེ་བས་ཁྱབ་ཟེར་ནས་ཁོང་རང་གི་དེའི་རྒྱུ་མཚན་འདྲ་བོ་ཅིག་ཤེས་པ་གི་ཐོག་ནས་གསུངས་ཡ་རེད་མི་འདུག་འདི་བཀའ་དཔང་པོ་ལ་ཡོང་ཤེས་ཀྱི་འདུག་བ་ཁོང་རང་། དེ་ཡང་ལས་དང་པོ་བ་དབང་བཙན་དེ་ཟེར་ནས་སྐད་ཆ་བཤད་ཡ་རྒྱུ་ཅིག་རེད་མ་གཏོགས་པ་ཚང་མ་ཡོངས་སུ་རྫོགས་པ་དེ་སྐད་ཆ་བཤད་ཡ་ཅིག་མ་རེད་བསམ་གྱི་ཡོད། ནམ་རྒྱུན་ང་ཚོ་གི་བཏང་འདུག་དེ་ལ་འདི་བླ་མ་གྲྭ་པ་མང་པོ་ཅིག་ལ་མ་ཉེས་ཁ་གཡོག་མང་པོ་ཅིག་བཤད་འདུག་ད་འདི་བཤད་དུས་ཁོང་རྣམ་པ་ཉམ་ཆུང་འདྲ་བོ་ཅིག་ཆགས་ཀྱི་འདུག་ཉམ་ཆུང་ཟེར་དགོས་མ་རེད། ད་ཅིག་ཆོས་པ་འདྲ་བོ་ཅིག་ཡིན་དུས་མང་པོ་ཅིག་ཁ་གཏོང་འདྲ་གཏོང་དུས་ཚུར་ལན་འདྲ་བོ་ཅིག་ལ་ལ་གི་རྒྱག་གི་ཡོད་མ་རེད། ལ་ལ་གི་རྒྱག་དགོས་ན་རྒྱག་རིན་མི་འདུག་དངོས་པོ་ཤེས་ཀྱི་སྟེང་ནས་ད་རེ་ཡོག་དེ་ལན་རེ་ཆགས་ཀྱི་འདུག་ཡིན་ན་ཡིན་ད། ཁོ་སྐད་ཆ་བཤད་ཀྱི་འདུག་ཀུན་དགའ་ལགས་ཡ་དེ་གི། སྐད་ཆ་བཤད་ཀྱི་འདུག་རྒན་ལགས། ཁྱེད་རང་གོ་གི་མི་འདུག་གས། ཨ་ལས་ང་གོ་གི་མི་འདུག་ལགས་སེ། ད་ང་ཁམས་པ་གི་སྐད་རེད་ཚ་གོ་གི་མ་རེད། མ་རེད་མ་རེད་མ་རེད། འདི་བྲག་གི་ནང་ནས་གོ་གི་མི་འདུག་ཟེར། སྐད་སྒྲ་ཁོ་རང་སྐད་ཀྱི་སྒྲ་ཁོ་རང་། ཨོ་དེ་ཚོ་འདྲ་བོ་ཅི་རེད་བསམ་གི་འདུག་རྒན་ཁྲི་སྟོང་བཙན་གྱི་སྐད་ཆ་གོ་གི་འདུག་ཞེས་པ་ཁོ་སྐད་ཆ་གོ་གི་མི་འདུག་སྐད་ཆ་གོ་གི་འདུག་ཁ་ཁ་ཐུག་པ་བོ་རྒྱག་གི་འདུག་ལ་ལ་ལ་མོ་སེ་ལ་ལ་རེ་ལ་ལ་ཟེ་རེ་ཡ་སེ། ད་ཤེས་ཚར་སོང་ཡ། ཀུན་དགའ་ཤེས་ཚར་རེད་པས། ཨོ་ད་ང་གི་དེ་ཤེས་གི་ཡིན། ད་ག་གང་ད་ཅི་ད་ཤེས་ཚར་སོང་ན་ངས་ཁྱོད་རང་སྐད་ཆ་ཞིག་བཤད་དགོས་ཨ། ཨོ་ཡ་ད་ཅིག་ཤེས། ཁྱོད་རང་རེད་པ། ང་ཁྱོད་རང་ཐད་ཀར་ལན་རྒྱག་ཡ་མེད། གོ་གི་འདུག་གས། ད་ཟིང་ཆ་ཅིག་ཞེ་པོ་ཅིག་སླེབས་ཀྱི། གོ་གི་འདུག་གོ་གི་འདུག་ང་ཁྱོད་རང་ཐད་ཀར་ལ་ལན་རྒྱག་ཡ་མེད་རེད་པ། རེད་རེད་རེད། རྒྱུ་མཚན་ག་འདྲ་རེད་ཟེར་ན། ད་ཁྱོད་རང་སྐད་ཆ་དེ་ཚོ་སྐད་ཆ་གསར་པ་གང་ཡང་མ་རེད། ད་ལོ་མང་པོ་གོང་ནས་ཤེས་ཚར་བ་རེད་དེ་ཚོ་རེད་པ། དེ་ཚོ་ལ་ནུས་པ་གང་ཡོད་མ་རེད། ད་ད་ལྟ་སྐད་ཆ་དེ་ཚོ་ནུས་མེད་འདྲ་བོ་ཆགས་ཚར་རེད། ད་ང་ཁྱོད་རེ་བ་གཅིག་ཡོད། ཡ་ཡ་ཡ། རེ་བ་ཞུས་ན་འགྲིག་གི་ཡོད་མེད་ཧ་གོ་གི་མ་རེད་པ། དེ་གང་ལྟར་རེ་བ་གཅིག་ཡོད་རེད་པ། འགྲུབ་ཀྱི་ན་འགྲུབ་ཀྱི་ཡིན་གོ། ང་ཁྱོད་རང་རེ་བ་གཅིག་ཡོད་པ་དེ་ག་རེ་ཟེར་ན། ཁྱོད་རང་སེམས་གཏིང་ནས་ངོ་མ་དེ་འདྲ་ཅིག་བསམ་གི་འདུག་ ཤ་མགོ་མཁན་པོ་འབུ་མགོ་མཁན་པོ་འདི་ཚོ་ཚང་མ་དཀར་པོ་རེད། འདི་ཚོ་བཤད་བཞག་པ་གནས་ལུགས་འདུག་བསམ་གི་འདུག་ན་ཁྱོད་ཐད་གཏོང་བྱེད་ཉི་མ་གནངས་སྔ་ནས། རེད། ཐད་གཏོང་བྱས་ནས་ད་དེ་ཚོ་ཚང་མ་བཤད་དེ་ཨ་ནི་ཁྱོད་རང་ལ་ཧྥན་སི་རག་གི་རེད། གཅིག་ནས། གཉིས་ནས་ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ཡོད་རེད་བ། རེད་རེད་ལ། དེ་ཡིན་དུས་འཇིག་རྟེན་འདིའི་སྒང་ནས་དངོས་གནས་ངས་ཟེར་གི་ཡོད་ད། རེད་རེད། སོ་སོ་མི་སུ་ལ་དགའ་ན་དེའི་རྒྱབ་རྩ་བྱས་ནས་སྐད་ཆ་བཤད་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད། ཨོ་རེད་རེད། དངོས་གནས་ཡིན་ད། རེད་རེད། སོ་སོ་དཔེར་ན་སྤོ་ལོ་རྒྱབ་མཁན་ཅིག་ལ་དགའ་གི་ཡོད་ནའི་འདྲ། འཁོན་འཛིང་གཏོང་མཁན་ཅིག་ལ་དགའ་གི་ཡོད་ནའི་འདྲ། ཨ་ནི་ཆོས་དབྱིངས་སྐྱིད་འདྲ་བོ་གི་ཨ་ནི་རྒྱུག་ཤར་ལེན་མཁན་ཅིག་ལ་དགའ་གི་ཡོད་ནའི་འདྲ། ཡང་མིན་ན་གླུ་བ་ཤེར་བསྟན་འདྲ་བོ་ཅིག་ལ་དགའ་གི་ཡོད་ནའི་འདྲ། ཡང་མིན་ན་མཁན་པོ་ཚུལ་ཁྲིམས་བློ་གྲོས་ལྟ་བུ་ཆོས་པ་ཅིག་ལ་དགའ་གི་ཡོད་ནའི་འདྲ། སུ་ལ་དགའ་གི་ཡོད་ན་རེད་བ། མདོར་ན་ཁྱོད་རང་དེ་ལ་དགའ་ཆོག་གི་རེད་ལ། ཁྱོད་རང་དེ་གི་མཚན་སྙན་གྲགས་དང་དེ་གི་ལས་ཀ་དེ་ཚོ་ཚང་མ་དཀར་པོ་ཡིན་པ་ཁྱབ་བསྒྲགས་བྱེད་ཡག་གི་དེ་དབང་ཆ་དེ་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཁྱོད་རང་ལ་རེ་བ་ཅིག་བྱེད་ཡག་ཡོད་པ་དེ། ཨོ་ལགས་སོ། ཁྱོད་རང་བརྩོན་འགྲུས་མཐར་ཕྱིན་དཀར་པོ་བྱས་འགྲོ། བརྩོན་འགྲུས་འདི་ཚུལ་ཁྲིམས་བློ་གྲོས་དཀར་པོ་བྱས་འགྲོ། དེ་ཡག་པོ་ཞིག་ཡོད་རེད། དངོས་གནས་ཡིན་ད། རེད། དེ་མ་གཏོགས་ད་ང་ཚོ་གི་འདིའི་ནང་ལ་ཡོང་བྱས་ཚུར་ཅིག་བཤད་ག་བྱས་པ་ཡིན་ན། ད་དེ་རྩོད་པ་འདྲ་བོ་བརྒྱབ་པ་ཡིན་ན། ད་ཁྱོད་རང་གི་ཅིག་གཏན་ཚིགས་ཀྱི་ཐོག་ནས་ཡིན་ནའི་འདྲ། རིགས་ལམ་གྱི་ཐོག་ནས་ཡིན་ནའི་འདྲ། ག་ནས་ཡིན་པ་ཡིན་ན། ཁོ་ལས་ཀ་གི་ཐོག་ནས་ཡིན་ནའི་འདྲ། དེ་ཚོ་བདེན་དཔང་འདྲ་བོ་གང་སྟོན་ཡ་ཡོད་མ་རེད། དངོས་གནས་ཡིན་ད། དཔེར་ན་ཆ་མཚོན་པ་ཡིན་ན་མཁན་སློབ་ཆོས་གསུམ་ལྡན་མཉམ་དུ་འཛོམས་ནས་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟ་བུ་ཅིག་དཔེ་རེ་ཡོད་རེད་ཟེར་གྱི་ཡོད་རེད། དེའི་ཁ་ཐུག་ལ་བསམ་ཡས་ཀྱི་རབ་གནས་མཛད་པའི་ཉིན་མོ་ལ། གཡག་འབྲི་དང་གཡག་500་ཙམ་ཅིག་བཤས་བྱས་ནས་ཤ་ཟོས་པ་རེད་ཟེར་ཡ་དེ་ཡོངས་གྲགས་ཆགས་ཚར་རེད། ཨ་ནི་རྗེ་ཙོང་ཁ་པ་བདག་ཉིད་ཆེན་པོས་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་འཚོགས་ཡོང་དུས་ལུག་ཤ་ཤ་ཁོག་2000། གཡག་ཤ་ཤ་ཁོག་500 600་ཟེར་ཡ་དེ་ཚོ་ཡི་གེ་ནང་ཁོ་བྲིས་བཞག་ཡོད་རེད། དེ་ནང་བཞིན་པཎ་ཆེན་རིན་པོ་ཆེ་བཅུ་པ་ཆེན་པོས་ཨ་ནི་ལྷ་ལྡན་སྨོན་ལམ་ཆེན་པོ་1985 86 ང་ག་དུས་ཡིན་ན་ངས་ལབ་ཡག་ཤེས་རབ་མེད། བརྗེད་ཤག་དེ་འདྲའི་སྐབས་ལ་ཨ་ནི་འཚོགས་ཡོང་དུས་ཙམ་པ་ལུག་ཤ་ཤ་ཁོག་མང་པོ་ཞེ་པོ་ཅིག་ཡོད་པ། གཡག་ཤ་ཤ་ཁོག་མང་པོ་ཞེ་པོ་ཅིག་ཡོད་པ་དེ་རེད། དེ་ནས་ཁྱོད་རང་འཇིགས་མེད་ཕུན་ཚོགས་སྐོར་ནས་བཤད་དགོས་ཀྱི་ཡོད་ན། འཇིགས་མེད་ཕུན་ཚོགས་ཀྱིས་ནི་གར་དབང་ལྷ་དགུ་འཚོགས་ཡོང་དུས་ཙམ་པ། ཁོ་རང་ཚོའི་ཁ་ནས་ཚུར་ཐོན་གྱི་ཡོད་རེད། གཡག་ཤ། འབྲི་གཡག་གི་ཤ་མེད་ཁྲིན་ཏུའུ་ནས་ཡར་ཉོ་ཡོང་དུས་ཙམ་པ་ཤ་ཁོག་700་ཙམ་འགྲོ་གི་རེད་ཟེར། ཨ་ནི་སང་ཉིན་ཐུག་པ་བསྐོལ་ཡོང་དུས་ཙམ་པ་སོ་སོ་གི་གློག་སྒྲོན་འདྲ་བོ་ཆུང་ཆུང་འཁྱེར་ནས་མ་སོང་ན། ཕོར་པ་ནང་ལ་ཤ་ལོག་ཡོང་དུས་ཙམ་པ་རྩ་བ་ཉིད་ནས་ཁ་གི་ཟ་དགོས་ན་སོ་འདྲེད་བཟོ་དགོས་ན་མ་རྩ་མི་ཆུག་ལས་དེ་འདྲས་ཀྱི་ཤ་ཆེན་པོ་ཡོད་རེད་ཟེར། ཤ་རྡོག་རེ་རེ་ལ། དེ་འདྲས་བཤད་ཀྱི་ཡོད་དེ། ཆ་ཚང་ང་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་མདུན་ལ་བསྡད་བཞག་མཁན་གྱི་མདུན་འདུག་ཚང་མ་ང་ལ་བཤད་འཇོག་སྐད་ཆ་རེད། དེ་ཚང་མ་ཧ་གོ་རེད། རེད་བ། རེད་རེད། མཁན་པོ་འཇིགས་མེད་ཕུན་ཚོགས་ཁོ་རང་འདྲ་བོ་ཡིན་པ་ཡིན་ན། འབྲོག་པ་གི་སྤུ་གུ་རེད། ཆུང་ཆུང་སྒང་ནས་འབྲོག་པ་གི་སྤུ་གུ་རེད། འབྲོག་པ་གི་ནང་ནས་ལག་ཆགས། འབྲོག་པ་གི་ནང་ནས་འཚོ་བ་སྐྱིད། ཨ་ནི་མཐའ་མ་ཡང་ཁོ་འབྲོག་པ་གི་ཟ་མ་རྐྱང་རྐྱང་ཟ། ཤ་ཟ། རྩམ་པ་ཟ། མར་ཟ། ཕྱུ་ར་ཟ། གསེར་རྟ་གི་ཞུན་ཟེར་ཡ་ཅིག་ཡོད་པ། མར་ཁུ་ནང་ལ་མར་ཡོམ་བཞག་རྒྱུ་ཅིག་གྲོ་མ་དང་འདྲ་མི་འདྲ་ཕར་ཚུར་རུག་རུག་བྱས་ཅིག་དེ་ཚོ་ཚང་མ་སུས་དེ་འདྲ་བྱས་ཡོད་རེད། དེ་ནི་ཁོང་ལ་ཁྲག་གི་ན་ཚ་འདྲ་བོ་དེ་འདྲ་ཡང་ཡོད་རེད། དེ་ཚོ་ཟ་མ་དེ་ཚོ་སུས་དྲག་སོང་པ་ཡིན་གྱི་རེད་བ། ད་གང་ལྟར་ཡིན་ན་མིན་ན་ག་འདྲ་ཡིན་ན་ནོ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ཚོ་ཚང་མ་དེ་དངོས་ཡོད་གནས་ཚུལ་རེད། རེད་བ། ཨོ་ཡ། ད་དེ་ཚོ་ལ་རྒྱབ་འགལ་གྱུར་བའི་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་དེ་ཚོ་ཅང་བཤད་ཡང་གི་ཞེ་དྲག་ཡོད་མ་རེད། ཡིན་པ་ཡིན་ནའི་ངས་ཁྱོད་རང་གིས་ད་ལྟ་འགྲེལ་བཤད་བརྒྱབ་སོང་པ་དེ་ཚོ་འདྲ་བོ་ཅིག་ད་སྔོན་མ་ངས་ཡང་དཀོན་མཆོག་གསུམ་ངས་སྐྱག་རྫུན་ཁྱོན་ནས་མེད། ད་ང་འདི་ནས་ཡར་བརྩིས་པའི་གི་ལོ་40 45་གི་གོང་ཐོག་ལ་ངས་ཁྱོད་རང་གི་སྐད་ཆ་ད་ག་རང་བཤད་ཀྱི་ཡོད། ད་ག་རང་བཤད་ནས་ཡོང་པ་ཡིན། ང་རང་གི་ལོ་10་ལ་ཤ་ཟས་མེད། དངོས་གནས་མེད། ལོ་10་ཏག་ཏག་ལ་ངས་ཤ་ཟས་མེད། ཨོ་ཡ། ད་དེ་ཚོ་ཚང་མ་དེ་ཅུང་མཁན་པོ་འཇིགས་ཕུན་ལ་འདྲ་གི་རེད་པས། ཁྱོད་མི་ལ་རས་པ་ལ་འདྲ་གི་རེད་པས། རྟོགས་པ་མཆོག་ལྡན་རེད་པ་ཟེར་ཡག་གི་བཟོ་འདྲ་བོ་ནག་གི་མདོག་གི་མང་པོ་ཞེ་པོ་ཅིག་བཤད་ག་བྱས་པ་ཡིན་རེད་པ། མཐར་ཕྱིན་མཐར་མཇུག་དེ་ང་ཕམ་སོང་། དཀོན་མཆོག་གསུམ། ང་ཕམ་སོང་། གོ་སོང་ཨ། ངས་བཤད་བཞག་རྒྱུ་གི་སྐད་ཆ་དེ་ཚོ་ལ་གཏན་ཚིགས་མི་འདུག་རྒྱུ་མཚན་མི་འདུག་གནས་ལུགས་མི་འདུག་དྲང་པོ་བཤད་ན། འོ་ཡ། ད་ད་ལྟ་གི་ཨ་ནི་ཅིག་ཤ་མགོ་ལས་མགོ་དཔེ་བསྡད་ཡ་དང་ཁྱོད་ཉོ་ཨ། འདི། བདེ་བ་ཅན་གྱི་ཞིང་ཁམས་ཡིད་ལ་བྱེད་པ་ཙམ་གྱིས་ཞིང་ཁམས་ལ་སྐྱེ་འགྲོ་གི་རེད། ས་བཅུ་ལམ་ལྔ་བགྲོད་དགོས་གི་མ་རེད། ཨ་ནི་མདོ་ཕར་ཕྱིན་ཐེག་པ་ལ་ཁྱབ་པ་མེད། གཞུང་བཀའ་པོད་ལྔ་ལ་ཁྱབ་པ་མེད་ཟེར་ཁ་རྩང་ཞག་རང་བརྩོན་འགྲུས་མཐར་ཕྱིན་ཤེས་བསྡད་འདུག་འདི་ཚོ་ཚང་མ་དེ་ཆོས་ལོག་ཡིན་པ་ཚང་མ་ངས་ཧ་གོ་གི་ཡོད་རེད་ད་འདི། འདི་ཆོས་ལོག་རེད་ཡོད་མ་རེད། ཨོ་འདུག་སེ་རེད། དེ་ཚོ་ཚང་མ་ཆོས་ལོག་རེད། ཆོས་ལོག་ཡིན་པ་རྒྱུ་མཚན་བསྟན་གྱི་ན་སྔ་མོ་ག་རེ་ཟེར་ན། འདི་ཧྭ་ཤང་གི་ཅིག་ཅར་བའི་གྲུབ་མཐའ་བོད་ལ་སྤེལ་ཡོང་དུས་ཀ་མ་ལ་ཤཱི་ལ་གདན་དྲངས་ནས་བཀག་བཞག་པ་རེད། འོ་དེ་དང་གཅིག་པ་རེད། ཧྭ་ཤང་ཅིག་ཅར་བའི་གྲུབ་མཐའ་ཟེར་ཡ་དེ་རེད། མཐར་གཏུགས་ནས་བཤད་ན། མ་རེད། ཧྭ་ཤང་དེ་འདྲ་གི་མ་རེད། ཧྭ་ཤང་ཅིག་ཅར་བའི་གྲུབ་མཐའ་ལོས་ཡིན། འཆི་ཁ་མེད་ཀྱི་མི་གཅིག་གིས་ཨ་ནི་ཞིང་ཁམས་ཡིད་ལ་བྱེད་པ་ཙམ་གྱིས་དཀའ་ལས་དཀའ་ཚེགས་མི་དགོས་པ་འགྲོ་ཐུབ་ཀྱི་རེད་ཟེར་ཡ་དེ་རེད་ད། དགེ་བས་ཕན་མ་བཏགས་སྡིག་པས་གནོད་མ་བྱས། ཟེར་བསྡད་ཡག་གི་གྲུབ་མཐའ་ཅིག་ཡོད། ཨོ་ད་ག་རང་འགྲོ་གི་ཡོད་རེད། མཐར་གཏུགས་ནས་བྱས་ན། འགྲོ་ཐུབ་གི་མ་རེད་ཟེར་ནས་ཁྱེད་ཀྱི་སྒྲུབ་ཚིག་བཀོད་ཐུབ། དེ་འདྲའི་ཅིག་རེད་གྲོགས་པོ། དེ་ནི་ང་ཁྱོད་ལ་མཐའ་མཇུག་གི་ཞིབ་ཆ་དེ་ཡིན། ད་ཁྱོད་རང་གི་ནང་ང་ནས་བྱས་ནས་ངོ་མ་སེམས་གཏིང་ནས་ཁྱོད་དེ་ཡིད་ཆེས་དད་པ་ཡོད་ན་རེད་བ། ཡང་དེ་མིན་ནས་ཁ་འདི་ནས་ཙམ་བྱས་ཀྱི་ང་ཁ་ཕོ་རུ་འདྲ་བོ་གཏོང་གི་ང་རང་དེ་འདྲའི་ལབ་བསྡད་པ་ཡིན་ན་ཧྥུན་སི་ཏི་ཡེ་སི་རག་ས་རེད་བསམ་གི་ཡོད་ན་ནི་ཁྱོད་དེ་ཀླད་པ་ནོར་ཚར་རེད། ད་ལྟ་དེ་འདྲའི་ཤེས་ཀྱི་ཧྥུན་སི་རག་ཡག་གི་དུས་ཚོད་དེ་ཕལ་ཆེར་ཡོལ་ཚར་བ་རེད། ཨོ་ཏོག་ཙི་ཡིན། ང་གི་རྒྱུ་མཚན་དེ་ཁེ་རེ་མ་ཤོད་རེད། ང་གི་དེ་སྔ་ཡ་དེ་ང་འདྲེ་ན་ཨ་དེ། ཨོ་དེ་འདྲས་ཅིག་ཡིན་གྲོགས་པོ། ད་ངེད་གཉིས་ཀ་བླ་རུང་གི་གྲྭ་ལོག་ཡིན་ས་རེད། རེད་བ། ཁྱོད་རང་ཡིན་ཟེར་གི་འདུག་ཁར་ཚང་ཤེས་ངས་ཁྱོད་ངོ་ཤེས་གི་མི་འདུག་ཨོ་དེ་འདྲས་ཅིག་ཡིན། བཀའ་དྲིན་ཆེ། ཁྱེད་རྣམ་པས་སྙིང་མ་རབ་ཅིག་གནང་བཞག་རོགས། དེ་ནི་དོ་དགོང་གི་བརྗོད་བྱ་དེ་མིན། དེ་མ་གཡུག་བཞག་ཡིན་རེད་བ། ད་བརྗོད་བྱ་ག་རེ་ཡིན་ཟེར་ན་དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས་ཟེར་ཡ་དེ་ང་མ་དེ་བྱེད་ཀྱི་ཡིན། དེ་ངས་མ་ངོ་སྤྲོད་ཅིག་བྱེད་ཀྱི་ཡིན་རེད་བ། དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས་ཟེར་ཡ་དེ། ད་ང་ཚོས་གི་དངོས་གནས་དེ་སྔ་ཡན་ཆད་ལ་བླ་མ་གྲྭ་པ་མཁན་པོ་དགེ་བཤེས་རྐྱང་རྐྱང་བསྟོད་པ་བརྒྱབ། བླ་མ་གྲྭ་པ་མཁན་པོ་དགེ་བཤེས་རྐྱང་རྐྱང་གི་རྣམ་ཐར་བཤད་པ་རེད་བ། ད་ཁྱོད་སྐད་མི་འདུག་ཇོ་རིན་པོ་ཁྱོད་གང་ཡང་མི་འདུག་ཁོང་རྣམ་པས་ཀྱི་ལས་བཞག་པ་ཅིག་བཟོས་བཞག་པ་དེ་ཚོ་ཚང་མ་དེ་གཅིག་བལྟས་ཡོང་དུས་དགོན་པ་ཅིག་བཞེངས་འདུག་ཟེར། དགོན་པ་དེ་ག་རེ་བྱེད་ས་རེད་ཟེར་དུས་ཙམ་པ། འཁྲིག་པ་སྤྱོད་མི་ཆོག་མཁན་གྱི་མི་བསྡུ་རུབ་བྱེད་ས། སྤུ་གུ་སྐྱེ་མི་ཆོག་མཁན་གྱི་མི་བསྡུ་རུབ་བྱེད་ས་རེད། ད་མཐར་གཏུགས་ནས་བཤད་ན་དེ་རེད། ད་བོད་ཀྱི་གྲྭ་པ་བླ་མའི་གི་ལས་ཚང་མ་དེ་རེད། འཁྲིག་པ་སྤྱོད་མ་ཆོག་སྤུ་གུ་སྐྱེ་མ་ཆོག་ན། ད་ཆི་ཟིག་ཡོང་འགྲོ་ནི་རེད། ད་མི་རིགས་འདི་རྩ་མེད་འགྲོ་རྒྱུ་རེད་ཡ། དེ་ཕན་ཆོད་ཅང་ཡོད་ནི་མ་རེད་ཡ། འཁྲིག་པ་སྤྱོད་མ་ཆོག་པའི་གི་མཇུག་འབྲས། སྤུ་གུ་སྐྱེ་མ་ཆོག་པ་གི་མཇུག་འབྲས། མགོ་རིལ་རིལ་བྱས་བཞག་པའི་མཇུག་འབྲས། དགོན་པ་ནི་བསྡད་བཞག་པའི་མཇུག་འབྲས། ལས་ཀ་དེ་བྱས་བཞག་པའི་གི་མཇུག་འབྲས་དེ་ད་ག་རེད། མི་རིགས་འདི་ཇེ་ཉུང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 ་གཏོང་ན་མཐའ་མཇུག་རྩ་མེད་གཏོང་རྒྱུ་དེ་རེད་ད། དེ་རེད་བ་ཡ། ངས་ཁྱོད་ཚོར་ཞྭ་མོ་བཀབ་མེད་པ། ཁམས་གསུམ་འཁོར་བ་སྟོང་གྱུར་ཅིག་འབྲས་བུ་སྐུ་གསུམ་ཐོབ་གྱུར་ཅིག་གང་འགྱུར་དབང་དང་དངོས་གྲུབ་སྩོལ་ཟེར་འདུག་རེད་མ་རེད་ཡ། ཡག་པོ་བསམ་བློ་བཏང་དེ་རེད་བ། དེ་རེད་དེ། ད་དེ་ཤེས་མ་ཤེས་ཁྱད་མི་འདུག་ཇོ་རིན་པོ། རྒྱ་གར་ནས་ཡང་ཤཱཀྱ་ཐུབ་པ་ཁོ་རང་ཡང་ཁྱིམ་རྒྱུད་དུ་སྐྱེས་པ་རྩ་མེད་སོང་ཚར་རེད། གསེར་གྱི་རྒྱལ་ཁམས་འཐོར་མེད་པ་བྱས་ད་ལྟ་མཛུབ་བཙུགས་ས་མེད་པ་ཆགས་ཚར། དེ་ཤཱཀྱ་ཐུབ་པ་ཁོང་རང་གི་དེ་བྱས་རྗེས་རེད་བ་ད། དེ་མ་བོད་དར་ཡོང་དུས་ད་བོད་མི་ས་ཡ་འདི་རྩིས་སྒྲུག་རྒྱག་མཁན་ཚོ་གི་མགོ་རིལ་རིལ་བྱས། འཁྲིག་པ་སྤྱོད་མི་ཆོག་ཡ། སྤུ་གུ་སྐྱེ་མི་ཆོག་ཡ་གི་མི་རྐྱང་རྐྱང་གསོ་སྐྱོང་བྱས་ནས་བོད་མི་ས་ཡ་70། ད་ལྟ་རྩིས་སྒྲུག་བརྒྱབ་ཡོང་དུས་བོད་ལ་སངས་རྒྱས་ཆོས་ལུགས་དར་ནས་ད་ལྟའི་བར་དུ་ལོ་1300་གི་རིང་ལ་བོད་མི་ས་ཡ་70་ཐམ་པ་ཏག་ཏག་མེད་པ་ཆགས་ཤག་ཟེར་གྱི་ཡོད་རེད། རགས་རྩིས་བྱས་པ་རེད་དེ། ཞིབ་རྩིས་བརྒྱབ་ཡོད་མ་རེད། ཨ་ཐུག་སུ་རེད་ད། ད་རྒྱུ་དཔལ་འབྱོར་གྱི་ཐོག་ནས་བཤད་པ་ཡིན་ན་ཅིག་ཡོད་ཡོད་ཚང་མ་དེ་ཅིག་དགོན་པ་ནང་ལ་བརྒྱབ། བླ་མ་ལ་བརྒྱབ་དེ་བྱས་པ་རེད་བ། ད་པོ་ཏཱ་ལའི་རྟེན་འཛུགས་ཁང་ཟེར་ཡག་བཟོ་འདྲ་བོ། གཙུག་ལག་ཁང་གི་ནང་ཟེར་ཡག་བཟོ་འདྲ་བོ། བསམ་ཡས་དགོན་པའི་ནང་ཟེར་ཡག་བཟོ་འདྲ་བོ། ད་ཅིག་གདན་ས་སོ་སོའི་ཆ་མཚོན་པ་ཡིན་སེ་འབྲས་དགའ་གསུམ་ཟེར་ཡག་བཟོ་འདྲ་བོ། ད་དེ་ཚོ་ནང་ལ་དཔེ་གསེར་འདྲ་བོ་གཟི་འདྲ་བོ་དངུལ་འདྲ་བོ། མང་པོ་ཞེ་པོ་ཅིག་འདུག་ག་ཡ། ད་དེ་ཕན་སྐད་ཐོགས་ཡ་ཡོད་མ་རེད་བ་ཡ། ད་ང་ཚོ་མི་རིགས་ལ་འོ་ད་དེ་རེད། མཐར་གཏུགས་ནས་བཤད་ན་དེ་རེད་ད། ད་དེ་ཚོ་ཕར་གཡུག་ཅིག་བོད་ཀྱི་ནང་ལོགས་ལ་ཨ་ནི་ང་རང་ཚོ་རྩམ་པ་ཟ་དགོས་འདུག་རྩམ་པ་ཟ་དགོས་དུས་ག་རེ་དགོས་རེད། འབྲུ་རིགས་དགོས་རེད་བ། འབྲུ་ཟེར་ཡ་དེ་བོད་ལྗོངས་ས་མཐོ་ན་སྐྱེ་དགོས་ན་ག་འདྲས་ཅིག་སྐྱེ་དགོས་རེད། དེ་སྔ་འབྲུ་གི་ཐོན་འབབ། འབྲུ་སྐྱེ་ཡག་དེ་ཞིང་ས་འདིའི་ནང་ལོགས་ལ་ཞེ་དྲག་མེད་པ་ཡིན་ན། དེའི་ནང་ལ་ཞིང་ས་དེའི་ནང་ལ་འབྲུ་ཡག་པོ་སྐྱེ་ཡག་ལ་ལས་ཀ་ག་རེ་བྱེད་དགོས་རེད། དེ་སུས་བྱས་ཤག་དེ་ང་ཚོས་མཐོང་དགོས་ཇོ་རིན་པོ། ང་རང་ཚོ་བོད་བཙན་པོའི་སྐབས་ཀྱི་རིན་ཐང་གི་ལྟ་བ་ཁོ་ནས་བཤད་པ་ཡིན་ན། མཛངས་མི་མི་བདུན་ཟེར་ཞིག་འདུག་མཛངས་མི་མི་བདུན་ཟེར། བཀའ་དྲིན་ཆེ། 感谢官方，感谢抖音平台。 མཛངས་མི་མི་བདུན་ཟེར། མཛངས་མི་ཟེར་ཡ་དེ་ཁྱོད་རང་ཚོས་ཤེས་དགོས་འདུག་ད་ཇོ་རིན་པོ། ཁྱེད་ཚོས་མཛངས་མི་ཟེར་ཡ་དེ་ཤེས་མི་འདུག་བ། མཛངས་མི་ཟེར་ཡ་དེ་གསར་གཏོད་བྱེད་མཁན་རེད་འདུག་ད། མདོར་བསྡུས་ནས་创业ཟེར་འདུག་གསར་གཏོད་བྱེད་མཁན། ཡུལ་ལུང་པ་དེ་ན་ལ་དེ་སྔ་བྱེད་མ་མྱོང་བའི་གི་ལས་ཀ་བྱེད་མཁན། ད་ཆོས་ལུགས་ཀྱི་ནང་ལ་ཅིག་མཛངས་མི་འདྲ་བོ་ཉེ་ཆར་ཅིག་བལྟས་པ་ཡིན་ན། ད་པཎ་ཆེན་བཅུ་པ་ཆེན་པོ་འདྲ་བོ། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཟེར་ཡ་དེ་མཛངས་མི་འདྲ་བོ་ཅིག་བརྩི་དགོས་ས་རེད་བསམ་བསམ་ཡོད་རེད། ཁོ་ཟམ་པ་མང་པོ་བརྒྱབ་འདུག་ཁོས་ཟམ་པ་ག་ཚོད་བརྒྱབ་ཡོད་རེད། 63བརྒྱབ་ཡོད་རེད་བས། ག་ཅིག་བརྒྱབ་ཡོད་རེད་བ། ད་དེའི་སྐབས་སུ་གཙང་པོ་ཆེ་དེ་ཚོ་དཔེར་ན་རྨ་ཆུ་འབྲི་ཆུ་རྫ་ཆུ་ལ་སོགས་པ་ཆུ་བོ་ཆེན་པོ་དེ་ཚོ་དཔེ་ཕར་ཚུར་བརྒལ་དགོས་དུས་དཀའ་ལས་ཞེ་པོ་ཡོད་རེད་བ། དེ་ཡིན་དུས་ལྕགས་ཀྱི་ཟམ་པ་འདྲ་བོ་བརྒྱབ་འདུག་ད་ཟམ་པ་མེད་ས་ལ་ཟམ་པ་རྒྱག་མཁན། ལམ་མེད་ས་ལ་ལམ་ལས་མཁན། གློག་མེད་ས་ལ་གློག་འཐེན་མཁན། དེ་ཚོ་གསར་གཏོད་བྱེད་མཁན་དེ་ད་མཛངས་མི་ཟེར་གི་ཡོད་རེད། ད་ཁྱོད་རང་ཚོ་དེ་ཤེས་དགོས་འདུག་ད་དེ་ཡིན་དུས་ངས་དོ་དགོང་ག་རེ་བཤད་ཡ་ཡིན་ཟེར་ན། དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས་ཟེར། དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས། ང་ཚོ་བོད་རིགས་འདི་བསོད་བདེ་སྐམ་པོ་ཡིན་དུས་ཙམ་པ་2020ཐམ་པ་ལོ་ལ། དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས་དེ་དགུང་ལོ་55གི་ཐོག་ནས་ཨ་ནི་རླངས་འཁོར་གྱི་དོན་རྐྱེན་གྱི་ཁྲོད་ནས་འདས་སོང་འདུག་ཇི་ལྟར་ང་རང་ཚོ་བོད་རིགས་ཟེར་ཡ་དེ་ཁོ་བསོད་བདེ་སྐམ་པོ་འདྲ་བོ་ཅིག་རེད་བ། དེ་ཡིན་དུས་ཙམ་པ་ཞེ་དྲག་ཞེ་དྲག་མཛངས་མ་དེ་ཚོ་སྐུ་ཚེ་ཞེ་དྲག་བརྟན་གྱི་མི་འདུག་ཡིན་ནའི་ད་དེ་འདྲས་ཅིག་བྱུང་བཞག་པ་དེ་ང་ཚོ་ཤེས་དགོས་ཀྱི་འདུག་དེ་ཚོ་བཀའ་དྲིན་ཆེན་པོ་ཡིན་པ་ཤེས་དགོས་འདུག་ཇོ་བོ་རིན་པོ། འོ་དེ་ཤེས་དགོས་ཡ་གལ་ཆེན་པོ་ཞེ་པོ་རེད་ད། རེད་མ་རེད་ཡ། ཡག་པོ་བསམ་བློ་བཏང་ད་རེད་བ། ད་ལོ་1300གི་རིང་ལ་ངས་ད་ལྟ་བཤད་ཡིན་པ། དགོན་པ་ཟེར་ཡ་ཅིག་བརྒྱབ། དེའི་ནང་ལ་ཨ་ནི་སྤུ་གུ་སྐྱེ་མི་ཆོག་ཡ། འཁྲིག་པ་སྤྱོད་མི་ཆོག་མཁན་གྱི་མི་ཁ་ཤས་ཅིག་ཡར་བསྡུ་རུབ་བྱས། ད་ཡོད་ཡོད་ཚད་ཅིག་ད་ན་ལ་སྤུངས་བསྡད་པ་ཡིན་ན་ཞབས་ནས་མང་ཚོགས་དེ་ཚོ་ཡར་རྒྱས་འགྲོ་ཡ་མི་འདུག་བ། མུ་གེ་ཤི་ས་ནས་མུ་གེ་ཤི། ཨ་ནི་ཅིག་མཐའ་ངན་འགྲོ་ས་ནས་མཐའ་ངན་འགྲོ། འཚོ་བ་སྐྱོ་པོ་བྱས་དེ་འདྲ་ཆགས་འགྲོ་གི་འདུག་བ། ད་དེ་འགྲིག་གི་མ་རེད་བ། མི་རིགས་ཤིག་ཡར་རྒྱས་འགྲོ་དགོས་ན་འཁྲིག་པ་སྤྱོད་དགོས་རེད་བ། སྤུ་གུ་སྐྱེ་དགོས་རེད་བ། སྤུ་གུ་སྐྱེས་བཞག་པ་ཙམ་གྱིས་ཕན་གི་མ། སྤུ་གུ་གསོ་སྐྱོང་བྱེད་དགོས་རེད་བ། རེད་མ་རེད་ཡ། ཡག་པོ་བསམ་བློ་བཏང་ཁྱོད་རང་ཚོ། ཨོ་དེ་འདྲ་ཆགས་ཀྱི་ཡོད་རེད། སྤུ་གུ་སྐྱེས་ཚར་དུས་གསོ་སྐྱོང་ག་འདྲ་བྱེད་དགོས་རེད། ཁྱིམ་ཚང་གི་སློབ་གསོ། སྤྱི་ཚོགས་ཀྱི་སློབ་གསོ། སློབ་གྲྭའི་སློབ་གསོ། འདྲ་མི་འདྲ་མང་པོ་ཅིག་མྱོང་དགོས་འདུག་རེད་མ་རེད་ཡ། ཡག་པོ་བསམ་བློ་བཏང་རེད་བ། དེ་འདྲ་ཡིན་ཡོང་དུས་ང་རང་ཚོ་དེ་ཚོ་བཏང་ནས་བསམ་བློ་བཏང་དགོས་འདུག་སློབ་གྲྭ་མེད་ས་ལ་སློབ་གྲྭ་རྒྱག་མཁན། ནས་ཀྱི་ཞིང་ཁ་དེ་ཚོ་ཡར་རྒྱས་ཡར་དར་གཏོང་མཁན། འབྲོག་པ་གི་ཞིང་ལས། འབྲོག་པ་གི་འབྲོག་ལས་ཀྱི་དཔེར་ན་ཟོག་སེམས་ཅན་གྱི་ཨ་ནི་ཅིག་རྒྱུད་སྤེལ་མཁན། གསོ་ཚགས་བྱེད་མཁན། དེ་ཚོ་དངོས་གནས་རྩ་ཆེན་པོ་ཞིག་རེད་འདུག་འོ་ཐུགས་སུ་རེད་འདུག་དེ་ཡིན་དུས་དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས་ཟེར། དང་པོ་ཁྱེད་རྣམ་པ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས་ཟེར་ཡ་དེ་མིང་དེ་ཤེས་པ་བྱེད་རེད་བ། ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས། ནས་ཟེར་ན་ག་རེ་ཟེར་བ། ན་ཚ་ན་ས་ནས་ཟེར། ཡང་མིན་ན་འབྲུ། ཨ་བ་ར་ཏ་འདྲ་ཞིམ་གྱི་འབྲུ། དཀར་མོ་འབྲུ། དཀར་མོ་ནས། ག་རེ་ཟེར་ན་ཆོག་འདུག་ཁྱོད་རང་ཚོ་མི་ཇེ་ཉུང་ཇེ་ཉུང་མ་འགྲོ་ཨ། ཇོ་རིན་པོ་ཁྱོད་ཚོ་རྩམ་པ་ཟ་མཁན་རྐྱང་རྐྱང་རེད་བ། ཁྱོད་རང་ཚོ་རྒྱ་གར་གྱི་པཎ་གྲུབ་17གྱི་རྣམ་ཐར་ཤེས་པ་ལས་ཉི་མ་བཀྲ་ཤིས་ཀྱི་ཨ་ནི་མིང་ཤེས་པ་དགའ་ཆེ་རེད་ད། དཀོན་མཆོག་གསུམ་ངས་དྲང་པོ་ཡིན། རྒྱ་གར་གྱི་པཎ་གྲུབ་17ཟེར་ཡ་དེ་མིང་ཤེས་ན་ཆོག་ག་རེ་ཡོད་རེད། དེ་ཚོ་འཁྲིག་པ་མི་སྤྱོད་མཁན། སྤུ་གུ་སྐྱེ་མི་རུང་ཟེར་མཁན། ཁྱིམ་ཚང་མེད་པ་བཟོ་མཁན་དེ་འདྲ་རེད་བ། དེ་འདྲའི་གི་མིང་དང་རྣམ་ཐར་ཤེས་པ་ཡིན་ན་དཔེ་གསལ་པོ་རེད་ད། ཁྱོད་རང་ཚོ་མི་ལ་རས་པའི་གི་ལོ་རྒྱུས་ཤེས་པ་དང་དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས་ཀྱི་ལོ་རྒྱུས་ཤེས་པ་དེ་དགའ་རེད། དངོས་གནས་དགའ་རེད། ཁྱོད་རང་ཚོ་མི་རིགས་འདི་འཕེལ་རྒྱས་གཏོང་དགོས། འཁྲིག་པ་སྤྱོད་དགོས། སྤུ་གུ་སྐྱེ་དགོས་ཟེར་གི་ཡོད་ན། ཁྱིམ་ཚང་རྩ་མེད་གཏོང་གི་ཡིན་ཟེར་ན་ཡང་ཁོང་ཚོ་དགའ་རེད་བ། དེ་རང་རང་སོ་སོའི་གདམ་ག་བྱེད་ཨ། འདུག་སེ་རེད། དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས་ཟེར། འདིའི་རྩོམ་ཡིག་འདི་འབྲི་མཁན། འདིའི་ལོ་རྒྱུས་འདི་འབྲི་མཁན་དེ་བཀྲ་ཤིས་དཔལ་ལྡན་ཟེར་ཡ་དང་ལྕམ་བུ་ཆུང་ཟེར་ཡ་དེ་གཉིས་རེད་ཤག་དབུས་གཙང་གི་མི་རེད་ཤག་ཨ། དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས་དེ་ཤེས་པ་བྱེད་ཨ། རྣམ་པ་ཚོ་ངེས་པར་དུ་ཤེས་པ་བྱེད། ཉི་མ་བཀྲ་ཤིས། ཉི་མ་བཀྲ་ཤིས་ཟེར། ཉི་མ་བཀྲ་ཤིས། ཉི་མ་བཀྲ་ཤིས། དེ་ཁྱོད་རང་ཚོ་ཨེ་དེ་ཚོ་ནང་ལྟོས་དེ་ཏག་ཏག་ཡོད་རེད། པའེ་ཏུའུ་ནང་ལྟོས་དེ་ལམ་སང་སྟོན་གི་རེད། ཏོའུ་དབྱིན་ནང་ལྟོས་དེ་ལམ་སང་སྟོན་གི་འདུག་འོ་འདུག་སེ་རེད་ཤག་ད་ངས་འདི་སློབ་ཚན་དེ་ཤོག་ལྷེབ་མང་པོ་ཅིག་འདུག་དེའི་ནང་ནས་ཤོག་ལྷེབ་གཅིག་གཉིས་ཅིག་ད་ལྟ་གོང་མ་འདུག་བྱས་ནས་འདོན་གི་ཡིན་རེད་བ། དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས། རྩོམ་པ་པོ་བཀྲ་ཤིས་དཔལ་ལྡན་དང་ལྕམ་བུ་ཆུང་དེ་གཉིས་རེད་ཤག་རྩོམ་པ་པོ་དེ་གཉིས་རེད་ཤག་འདི་དངོས་ཡོད་ཀྱི་མི་རེད་ཨ། དངོས་ཡོད་ཀྱི་མི། 1966ཕལ་ཆེར་ཡིན་ཏེ། དེ་འདྲ་ཅིག་ལ་སྐྱེས་སོང་རྒྱུ། སྤྱི་ལོ་2020ཐམ་པ་ལ་སྐུ་གྲོངས་སོང་། ད་ལྟ་སྐུ་གྲོངས་ཀྱི་ལོ་6ཙམ་འགྲོ་གི་འདུག་བ། འོ་དེ་འདྲ་རེད། ཁོ་ཚོ་ནི་དངོས་ཡོད་ཀྱི་མི་རེད་ཨ། འདི་ལྷ་སྒྲུང་ནང་གི་མི་འདྲ་བོ། གེ་སར་རྒྱལ་པོ་འདྲ་བོ་དེ་འདྲ་མ་རེད་ཨ། སྟོང་ཐམ་ཆུ་ལ་སྔོན་མོ་ཅིག་བཤད་ཡ་ཡོད་བ། གེ་སར་རྒྱལ་པོ་ཅིག་འཛམ་གླིང་དབང་དུ་བསྒྱུར་སོང་རབས། ཅིག་ནོར་རྫོང་ཕབ་སོང་རབས། འབྲི་རྫོང་ཕབ་སོང་རབས་ཟེར་བཤད་ཡ་ཡོད་བ། ཁ་ཅིག་གིས་གཡུ་རྫོང་ཕབ་སོང་རབས་ཟེར། ཁ་ཅིག་གིས་གཡུ་རྫོང་ཕབ་ཟེར། གཡུ་གི་རྫོང་ཕབ་རེད་ཟེར་རོ། གེ་སར་གི་ག་བ་ཡོད། གཡུ་ཁྱེར་ཤོག་གེ་སར་གི་ཕབ་ཡ་ཡོད། གཡུ་དེ་ག་བ་ཡོད། ཁྱེར་ཤོག་གཡུ་རྙིང་པ་བཙོང་ན་གོང་ཞེ་པོ་ཁུག་འདུག་མེད་བ། མི་ཡོད་རེད་བ། སྟག་གཟིག་གི་ནོར་རྫོང་ཕབ་རེད་ཟེར་འདུག་སྟག་གཟིག་ནོར་རྫོང་ག་བ་ཕབ་རེད་གེ་སར་གི། ཡ། ང་ཚོ་ནོར་དགོས་འདུག་ཁྱིམ་ཚང་རེ་རེ་ལ་ནོར་100རེ་100རེ་སྤྲད་ཤོག་ད། མི་འདུག་ག་སྐྱག་རྫུན་རེད། དེ་ཚོ་སྐྱག་རྫུན་དྲེགས་པའི་འཁོར་ལོ་རེད་བ། ཁ་ཆེ་གཡུ་རྫོང་། གངས་རི་ཤེལ་རྫོང་ཟེར། གངས་རི་ཟེར་ཡ་དེ་ཡང་ཤེལ་རྫོང་ཕབ་རེད་ཟེར་གི་འདུག་གངས་རི་ནས་ཤེལ་རྫོང་ཕབ་རེད། ཡ། གངས་རི་གི་ཤེལ་རྫོང་ཕབ་ཡོད་ན་ཡ། མིག་ཤེལ་ལས་ཅིག་དགོས་འདུག་ང་ཚོ། ཨོ་གསར་གཏོད་བྱེད་དགོས་འདུག་ཡ། ཤེལ་ཅིག་ཁྱེར་ཤོག་གེ་སར་གི་ཕབ་བཞག་པའི་གི་ཤེལ་རྫོང་དེ་ཕབ་ཤོག་ཤེལ་མང་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད་བ། ཆུ་ཤེལ་དང་མེ་ཤེལ་དང་དེ་འདྲས། ཁྱེར་ཤོག་ད། མེད་བ། ཇོ་བོ་རིན་པོ་ངས་དྲང་མོ་ཡིན་ད། འོ་དེ་འདྲས་ཟེར་ཡོད་མ་རེད་ད་འདི། དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས་ཀྱིས་འབྲི་རྫོང་ཕབ་པ་རེད། ནས་རྫོང་ཕབ་པ་རེད། ཧ་གོ་སོང་། ཨོ་ཡ་དེ་འདྲ་རེད། ཧ་གོ་སོང་ཨ། དེ་ཤེས་དགོས་རེད་ད། 感谢官方，感谢抖音平台，没关注就关注一下。ངས་དོ་སྣང་བྱེད་ས་དང་ངས་དངོས་གནས་ཅིག་སྤྱི་བོ་གི་གཙུག་ཏུ་ཡར་བཀུར་ཡ་དེ་ག་རེ་ཟེར། སློབ་གྲྭ་ཆེན་མོ་བ། འབུམ་རམས་པ། ཞིབ་འཇུག་སློབ་མ་འདི་ཚོ་རེད། འདི་ཚོ་གི་ནང་ད་མི་འདི་འདྲ་ཡོང་གི་ཡོད་རེད། ཧ་གོ་སོང་ཨ། ཨོ་དེ་རེད། དཀར་མོ་འདན་གྱི་འབུམ་རམས་པ་ཉི་མ་བཀྲ་ཤིས་ཟེར། ད་གཙོ་བོ་ཉི་མ་བཀྲ་ཤིས་ཟེར་ཡ་དེ་མིང་ཤེས་པ་ཅིག་དོ་དགོང་རེད་པ། ཅིག་རྣམ་པ་ཚོ་གཞན་དག་གིས་ཤེས་གི་མི་འདུག་དཀར་མོ་འདན་གྱི་འབུམ་རམས་པ་ཉི་མ་བཀྲ་ཤིས་ཟེར་གི་དེ་མི་དེ་ལྷོ་ཁ་ནས་རེད་ཤག་ཁོ་རང་གི་གཞིས་ཀ་རྩེ་དུ་བ་ལ་ཨ་ནི་ཞིང་གི་ནང་ལ་ཕེབས་བྱས་མི་ཚེ་གང་བོ་ལ་ལོ་30་གི་རིང་ལ་དཔེ་མི་སྲིད་པའི་དཀའ་ལས་བསྐྱོན་བྱས། ཨ་ནི་ནས་དེ་ཚོ་ཐོན་འབབ་ཇེ་མང་དུ་འགྲོ་ཡག་དང་། བོད་ཀྱི་ནས་དེ་ཚོ་སྔོན་མ་དང་བསྡུར་བ་ཡིན་ན་སྤུས་ཀ་ཇེ་ཡག་ཏུ་འགྲོ་ཡག་དང་། ནས་ཀྱི་འབྲུ་གི་ཤ་ཡོད་རེད་པ། འབྲུ་ཤ། ནས་ཤ། ནས་ཀྱི་ཤ་དེ་ཚོ་རྒྱག་ཏུ་གཏོང་ཡག་དང་། ད་དེ་ཚོ་གི་སྟེང་ལ་དཔེ་ཚན་རིག་དང་མཐུན་པའི་གི་ལས་ཀ་ཞེ་པོ་ཅིག་ལས་ཤག་མི་དེ་རྩ་ཆེན་པོ་ཞེ་པོ་རེད་ཡ། ང་རང་ཚོ་ཁ་རྩམ་པ་ཟ་མཁན་ཚང་མའི་གི་ངོས་ནས་མི་དེ་དངོས་གནས་བརྗེད་ཉན་གི་མ་རེད་བསམ་བསམ་བྱས། འོ་དེ་ཡོང་དགོས་རེད། ཧ་གོ་སོང་ཨ། འོ་དེ་གཅིག་རེད། ཨ་ཡ་ད་དེ་འདྲ་ཅིག་ཡིན་ཨ། གང་གང་ངས་ད་ང་དོ་དགོང་དེ་འདྲ་ཅིག་ཡོད་བསམ་སོང་། ད་དེ་ག་བྱས་རེད། ལྟོས་ཨ། 感谢官方，感谢抖音平台，没关注就关注一下。点赞组起来啊。ཨོ་འདུག་སེ་ཡིན། རྣམ་པ་ལྷན་རྒྱས་ཇོ་བོ་རིན་པོ་ད་ང་ཚོ་འདི་ཆ་ཤེས་དགོས་ནི་རེད་ཨ། འདི་ཆ་ཤེས་དགོས་ནི་རེད། ངེས་པར་དུ་འདི་ཆ་ཤེས་དགོས་ནི་རེད་ཨ། འདི་ཆ་མ་ཤེས་ན་རྩ་བ་ཉིད་ནས་ཡོང་རྒྱུ་ཟིག་ཡོད་ནི་མ་རེད་ཡ། ཁྱེད་རྣམ་པ་ཁ་རྩམ་པ་ཟ་མཁན་ཚང་མས་གི་འདི་ཤེས་པ་བྱེད་ཨ། སློབ་ཚན་འདི་ཀྲུང་གོའི་ནས་ཀྱི་དབུ་བཞུགས་ཆེད་མཁས་དང་ཞིང་ལས་ཚན་རྩལ་མཁས་ཅན་ཉི་མ་བཀྲ་ཤིས་ཀྱི་འཚར་ལོངས་ཀྱི་བརྒྱུད་རིམ་དང་འབད་འཐབ་ཀྱི་ལོ་རྒྱུས། ཚན་རིག་གི་སྙིང་སྟོབས། སྐུ་ཚེའི་མཛད་འཕྲིན་བཅས་བརྗོད་ཡོད། ཧ་གོ་སོང་ཨ། ཉི་མ་བཀྲ་ཤིས་ཀྱི་སྐུ་ཚེ་གི་ལོ་རྒྱུས་ནང་ག་རེ་ཡོད་རེད་ཨ། འཚར་ལོངས་ཀྱི་བརྒྱུད་རིམ། ཉི་མ་བཀྲ་ཤིས་ག་འདྲས་བྱས་ནས་སྐྱེ་འཚར་བྱུང་ཡོད་པ། ཨོ་ཡ། འཚར་ལོངས་ག་འདྲས་བྱུང་ཡོད་པ་དེའི་བརྒྱུད་རིམ་གཅིག་འབད་འཐབ་ཀྱི་ལོ་རྒྱུས། སློབ་སྦྱོང་བྱས་ནས་འབད་བརྩོན་དང་འཐབ་རྩོད་བྱས་པའི་གི་ལོ་རྒྱུས། ཚན་རིག་གི་སྙིང་སྟོབས། ཉི་མ་བཀྲ་ཤིས་ཀྱིས་ཚན་རིག་གི་ལམ་ནས་ཚན་རིག་ལ་སྦྱངས་བྱས། ཞིང་ལས་ཀྱི་ཚན་རིག་ལ་སྦྱངས་བྱས། ཞིང་ལས་ཀྱི་འབད་བརྩོན་ག་རེ་བྱས་ཡོད་མེད། སྐུ་ཚེ་གི་མཛད་འཕྲིན། མཛད་པ་འཕྲིན་ལས་ཟེར། གནའ་སྔ་མོ་སྤྱི་ཚོགས་རྙིང་པ་སྐབས་ལ་ཆ་མཚོན་ན་མི་སྐྱ་ལ་མཛད་པ་འཕྲིན་ལས་ཟེར་ཆོག་གི་མ་རེད། ད་ལྟ་ད་ཆོག་གི་རེད། ང་ཚོ་ཚང་མ་འདྲ་མཉམ་རེད་བ། སྐུ་ཚེ་གི་མཛད་འཕྲིན་ཟེར། ཨོ་ཡ། མཁས་དབང་དམ་པ། མཛངས་མི་དམ་པ། ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་སྐད་ཆ་བཤད་སྟངས་ལྟར་ན་མཛངས་མི་དམ་པ། ཨོ་ཡ། ནས་དཀར་མོ་ནས་ཀྱི་འབུམ་རམས་པ་ཉི་མ་བཀྲ་ཤིས། མཛངས་མི་རེད། ཁོ་ཚོ་མཛངས་པའི་ལས་སུ་ག་རེ་བྱས་པ་རེད། ཞིང་ལས་ཡར་རྒྱས་བཏང་། འཕེལ་རྒྱས་བཏང་། འབྲུ་གི་ཤ་ཇེ་རྒྱག་ཏུ་གཏོང་། ཨོ། འབྲུ་དེ་ཐོན་འབབ་ཇེ་མང་དུ་གཏོང་དེ་བྱས་པ་རེད། ཨོ་ད་དེ་མཛངས་མ། མཛངས་པ་ཟེར་དེ་མཛངས་ལས་ཟེར་དེ་རེད། མཛངས་ཀྱི་ལས་ཟེར་དེ། མ་མཛའ་ང་ས་མཛངས་ཟེར། མཛངས་མི་ཟེར། མ་ཁུ་གི་མི་དེ་ཤེས་པ་བྱེད་ཨ། གཅིག་ནི་ཉི་མ་བཀྲ་ཤིས་ཤེས་པ་བྱེད། གཉིས་ནི་མཛངས་མི་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། མཛངས་མི་ཟེར། མ་མཛའ་ང་ས་མཛངས། མ་ཁུ་གི་མི། ཨོ་རེད། མཛངས་མི། བཀའ་དྲིན་ཆེ། ཁྱེད་རྣམ་པ་དངོས་གནས་བྱས་པ་ཡིན་ན་ད་རིན་ཆེན་དེ་ཡ་ཅིག་500 600་ཅིག་འགྲོ་དགོས་ཡ་གི་རྒྱུ་མཚན་འདྲ་བོ་ཐུག་བསྡད་ཡོད་རེད། ང་ཚོ་ཚང་མ་ཁ་རྩམ་པ་ཟ་མཁན་རེད་བ། ཨོ་ང་རང་ཚང་མ་ཡིན་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་མི་ཤ་སྟག་རེད་བ། དེ་འདྲས་སོང་ཙང་ཟེར་གི་ཡོད། ངས་དངོས་གནས་ཟེར་གི་ཡོད་ད། ཨོ་ཡ་ཕར་ཚུར་བརྒྱུད་སྐུར་བྱེད་ཡ་འདུག་ན་གྱིས་རེད་བ། སྙིང་དམར་གནོན་ཡ་འདུག་ན་གནོན། དངོས་གནས་ཡིན་ད། ཨོ་དེ་ཟེར། ཨོ་ཡ་དེ་ནི་ཅིག་ཧྥན་སི་ཏིང་ཕེའོ་རེས་བརྒྱབ་ན་ཡག་པོ་འདུག་ངས་རྗེས་མ་ད་ང་རང་ཚོ་གི་ཨ་ནི་ཅིག་མི་རབས་གསར་པ་གི་ནང་ནས་འཚར་ཡོང་མཁན་གི་འབུམ་རམས་པ་དང་ཨ་ནི་ཞིབ་འཇུག་སློབ་མ་དང་དེ་འདྲས་གི་མི་སྐད་གྲགས་ཅན་དེ་འདྲས་ཡ་ཨོ་ཐུག་སེ་རྣམ་ཐར་དེ་ཚོ་གི་རྣམ་ཐར་དང་ལོ་རྒྱུས་བཤད་ཡ་གི་འགོ་བཙུགས་ཡོད་ཨ། དོ་དགོང་ངས་ཉི་མ་བཀྲ་ཤིས་འགོ་བཙུགས་འདུག་ཨ། ཨོ་ཡ་སློབ་ཚན་བཀླགས་ནས། རྩོམ་གྱི་གོ་རིམ་དང་ནང་དོན་རྟོགས་པའི་རྨང་གཞིའི་ཐོག་ཁོང་གི་དཀའ་སྤྱད་ཀྱི་སློབ་གཉེར་དང་སྤྱི་ཕན་གྱི་བསམ་བློ། ཚན་རིག་ཞིབ་འཇུག་གི་སྙིང་སྟོབས་སོགས་ལ་སློབ་སྦྱོང་བྱེད་དགོས་ཟེར། ང་རང་ཚོ་གི་ཨ་ནི་ཉི་མ་བཀྲ་ཤིས་ཀྱི་རྣམ་ཐར། ལོ་རྒྱུས། འོ་ཡ་མཛད་པ་འཕྲིན་ལས་དེ་མར་ཀློག་ནས་ཡི་གེ་གི་ལམ་ནས་ཀློག་ནས། དེ་ཚར་དུས་ག་རེ་བྱེད་ཡ་རེད། ཁ་གདངས་ཀྱིས་བསྡད་ཡ་མ་རེད་ཨ། ང་རང་ཚོ་དངོས་གནས་ཡིན་ད། ད་ང་འདྲ་བོ་ཡིན་ན་ལོ་40་ཙམ་སླེབས་ཚར་བ་རེད་རེད་བ། སློབ་གྲྭ་འགྲོ་ཡ་གོ་སྐབས་འདྲ་བོ་ཞེ་དྲག་ཡོད་མ་རེད་བ། ཁྱོད་རང་ཚོ་ལོ་ཆུང་ཆུང་སློབ་གྲྭ་འགྲོ་བསྡད་མཁན་སློབ་ཆེན་གྱི་སློབ་མ་དེ་འདྲ་ཡོད་བ། ཁྱེད་རྣམ་པ་ཚོ་དངོས་གནས་ཉི་མ་བཀྲ་ཤིས་འདྲ་བའི་གི་ཕོ་རྒོད་དེ་འདྲ་གི་དེ་ལ་ཐུགས་བྱས་ནས་བརྩོན་ལེན་བྱེད་དགོས་རེད། ཨ་ཡ་ང་རང་ཚོ་ཅིག་སློབ་ཆེན་སློབ་མ་ནང་ལ་ཅིག་འགྲོ་དེ་ནི་文科 ནི 理科 ཟེར་ཡ་འདྲ་མི་འདྲ་གདམ་གི་འདུག་ཨ། དེ་ཚོ་གི་ནང་ནས་དངོས་གནས་ཅིག་ཞིང་ལས་འཕེལ་རྒྱས་གཏོང་ཡ། འབྲོག་ལས་འཕེལ་རྒྱས་གཏོང་ཡ། ཚན་རིག་ག་རེ་སྦྱང་དགོས་འདུག་དེ་ཚོ་སྦྱངས་ནས་དེ་ཚོ་ལེགས་གྲུབ་ཅིག་བྱུང་བ་ཡིན་ན་ཇོ་བོ་རིན་པོ་ང་ཚོ་དངོས་གནས་ཅིག་རྩོམ་རིག་སྦྱངས་པ་དང་ཅིག་ལྷ་སྒྲུང་སྦྱངས་བསྡད་པ་དེ་ཚོ་བརྒྱ་སྟོང་ཁྲི་ལས་དེ་དགའ་རེད་བ། འོ་ཐུག་ཟེར་རེད། ཨ་ཡ་དེ་རེད། ད་ཡིན་ཨ། སྤྱི་ཟླ་9་པར་བོད་ཀྱི་ཡུལ་གྲུ་གང་སར་སྟོན་མདངས་རབ་ཏུ་རྒྱས་ཤིང་། བསིལ་རླུང་གི་རྒྱུ་ཕྱོགས་དང་བསྟུན་ནས་མུ་མཐའ་མེད་པའི་ས་ཞིང་ནང་སྙེ་མའི་མགོ་ལྕོག་ལྡེམ་ལྡེམ་བྱེད། འདི་ཚོ་སྙན་ངག་རེད་འདུག་བ། འོ་དེ་རེད། ཞིང་ཐང་གྲུ་བཞིའི་ལོ་ཏོག་གི་ཁྲོད་དུ་གཟུགས་ཚད་འབྲིང་ཙམ་དག་ལ་ལུས་ཅུང་རིད་པའི་སྐྱེས་བུ་ཞིག་གཟུགས་བརྙན་རྒྱུན་པར་མཐོང་རྒྱུ་ཡོད། དེ་རེད། གཟུགས་ཚད་འབྲིང་ཙམ་ཟེར། གཟུགས་ཆེ་ཆུང་བྱས་པ་ཡིན་ན་འབྲིང་པོ་ཡིན་པ། ཨ་ནི་ཅིག་ལུས་པོ་གི་ཤ་དེ་སྐམ་པོ་ཡིན་པ། འོ་ད་ཁོ་རང་ཉི་མ་རྟག་པར་དཀའ་ངལ་རྒྱག་འགྲོ་གི་ཡོད་རེད་བ། འོ་འདུག་སེ་རེད། ང་སློབ་གྲྭ་ཆེན་མོ་ཐོན་སོང་། ང་འབུམ་རམས་པ་ཆགས་སོང་། ད་ང་གཞུང་ལས་ཁང་ནང་ལ་གློག་ཀླད་རྐྱང་རྐྱང་རྩེད་བྱས། ཐ་མག་འཐེན་བྱས། བུ་མོ་མཛེས་མ་རྩེད་བྱས་བསྡད་གི་མིན་ཟེར། ང་ཞིང་ལས་རྐྱང་རྐྱང་ཞིང་ཁ་གི་ནང་ལ་སོང་ནས། དཔེར་ན་གནའ་སྔ་མོ་གི་ཅིག་པར་རྙིང་པ་དེ་ཚོ་ན་བལྟས་པ་ཡིན་ན། ཅིག་མའོ་ཙེ་ཏུང་ལ་སོགས་པ་ཡིན་པ་ཡིན་ན། ཁོ་རང་ཅིག་མང་ཚོགས་དང་མཉམ་དུ་ཞིང་ལས་ལས་བསྡད་ས་འདྲ་བོ་དང་། དེ་ནས་ཅིག་མང་ཚོགས་དང་མཉམ་དུ་དཀའ་ལས་རྒྱབ། སྡུག་རུས་རྒྱབ་འགྲོ་བསྡད་ས་མང་པོ་ཅིག་ཡོད་པ། འོ་དེ་དང་གཅིག་པ་རེད་ད། འོ་ཡ། ཁོང་གི་ཤ་རྩི་སྨུག་པའི་བཞིན་གྱི་ཡན་བཅུའི་ངོས་སུ་པིར་གྱིས་བྲིས་པའི་བྲིས་འདྲའི་སྨ་རས་བརྒྱན་ཡོད་པ་དེ་ནི་གང་དེའི་མཚོན་རྟགས་ལྟ་བུར་སྣང་ཞིང་། ད་ཁོང་གི་འདི་མི་སྣ་གི་བཟོ་དབྱིབས་དེ་བྲིས་འདུག་བ། འོ་དེ་རེད། ཁོང་ཁ་སྤུ་དེ་སོན་འཇོག་ཅིག་ཁ་སྤུ་དེ་སོན་འཇོག་མི་རྒྱ་ཟོར་ཅིག་ཡོད་རེད། རྒྱ་ཟོར་ཟོར་ཅིག་འོ་མི་རྒྱ་ཟོར་ཟོར་དེ་འདྲ་ཅིག་ཡོད་རེད། གོ་སོང་། མཚོན་རྟགས་ལྟ་བུར་སྣང་ཞིང་། ཞིང་ནང་དང་མུ་ཁར་འགྲེང་ནས་སོ་ནམ་པར་མཛུབ་ཁྲིད་བྱེད་སྐབས་སྨ་རས་བརྒྱན་པའི་མཆུ་སྒྲོས་ཀྱི་དབར་ནས་ཚེམས་ཕྲེང་དཀར་པོ་ཡང་ནས་ཡང་དུ། ཡ། འོ། ཕྱིར་མངོན། དེ་ལྟར་ཉིན་ནས་ཟླ་དང་ཟླ་ནས་ལོ་བསྟུད་དེ་མི་ཚེ་ཕྱེད་ཀ་ཚོད་དེ་ཞིང་ནང་དུ་ཟད་པའི་ལོ་དེའི་ནང་སྐྱེས་བུ་གང་དེའི་སྐྲ་ལོའི་གསེང་དུ་ལོ་ཚིགས་དང་མི་མཉམ་པའི་སྟོན་གྱི་བ་མོ་བབས་ཀྱང་། གང་དེའི་མཛེས་བརྗིད་ལས་ས་མཐོའི་དཀར་མོ་ནས་ཀྱི་ཐོན་འབབ་མཐོ་ཤོས་གཏོགས་ཀྱང་སོ་ནམ་པའི་ཞིང་པའི་འབྲས་ཡི་ཕང་བ་ཆུ་རུ་བལྟམས་ཟེར། ད་ཁྱོད་ཚོ་སྙིང་མ་ནས་ཨ་སྙིང་མ་ནས་ཞུ་ཨ་དུས་ཨ། འདི་རེད་ཨེ་སོང་ངས་ཅིག་ཏུ་ཤོག་ལྷེ་གཉིས་པ་དེ་རེད་ཨེ་སོང་ག་དུས་ཨ། 115་གཅིག 116་རེད་ཤག་ཏག་ཏག་རེད་ཤག་འོ་དེ་རེད། དེ་ཚན་པ་དང་པོ་རེད་ད། ད་ཉི་མ་བཀྲ་ཤིས་ཀྱི་ནི་རྣམ་ཐར་གྱི་ཚན་པ་དང་པོ་འདྲ་བོ་དེ་རེད་ཤག་འགོ་མཇུག་འདྲ་བོ་བྱས། ད་གཉིས་པ་འགོ་ཚུགས་རེད། 1966་ལོར་བོད་ལྗོངས་ལྷོ་ཁ་གྲ་ནང་རྫོང་གྲ་ཐང་གྲོང་རྡལ་རྫ་ཡུལ་གྲོང་ཚོའི་ཞིང་པའི་ཁྱིམ་ཚང་ཞིག་ཏུ་ཁྱེའུ་ཞིག་སྐྱེས། བྱམས་སེམས་ཅན་གྱི་ཕ་མ་གཉིས་པོས་བུའི་མིང་ལ་ཉི་མ་བཀྲ་ཤིས་ཞེས་བཏགས་ཏེ་རེ་སྨོན་བཟང་པོས་མཚོན་པར་བྱས། ད་1966་གི་ལོ་སྐྱེས་འདུག་ཁོང་། 1966་གི་ལོ་ལ་སྐྱེས། 2020་གི་ལོ་ལ་སྐུ་གྲོངས་སོང་བ་རེད། སྐུ་གྲོངས་ཡག་དེ་ན་ཚ་བརྒྱབ་ནས་གྲོངས་སོང་ན་ང་ཚོ་སེམས་ཕམ་པོ་མ་རེད། རེད་བ། ཁོ་མི་ན་ཆེ་ཤི་ཡ་རེད་བ། ཡིན་པ་ཡིན་ན་མ་ཡིན་པ་ཨ་ནི་གློ་བུར་ཐོལ་རྒྱག་ལ་ནད་མེད་སྐྱོན་མེད་ཀྱི་ཐོག་ནས་ཁོང་ཨ་ནི་འདུག་སེ་སྐུ་གཤེགས་སོང་རེད་བ། ཨ་ཡ། ལྷོ་ཁ་གྲ་ནང་རྫོང་གི་མི་ཨེ་ཡོད་འདི་ནང་ལ་ཡོད་ཀྱི་རེད། ཁྱེད་རྣམ་པ་ཚོ་ཤེས་ཀྱི་རེད་རེད་བ། ཉི་མ་བཀྲ་ཤིས་ཤེས་ཀྱི་རེད། ལྷག་པར་དུ་གཞིས་ཀ་རྩེ་གི་ཨ་ནི་གཙང་པ་ཡོད་ཀྱི་རེད། ཞིང་ལྟ་བུ་ལྡན་མཁན་ཁྱོད་ཚོ་ཤེས་ཀྱི་རེད་རེད་བ། ད་ཧ་ལས་པ་གི་མི་རླབས་ཆེན་ཞེ་པོ་རེད། དངོས་གནས་ཡིན། ད་ལྷག་པར་དུ་ཞིང་པ་ཚང་ཤེས་ཀྱི་ཡོད་རེད། འོ་འདུག་སེ་རེད། ཉི་མ་བཀྲ་ཤིས་ནི་ཆུང་བྱིས་པའི་དུས་ནས་རྣམ་རིག་ཤིན་ཏུ་བཀྲ་ལ་ལས་ཀར་དགའ་ཞིང་གྲུང་བས་ཕ་མའི་ལག་རོགས་བཟང་པོར་གྱུར། ཁོང་གིས་སྟོན་དཔྱིད་གཉིས་སུ་ཕ་མར་ཞིང་ལས་བྱེད་རོགས་དང་ནམ་དགུན་ལུག་འཚོ་རོགས་བྱེད་ཀྱི་ཡོད། སྐབས་དེར་ཉེ་འཁོར་གྲོང་ཚོར་ཚན་རྩལ་མི་སྣ་སླེབས་པ་ཤེས་པས་ཉི་མ་བཀྲ་ཤིས་ཀྱིས་ལུག་འཚོ་བའི་ཞོར་ལ་ཚན་རྩལ་མི་སྣའི་གམ་དུ་རྒྱ་སྐད་སྦྱོང་བར་འགྲོ་གི་ཡོད་པས་ཨ་མས་ཁོ་སློབ་སྦྱོང་ལ་ཤིན་ཏུ་དགའ་པོ་ཡོད་པ་ཤེས་ནས་ལོ་9་ལ་སླེབས་པའི་ཉི་མ་བཀྲ་ཤིས་སློབ་གྲྭར་བཏང་ཟིན། འོ་ད་དེ་འདྲ་རེད། མཛངས་མི་ཟེར་ཡ་འདུག་བ། མཛངས་མི་ཟེར་ཡ་དེ། འོ་མཛངས་མི་ཟེར་ཡ་དང་རླབས་ཆེ་བའི་གི་སྐྱེས་བུ་ཟེར་ཡ་འདི་ཚོ་གི་ཁོ་རང་གི་སློབ་སྦྱོང་གི་བརྒྱུད་རིམ་དང་ཁོ་རང་གི་མི་ཚེ་གི་བརྒྱུད་རིམ་དམིགས་བསལ་བ་ཡོད་རེད། ད་དཔེར་ན་ཁྱོད་རང་ཚོ་66་ལོ་ལ་སྐྱེས་འདུག་བ། 66་ལོ་ལ་སྐྱེས་སོང་པའི་གི་ཨ་ནི་ཉི་མ་བཀྲ་ཤིས་དེ་ཨ་ནི་ལོ་9་གི་མཚམས་ནས་ད་ལུག་རྫི་འགྲོ་བསྡད་པའི་སྐབས་རེད་བ། ལུག་རྫི་འགྲོ་བསྡད་པའི་སྐབས། ལོ་9་གི་སྐབས་ལ་ག་རེ་ཆགས་བཞག་ཡ། ཡག་པོ་བསམ་བློ་གཏོང་དང་། 66་ནས་76། རེད་བ། 66 76། ད་ཁྱོད་རང་ཚོ་66་དང་76་ཟེར་དུས་ཧ་གོ་གི་ཡོད་པས། ཁྱེད་ཚོ་ཤེས་ཀྱི་ཡོད། 66་དང་76་ཟེར་དུས། 66་དང་76་ཟེར་ཡག་གི་དེ་གཉིས་བར་གྱི་ལོ་10་དེ། དམིགས་བསལ་གྱི་ལོ་ཅིག་རེད། དམིགས་བསལ་གྱི་ལོ། ཧ་གོ་སོང་། 文化大革命ཟེར། རིག་གནས་གསར་བརྗེ་ཆེན་མོ་གི་ལོ་10་ཟེར་ཡ་དེ་རེད། ཁྱོད་ཧ་གོ་གི་ཡོད། ཁྱོད་ཚོ་དེ་ཤེས་དགོས་རེད་ད། ཁྱོད་རང་ཚོ་ཅིག་རྒྱལ་རབས་ཀྱི་ལོ་རྒྱུས་དང་འཛམ་གླིང་གི་ལོ་རྒྱུས་དང་བོད་ཀྱི་སྤུར་རྒྱལ་གྱི་ལོ་རྒྱུས་དང་དེ་ཚོ་མ་ཤེས་པ་ཡིན་ནའི་མ་མཐའ་ཡང་ཉེ་རབས་ཀྱི་ལོ་རྒྱུས་འདི་ཚོ་ཤེས་དགོས་རེད། ཡ་མཐུན་པ། ཨ་རེད། རེད་ཟེར་མཁན་ཚོ་དྲུག་དྲུག་རྒྱབ་སྙིང་མ་ནང་ཡ་མཐུན་པ། གོ་ག་ད་ 1966ལོ་ལ་སྐྱེས་འདུག་བ། རིག་གནས་གསར་བརྗེ་ཆེན་པོ་འགོ་ཚུགས་པའི་གི་ལོ་དེ་ལ་སྐྱེས་འདུག་བ། ཉི་མ་བཀྲ་ཤིས། དུས་ཚོད་དམིགས་བསལ་བ་ཨ་རེད། 1976 75གི་ལོ་ལ་ལོ་9རེད་འདུག་བ། ལོ་9། 75གི་ལོ་ལོ་9རེད་འདུག་བ། ད་75གི་ལོ་ལ་ད་ཞིང་པ་གི་ཅིག་ཞིང་ལས་ལས་ས་ལ་ཚན་རྩལ་མི་སྣ་ད་རྒྱ་འདྲ་བོ་དེ་འདྲ་ཡོང་གི་རེད་བ། རྒྱ་འདྲ་བོ་དེ་འདྲ་རྒྱ་གི་ཆེད་མཁས་པ་རྒྱ་ནང་ནས་ཡར་ཡོང་རྒྱུ་དེ་འདྲ་གི་ཞིང་འདེབས་མཁན་འདྲ་བོ་ད་གཞིས་ཀ་རྩེ་དང་ལྷོ་ཁ་གྲ་ནང་དང་དེ་ཚོ་ལ་ད་ཞིང་སྐྱེ་གི་རེད་བ། འོ་དེ་ཡོང་དུས་ཙམ་པ། ཁོང་ལུག་འཚོ་ཞོར་ལ་ད་དཔེ་ད་ཞིང་འདེབས་ཡ་དེ་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བསམ་བསམ་གི་བསམ་བློ་དེ་ཡོད་རེད་ཁོ་ལ། དེ་ཡིན་དུས་ཙམ་པ་ལུག་འཚོ་ཞོར་ལ་ཚན་རྩལ་གི་མི་སྣ་རྒྱ་མི་དེ་ཚོ་གི་རྩ་ལ་འགྲོ་ནས་ཁོས་རྒྱ་སྐད་སློབ་གི་ཡོད་རེད། ཧ་གོ་སོང་། ང་འདྲ་བོ་ཡིན་ན་ཅི་ཡོད་མ་རེད་པ། དེའི་སྐབས་སུ་ཁྱོད་རང་ཚོ་མི་མང་པོ་ཅིག་བསམ་བློ་བཏང་དང་། སྔོན་ད་ལྟ་དེ་1966ལོ་ལ་སྐྱེས་འཇོག་གི་མི་མང་པོ་ཡོད་ཀྱི་རེད། འདིའི་ནང་ལ་ཨེ་ཡོད་མི་ཤེས། སྤྱིར་བཏང་ཡོད་རེད་བ། དེའི་སྐབས་ཐོག་ལ་ང་རྒྱ་ཡིག་སྦྱང་། ང་རྒྱ་སྐད་སྦྱང་། དེ་ནང་བཞིན་ང་རིག་གནས་སྦྱང་། ངས་ཅིག་བྱེད་དགོས་བསམ་མཁན་གྱི་མི་ག་ཚད་ཡོད་རེད། ཕལ་ཆེར་མཐོང་དཀོན་པོ་རེད། ཧ་ཅང་མཐོང་དཀོན་པོ་རེད་བ། ད་དེ་འདྲའི་སྐབས་སུ་ཁོ་རང་ལ་དམིགས་བསལ་གྱི་དེ་འདྲ་ཅིག་ཡོད་རེད། གཅིག་ནི་ལས་ཀ་ལ་དགའ་ཞེན་ཡོད་པ། ལས་ཀ་ལས་ཡ་ལ་དཔེ་དགའ་བོ་ཡོད་པ། གཉིས་ནི་ག་རེ་ཟེར་ན་ཁོ་རང་དཔེ་དེ་ཚན་རིག་སྦྱང་ཡ། རིག་གནས་སྦྱང་ཡ། ཤེས་ཡོན་སྦྱང་ཡ་ལ་ཧ་ཅང་དགའ་བོ་ཡོད་པ་མི་དེ་འདྲ་ཅིག་རེད། ཉི་མ་བཀྲ་ཤིས། ཧ་གོ་སོང་ང་། ཉི་མ་བཀྲ་ཤིས་ཀྱི་རྣམ་ཐར་བཤད་ཀྱི་ཡོད་རེད་ཨ། འོ་དོ་དགོང་ང་ཚོ། འོ་ཡ། ཨ་མས་ཁོ་སློབ་སྦྱོང་ལ་ཤིན་ཏུ་དགའ་པོ་ཡོད་པ་ཤེས་ནས་ལོ་9ལ་སླེབས་པའི་ཉི་མ་བཀྲ་ཤིས་སློབ་གྲྭར་བཏང་ཟེར། ད་ཁྱོད་རང་ཚོ་བསམ་བློ་བཏང་དང་རེད་བ། 1975། དགེ་རྒན། དགེ་རྒན་ལགས། ད་ང་མར་འགྲོ་གི་ཡོད། ཡ་ཡ་ཡ། ཤ་ཉེ། བཀྲ་ཤིས་ཁྱོད་སྐུ་ཁམས་བཟང་། ཚེ་རིང་ལོ་བརྒྱ་ཨ། དགེ་རྒན་ལགས། དགེ་རྒན། ཨོ་རྒན་ལགས། དགེ་རྒན། ང་མར་འགྲོ་གི་ད། ཡ་སྤྲུལ་སྐུ་ཚང་། བདེ་མོ་བྱོས་ཨ། དགེ་རྒན་རེད། ང་དགེ་རྒན་ཅང་ཡིན་ནི་མ་རེད་ར། ཁྱོད་བདེ་མོ་བྱོས་ཨ། གྲོགས་གྱིས། སྤྲུལ་སྐུ་བཀྲ་ཤིས་མིན་འགྲོ་གི། ཁྱེད་ཀྱི་དེ་ཉི་མ་བཀྲ་ཤིས་ཀྱི་གཏམ་རྒྱུད་དེ་ཧ་ཅང་ཡག་པོ་གསུངས་སོང་། དེ་ནས་མ་ཚད་པའི་སོང་ནོ་ནས་ང་ར་ཚུར་ར་ཡོང་ཁོང་གི་ལོ་རྒྱུས་བསྐུར་ཁོང་། དེ་ནས་ང་མར་འགྲོ་གི། ཡ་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 ཡ། ཤ་ཉེ་ཡ། ཡ་ཁ་དྲོ། ཨོ་ཡ་ཁ་དྲོ། དགེ། དེ་འདྲ་རེད་ཨ། རྣམ་པ་ལྷན་རྒྱས་དེ་ཚོ་ཡག་པོ་ལྟོས་དང་། ཇོ་བོ་རིན་པོ་ང་ཁྲི་སྟོང་བཙན་གྱི་ལབ་རྒྱབ་ནི་མེད། ལྕགས་ཤིག་རྒྱག་གི་མེད་གོ་ག་ང་ཚོས་ངེས་པར་དུ་འདི་ཚོ་ཤེས་དགོས་ཡ། ངེས་པར་དུ་འདི་ཚོ་ཤེས་དགོས་ཡ། 1975གི་ལོ་ལ། ཉི་མ་བཀྲ་ཤིས་ཀྱི་ཨ་མས། རང་རང་གི་བུ་ཉི་མ་བཀྲ་ཤིས། ལོ་9ལ་སོན་པའི་ཉི་མ་བཀྲ་ཤིས། སློབ་སྦྱོང་ལ་དགའ་བོ་ཡོད་པ་དང་ཤེས་ཡོན་ལ་དགའ་བོ་ཡོད་པ་རྒྱུ་མཚན་དེ་བྱས་ནས། ཨོ་ད་འདི་སློབ་གྲྭ་ལ་གཏོང་དགོས་ཀྱི་རེད་བསམ་པའི་གི་བསམ་བློ་དེ་གཉིས་འདུག་བ། 1975གི་ལོ་གི་འདི་ཨ་མ་དེ་འདྲ་ཅིག་གི་ཀླད་པ་གི་ནང་ལ་དེའི་བསམ་བློ་དེ་འཁོར་ཡ་དེ་ལས་སླ་བོ་ཨེ་རེད། ཁྱོད་ཚོ་ཡག་པོ་བསམ་བློ་བཏང་དང་རེད་བ། འདི་འདྲའི་གི་མཛངས་མ། མཛངས་མི་ཟེར་ཡ་ཅིག་འདུག་བ། མཛངས་མི་ཟེར་ཡ་ཅིག་མཛངས་མི་ཟེར་ཡ་འདི་ཚོ་གི་མང་ཆེ་བ་གི་འདིའི་གི་རྒྱབ་དེ་བ་ལ་ག་རེ་ཡོད་རེད། མཛངས་མི་མང་ཆེ་བ་གི་རྒྱབ་ལ་རླབས་ཆེ་བའི་གི་ཨ་མ་རེ་རེ་ཡོད་རེད། གོ་སོང་ང་། དེ་ཡིན་དུས་ངས་ནམ་རྒྱུན་བཤད་གི་ཡོད་པ། ཁྱོད་རང་ཚོ་འདིའི་ནང་ནས་བུད་མེད་རེ་རེ་བསམ་བློ་སད་ཡོང་པ་ཡིན་ན་ཁྱིམ་ཚང་གཅིག་བསམ་བློ་སད་ཡོང་པ་རེད། སྐྱེས་པ་གཅིག་བསམ་བློ་སད་ཡོང་པ་ཡིན་ན་མི་གཅིག་བསམ་བློ་སད་པ་རེད་བཤད་གི་ཡོད་པ། ད་ག་རང་རེད། མཛངས་མི་རེ་རེ་གི་རྒྱབ་ལོགས་ལ་རླབས་ཆེ་བའི་གི་ཨ་མ་རེ་རེ་ཡོད་རེད། ད་ཁོ་ཨ་མས་བཏང་འདུག་སློབ་གྲྭ་ལ། ཨོ་ད་འདི་སྤུ་གུ་འདི་རང་བཞིན་ཤུགས་ཀྱིས་ཁོ་ཨ་ནི་དེ་བྱེད་ཡ། སློབ་སྦྱོང་བྱེད་ཡ་ལ་དགའ་པོ་འདུག་ད་ཁོ་སློབ་གྲྭ་བཏང་དགོས་འདུག་བསམ་བྱས། 75གི་ལོ་ལ་སློབ་གྲྭ་བཏང་འདུག་བ། ལོ་9ལ་སོན་པའི་གི་ཉི་མ་བཀྲ་ཤིས། ཡ་ཁྱོད་རང་ཚོས་བསམ་བློ་གཏོང་དུས་དེ་ཨ་མ་དེ་རྩ་ཆེན་པོ་ག་ཚད་རེད་ཨ། ཨ་མ་དེ་རླབས་ཆེན་པོ་ག་ཚད་རེད་ཨ། ཡག་པོ་བསམ་བློ་བཏང་དུས་རེད་བ། ཉི་མ་བཀྲ་ཤིས་ཉི་མ་བཀྲ་ཤིས་རེད་དེ། ཨ་མ་དེ་དེ་ལས་ཀྱང་རླབས་ཆེན་རེད། ཉི་མ་བཀྲ་ཤིས་ཟེར་ཡག་གི་མི་འདི་འདྲ་ཅིག་སྐྱེ་ཡ་ལ་ཨ་མ་རླབས་ཆེན་དེ་འདྲ་ཅིག་མེད་ན་ད་ག་ནས་ཡོང་ཟེར་ཡ་ཅིག་བསམ་བློ་འཁོར་རེད། དེ་ཡིན་དུས་ངས་ཁྱོད་རང་ཚོ་བུད་མེད་ཚོ་རྨོངས་དད་མ་བྱེད། བུད་མེད་ཚོ་ཁྱོད་རང་ཚོ་སད་དགོས་རེད་ད། བུད་མེད་བསམ་བློ་མ་སད་པ་ཡིན་ན་དཔེ་ནག་པོ་བསགས་ཚར་བ་རེད་ད། བུད་མེད་ཅིག་བསམ་བློ་སད་པ་ཡིན་ན་ང་རང་ཚོ་ཁྱིམ་ཚང་ཅིག་ལ་རེ་བ་ཡོད་རེད་ད་ཟེར་སྐད་ཆ་ཅིག་ཡོང་གི་འདུག་ག་ཨོ་ད་འདི་འདྲའི་རྐྱང་རྐྱང་ལ་བརྟེན་ནས་ཡོང་གི་ཡོད། གོ་སོང་ང་། ཨ་མ་རླབས་བཙོང་ཅིག་ཨ་མ་ཐབས་སྡུག་ཅིག་བསམ་བློ་མ་སད་པ་ཅིག་ཡོང་ན་ག་རེ་བྱེད་ཀྱི་རེད་ཡ། ཉི་མ་བཀྲ་ཤིས། ཁྱོད་སློབ་གྲྭ་འགྲོ་རྒྱུ་ག་བ་ཡོད་རེད། ང་ལུག་འཚོ་རོགས་དགོས་རེད་བ། ཟས་ཅིག་བཟུམ་བསྡད་ཀྱི་རེད། ཇོ་བོ་རིན་པོ་ཁྱོད་ཚོ་ཡག་པོ་བསམ་བློ་བཏང་། ཨ་མ་གླེན་ལྐུགས་ཅིག་ཨ་མ་དངོས་གནས་བསམ་བློ་མ་སད་མཁན་ཅིག་ཤེས་རིག་ཡོན་ཏན་ལ་མི་དགའ་མཁན། སོ་སོའི་བོད་ཀྱི་མདུན་ལམ་རྒྱ་ཆེ་ས་ནས་བསམ་བློ་བཏང་མི་ཤེས་མཁན་ཅིག་ཡིན། ཁྱེད་རང་སློབ་གྲྭ་བཏང་ཡག་ད་ག་བ་ཡོད་རེད། གཅིག་ནི་ང་ལ་ལུག་འཚོ་རོགས་དགོས་ཀྱི་རེད། གཉིས་ནི་ག་རེ་རེད། ཁྱོད་རང་རྗེས་མ་ཐག་རིང་ལ་སློབ་གྲྭ་ཕྱིན་པ་ཡིན་ན་ངས་ཚུགས་མ་རེད། ང་སུན་ཡོང་གི་རེད། ངས་ཁྱོད་རང་དྲན་གི་རེད། བཟོད་ཐུབ་གི་མ་རེད་ཟེར་ཡོང་གི་རེད། ཧ་གོ་སོང་། ཡིན་ན་ཡང་ཨ་མ་དེ་ཁོ་སློབ་སྦྱོང་དང་རིག་གནས་ལ་དགའ་བོ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཤར་ཤར་སློབ་གྲྭ་བཏང་འདུག་བ། འོ་ཡ། ལོ་དེ་ཉི་མ་བཀྲ་ཤིས་སློབ་གྲྭར་བཏང་ཟེར། 1975་ལོ་ལ་སློབ་གྲྭ་ལོ་རིམ་དང་པོར་བཏང་འདུག་བ། འོ་ད་དེ་རེད། འོ་ཡ། ཉི་མ་བཀྲ་ཤིས་སློབ་ཆུང་འགྲིམ་སྐབས་ཡར་འགྲོ་མར་འགྲོའི་དུས་ཚོད་འཕྲོ་བརླག་མི་གཏོང་བར་རྟག་ཏུ་ལམ་ཞོར་ལ་སློབ་ཚན་བསྐྱར་སྦྱོང་། སྐྱོར་སྦྱང་དང་། ནམ་ཀུན་ཞིང་ལས་བྱེད་སྐབས་མི་གཞན་ནི་ལས་ཀ་གླུ་དང་བསྡེབས་ནས། རེད། ལས་ཀ་གླུ་དང་བསྡེབས་ནས། ལས་གཞས་ཟེར་ཡ། ལས་གཞས་ལ་རོལ་ནའང་ལས་གཞས་ཟེར། ད་ཁྱོད་ཚོ་ཧ་གོ་གི་རེད་བ། ལས་གཞས་ཟེར་ཡ་དེ། དཔེར་ན་ལྷོ་ཁ་དང་གཞིས་ཀ་རྩེ་དང་དབུས་གཙང་གི་མི་དེ་ཚོ་ལ་ལས་ཀ་ལས་ཡོང་དུས། དེ་ནས་དཔེར་ན་ཨར་ཀ་ཅིག་བཅག་པ་ཡིན་ན་དེ་ཡིས་དེ་ནས་ཞིང་ནང་ལ་ཅིག་ཕར་ཚུར་ལས་ཀ་ཅིག་འབྲུ་ཅིག་སྙེ་མ་ལོ་ཏོག་བཏོག་ཡ་དང་། དེ་ནང་བཞིན་དུ་ཞིང་རྨོ་ཡ་དེ་འདྲའི་སྐབས་སུ་དེ་ལས་ཀ་གི་ལས་དུས་སྐབས་སུ་གླུ་ལེན་ཡ་གཞས་ལེན་ཡ་དེ་འདྲ་གི་ང་རང་ཚོ་བོད་ཀྱི་སྲོལ་རྒྱུན་ཅིག་འདུག་བ། འོ་དེའི་སྐབས་སུ་ཉི་མ་བཀྲ་ཤིས་ག་རེ་བྱེད་ཀྱི་རེད་ཟེར། ཉི་མ་བཀྲ་ཤིས་ནི་ཁ་ཏོན་ལ་བརྩོན་པའི་ཆོས་པ་ཞིག་དང་འདྲ་བར་ངག་ནས་སློབ་ཚན་གྱི་ནང་དོན་སྐྱོར་སྦྱང་ཁོ་ནར་བྲེལ་ཟེར། འོ་ཡ། ཁ་ཏོན་ལ་བརྩོན་པའི་ཆོས་པ་ཟེར་ཏེ་ཆོས་པ་ཟེར་ཡ་དེ་ད་མ་ཎི་འདྲ་བོ་སྟོང་གཅིག་འདོན་གི་རེད་བ། དེ་ནང་བཞིན་བྱས་བྱས། འོ་ཉི་མ་བཀྲ་ཤིས་ཀྱིས་ཁོ་རང་སློབ་གྲྭ་ནང་སློབ་སྦྱོང་བྱས་ཡག་པའི་གི་དཔེ་ཆ་གི་ནང་དོན་དེ་ཚོ་རྐྱང་རྐྱང་ཁ་ནས་སྐྱོར་སྦྱོང་རྐྱང་རྐྱང་བྱས་འགྲོ་བསྡད་གི་རེད་ཟེར། ལས་ཀ་ལས་ཞོར་ལ། འོ་ཡ། ཁོ་ན་བྲེལ་ཟེར། བྱིས་པ་ཆུད་མི་ཟ་བ་ལྟར་གང་མགྱོགས་ཁོང་འཛིན་གྲྭའི་ནང་གི་སློབ་སྦྱོང་རྩེ་གྲས་གྱུར་ཅིང་སློབ་གྲྭ་ཡོངས་ནས་དུས་ཨ། སློབ་གྲྭ་ཡོངས་ནས། ད་འདི་ཤོག་ལྷེ་གསུམ་མ་འཕྲད་ཡ། དེ་ནས་ངས་མཚམས་བཞག་ཡིན། ཁྱེད་ཚོ་ལ་ཅི་ར་དེ་ཅིག་བསམ་ཚུལ་འདྲ་བོ་རེད། དེ་ངས་ཡ་དེ་བྱེད་ཀྱི་ཡིན་ཨ། སློབ་གྲྭ་ཡོངས་ནས་སྦྱངས་འབྲས་ཨང་དང་པོའི་ཐོག་ནས་གྲྭ་ནང་རྫོང་གི་སློབ་འབྲིང་དུ་ཚུད་པ་དང་ཟེར། ལྷོ་ཁ་གྲྭ་ནང་རྫོང་གི་ཨ་ནི་སློབ་འབྲིང་དུ་ཚུད་པ་རེད་ད། སློབ་སྦྱོང་གི་སྦྱངས་འབྲས་ཨང་དང་པོ་ཆགས། ཁོ། ད་ཁོ་ཡིན་ད་ཡིན་རེད་བ། འོ་དེ་འདྲ་ཆགས་འདུག་1981་ལོ་བོད་ལྗོངས་མི་རིགས་སློབ་གླིང་ཞོར་གཏོགས་སློབ་འབྲིང་དུ་རྒྱུགས་འཕྲོད། གོ་སོང་ཨ། ད་75་ལོ་ནས་ཡ་བྱས་དུས་ཙམ་པ་སློབ་འབྲིང་དེ་སློབ་ཆུང་ཐོན་ཚར་བ་རེད་བ། དེ་ནས་ཞོར་གཏོགས་སློབ་ཆུང་དུ་རྒྱུགས་འཕྲོད་སོང་། བོད་ལྗོངས་མི་རིགས་སློབ་གླིང་ཞོར་གཏོགས་སློབ་འབྲིང་ཟེར་ཡ་དེའི་ནང་ལ་རྒྱུགས་འཕྲོད། ད་སློབ་ཆུང་ཐོན་ཚར་སློབ་འབྲིང་རེད་བ། 1983་ལོ། ལོ་17་ལ་སོན་པའི་ཉི་མ་བཀྲ་ཤིས་གཡུར་ཟའི་སྦྱངས་འབྲས་ལ་བརྟེན་ནས་ནུབ་བྱང་ཞིང་ནགས་ཚན་རྩལ་སློབ་ཆེན་ལ་ཚུད་ད། ད་རླབས་ཆེན་གྱི་མཛངས་མི་རེ་རེ་ནི་དེའི་སློབ་སྦྱོང་གི་བརྒྱུད་རིམ་རེ་རེ། དེའི་རྒྱབ་རྟེན་གྱི་ཨ་མ་རེ་རེ། རླབས་ཆེ་བའི་གི་ཨ་མ་རེ་རེ་གི་ལས་ཀ་བྱེད་སྟངས་དེ་ཚོ་གི་ཐོག་ནས་བལྟས་ཡིན་དུས་ཁོ་ཅིག་ག་རེ་ཟེར་དགོས་རེད། ཅིག་ང་རང་ཚོ་ཅིག་བཤད་ཡ་མེད་པའི་རྟེན་འབྲེལ་མ་འགྲིག་རང་འགྲིག་ཟེར་ཡ་ཅིག་དེ་འགྲོ་གི་ཡོད་རེད། འོ་ཡ། ད་1981་ལོ་སློབ་འབྲིང་ལ་བསྡད་དུས་ཙམ་པ་ཨ། ད་དེའི་སྐབས་སུ་མཐོ་འབྲིང་ཟེར་ཡ་དེ་འདྲའི་ཞེ་པོ་ཞེ་པོ་བརྒྱུད་དགོས་མ་རེད། ད་ཁོ་ཕ་ཐད་ཀར་ཐད་ཀར་ག་མ་ལ་འགྲོ་བསམ་ན་ཕལ་ཆེར་ཕལ་ཆེར་འགྲོ་བསྡད་ཡ་ཡོད་པ་དེ་འདྲ་རེད་འདུག་བ། འོ་དེ་ཟེར་རེད་ཤག 1983་ལོ་ལོ་17་ལ་སོན་པའི་ཉི་མ་བཀྲ་ཤིས། ཕོ་ལོ་17་རེད་འདུག་བ། འོ་ཡ། གཡུར་ཟའི་སྦྱངས་འབྲས་ལ་བརྟེན་ནས་ནུབ་བྱང་ཞིང་ནགས་ཚན་རྩལ་སློབ་ཆེན། ད་སློབ་ཆེན་ལ་འགྲོ་ཚར་རེད། མཐོ་འབྲིང་ནང་ལ་འགྲོ་མ་དགོས་པ་བྱས། སློབ་ཆུང་དང་སློབ་འབྲིང་བཏོན་ཚར་དུས་ད་སློབ་ཆེན་ནང་ཚུད་སོང་འདུག་བ། ད་ཁོང་དམིགས་བསལ་གྱི་ཕུལ་བྱུང་གི་སློབ་མ་རེད་འདུག་བ། འོ་དེ་འདྲའི་སོང་ཙང་ཐོག་སུ་ཚུད་འདུག་ཟེར། སློབ་ཆེན་ལ་ཚུད། འོ་ཡ། གོ་སོང་ཨ། འོ་ནུབ་བྱང་ཞིང་ནགས་ཚན་རྩལ་སློབ་ཆེན། ཞིང་ནགས་ཟེར་དུས་ག་རེ་ཟེར་བ་རེད། གཅིག་ནི་ཞིང་ལས་དང་། གཉིས་ནི་ནགས་ལས། ན་ག་ས་ནགས་ཟེར་ཡ་དེ་རེད་ཨ། ན་ག་ས་ནགས། 森林། འོ་ཡ། ཞིང་ལས་དང་ནགས་ལས་གཉིས་ཀྱི་ནི་ཚན་རྩལ་སློབ་གླིང་ཟེར་ཡ་ད་རྒྱལ་ནང་ལ་ཡོད་རེད་བ་དེ། འོ་ཡ། ཀྲུང་གོ་རྒྱལ་ནང་ལ། འོ་དེ་ན་ལ་ཚུད་ཟེར། ནུབ་བྱང་ཞིང་ནགས་ཚན་རྩལ་སློབ་ཆེན་དུ་རྒྱུགས་འཕྲོད་པ་ནི་ཁོང་གི་ཕུགས་བསམ་གྱི་མཁའ་ལ་སྐྱ་རེངས་ཤར་བ་ལྟ་བུ་ཡིན་ན། ཞིང་ལས་རིག་པའི་ཆེད་ལས་བདམས་པ་ནི་ཁོང་གི་ཕུགས་བསམ་གྱི་མཁའ་ལ་ཉི་མ་ཤར་བ་དང་ཅིས་མི་མཚུངས་ད། ད་ཁོང་གི་ཕུགས་བསམ་ག་རེ་རེད། ད་ངས་ཞིང་ལས་འདི་འཕེལ་རྒྱས་ཤིག་གཏོང་། ངས་ཞིང་ལས་ཀྱི་སྟེང་ནས་དེ་ནས་འབྲུ་རིགས་ནས་ཟེར་ཡ་འདུག་འོ་ནས་ཟེར་ཡ་འདི་ཅིག་གྲངས་འབོར་ཇེ་མང་ལ་འགྲོ་ཡ། སྤུས་ཀ་ཇེ་ཡག་ལ་གཏོང་ཡ། ད་མདོར་ན་ཚན་རིག་གི་ཐབས་ལམ་བརྟེན་ནས་ངས་དེ་ཅིག་བོད་གངས་ཅན་ལྗོངས་དབུས་གཙང་གི་ས་ཆ་འདི་ད། ངས་འདི་ཅིག་འཕེལ་རྒྱས་ལ་གཏོང་བསམ་པའི་གི་བསམ་བློ་དེ་ཁོ་ཡོད་རེད་བ། དེ་ཡོད་པའི་དཀའ་ཐུབ་ཅིག་ལ། མི་ལ་ཁོ་ག་རེ་ཟེར་དགོས་རེད། སློབ་སྦྱོང་ཡོད། བརྩོན་འགྲུས་ཡོད། ཕུགས་བསམ་ཡོད་ཡོང་དུས་དེ་ཚོ་ཚང་མ་དེ་རྟེན་འབྲེལ་མ་འགྲིག་རང་འགྲིག་ཆགས་ནས། རྒྱལ་ནང་གི་ཞིང་ནགས་ཚན་རྩལ་སློབ་ཆེན་ལ་རྒྱུགས་འཕྲོད་པ་རེད། ད་ཁོང་ཞིང་ནགས་ཁོང་གི་ཕུགས་བསམ་དེ་འདྲ་ཡིན་པ་དང་། ཁོང་ཕུགས་བསམ་དེ་འདྲ་ཡིན་པ་བཞིན་དུ་ཞིང་ནགས་ཚན་རྩལ་སློབ་ཆེན་དུ་རྒྱུགས་འཕྲོད་པ་དེ། ཁོང་ཟེར་དུས་ཧ་གོ་གི་ཡོད་པས། ཉི་མ་བཀྲ་ཤིས། ལྷོ་ཁ་གྲ་ནང་རྫོང་གི་ཉི་མ་བཀྲ་ཤིས། འོ་ཡ། དེ་ག་འདྲས་ཀྱི་རེད་ཟེར། དཔེ་བཞག་འདུག་བ། དཔེ་བཞག་པ་ཡིན་ན་ག་འདྲས་ཟེར་ན། འོ་ཡ། ཕུགས་བསམ་གྱི་མཁའ་ལ་སྐྱ་རེངས་ཤར་བ་དང་། ཕུགས་བསམ་ཟེར་རང་གི་ཕུགས་བསམ་དེ་ནམ་མཁའ་ལྟ་བུ་དཔེ་བཞག་དེ་ནམ་མཁའ་ལ་སྐྱ་རེངས་ཤར་ཡོང་པ་ཡིན་ན་སྐྱ་བང་ངེ། དེ་ནས་ཉི་མ་ཤར་ཡག་ལ་རེ་བ་ཆེན་པོ་ཡོད་རེད་བ། འོ་དེ་ལྟ་བུ་རེད་ཟེར། ཞིང་ལས་རིག་པའི་ཆེད་ལས་བདམས་པ་ནི་ཁོང་གི་ཕུགས་བསམ་གྱི་མཁའ་ལ་ཉི་མ་ཤར་བ་ལྟར། དེ་མ་ཟད་ཁོང་གི་ཆེད་ལས་བདམས་ཡག་དེ་ཞིང་ལས་རིག་པའི་གི་ཆེད་ལས་ཟེར་ཡག་དེ་བདམས་པ་རེད། 专业是农业། གོ་སོང་ཨ། དེང་སང་ཞིང་ལས་བདམས་མཁན་ཡོད། འབྲོག་ལས་བདམས་མཁན་ཡོད། ཁྱེད་རང་ཚོ་ཡག་པོ་བསམ་བློ་བཏང་དང་རེད་བ། ཨོ་ཡ། མི་རླབས་ཆེན་མཛངས་མི་ཟེར་ཡག་དེ་ཕུགས་བསམ་དེ་འདྲ་གི་མ་རེད། ཁོང་གི་ཞིང་ལས་དེ་འཕེལ་རྒྱས་ཅིག་གཏོང་བསམ་གི་ཡོད་དུས་ད་ག་རེ་བྱེད་དགོས་རེད། ཞིང་ལས་ལ་མཁས་པ་ཡིན་དགོས་རེད་བ། ཞིང་ལས་ལ་མཁས་པ་ཡིན་དགོས་ན་ཞིང་ལས་ག་འདྲ་ཅིག་ཞིང་ལས་དེང་རབས་ཅན་དུ་འགྱུར་དགོས་རེད་བ། ཞིང་ལས་དེང་རབས་ཅན་དུ་འགྱུར་དགོས་ན་ག་རེ་དགོས་རེད། ཞིང་ལས་ཚན་རྩལ་ཟེར། ཚན་རིག་དང་མཐུན་པའི་ཞིང་ལས་དེ་ལས་ཤེས་དགོས་རེད་བ། སྲོལ་རྒྱུན་གྱི་ཞིང་ལས་ལས་ཤེས་པ་ཙམ་གྱིས་ཞིང་ལས་དེང་རབས་ཅན་ལ་འགྱུར་ཐུབ་ཀྱི་མ་རེད་བ། འབྲི་ཡི་ཡོང་འབབ་ཇེ་མང་དུ་འགྲོ་ཡག་དང་། འབྲི་ཡི་ཤ་ཇེ་རྒྱགས་དུ་འགྲོ་ཡག་དང་། འབྲི་ཡི་དེ་ནི་ས་ཞིང་དེ་ཚོ་ལེགས་བཅོས་གཏོང་ཡག་དེ་ཡོང་གི་མ་རེད་བ། སྲོལ་རྒྱུན་གྱི་ཞིང་ལས་ཙམ་གྱིས། དེ་ཡིན་དུས་ད་ཞིང་ལས་ཚན་རྩལ་སློབ་གླིང་ནས་དེ་འདྲའི་ཅིག་རྒྱུགས་འཕྲོད། ཨོ་ཡ། ཅིས་མི་མཚུངས་ཟེར། ཉི་མ་བཀྲ་ཤིས་ཀྱི་ཕ་ཡུལ་རྫ་ཡུལ་གྲོང་ཚོ་ནི། ཨོ་ཡ། ཁོང་གི་ཕ་ཡུལ་གྱི་གྲོང་ཚོ་དེའི་མིང་ལ་རྫ་ཡུལ་གྲོང་ཚོ་ཟེར། གོ་སོང་ཨ། ཨོ་ཡ། ལྷོ་ཁ་གྲ་ནང་རྫོང་རྫ་ཡུལ་གྲོང་ཚོ་ཟེར་ཡ་དེ། རླབས་ཆེ་བའི་གི་མཛངས་མི་གྲགས་ཅན་ཉི་མ་བཀྲ་ཤིས་དམ་པའི་སྐྱེས་བུ་དེ་གི་ཡང་ནི་ཕ་ཡུལ་རེད། གོ་སོང་ཨ། ཨོ་དེ་ཚོ་གི་ཕ་ཡུལ་གྱི་མི་ཡོད་ན་ཁོང་ཚོ་ཅིག་ཨོ་དེ་འདྲ་རེད་དེ་འདྲ་རེད་བསམ་བསམ་ཅིག་ངོ་འཕྲོད་གི་ཡོད་རེད་བ། ཨོ་དྲུག་དྲུག་རྒྱབ་སྙིང་མ་ནོ་ཨ། ཨོ་ཡ། ཨོ་ཡ། ཉི་མ་བཀྲ་ཤིས་ཀྱི་ཕ་ཡུལ་རྫ་ཡུལ་གྲོང་ཚོ་ནི་ཞིང་ལས་འཚོ་རྟེན་དུ་བྱེད་པའི་ཡུལ་ལུང་ཞིག་མིན་མོད། ས་རྒྱུ་ཞན་པའི་དབང་གིས་ནས་ཀྱི་སྐྱེ་འཚར་ཞན་པ་དང་ཐོན་འབབ་ཧ་ཅང་དམའ་ཟེར། ཨོ་ཡ། ཉི་མ་བཀྲ་ཤིས་ཀྱི་ཕ་ཡུལ་རྫ་ཡུལ་གྲོང་ཚོ་ཟེར་ཡ་དེ། ཞིང་ལས་ཁོ་ན་ལ་བརྟེན་ནས་ཨ་ནི་འཚོ་བ་སྐྱེལ་མཁན་ཅིག་མ་རེད། ད་ས་མ་འབྲོག་འདྲ་པོ་ཅིག་ཡིན་ས་རེད། ད་གི་ཁོང་ལུག་འཚོ་མཁན་རེད་འདུག་དེ་ཡིན་དུས་ད་ཞིང་ལས་ཟེར་ཡ་དེ་ཡོད་བསྡད་པ། འབྲོག་པ་ཡང་ཡོད་བསྡད་པ་དེ་འདྲའི་ས་མ་འབྲོག་འདྲ་པོ་ཅིག་ཨོ་ཡ། རྣམ་པ་ཚོ། དེ་ད་དྲི་མ་དགོས་ཡ་འདྲ་བོ་རེད་ཤག་ཁྱེད་རང་ཚོ་རྒྱུས་ཡོད་མཁན་ཡོད་ན་ཞབས་ནས་མཆན་འདྲ་བོ་རྒྱབ་ཤོག་ཨ། ཨོ་ཡ། ཨོ་ཡ། ལྷོ་ཁ་གྲ་ནང་རྫོང་རྫ་ཡུལ་གྲོང་ཚོ་ཟེར་ཡ་དེ་ས་མ་འབྲོག་ཅིག་ཨེ་རེད། 直播说的对的话就是 དྲུག་དྲུག་རྒྱབ་རེད་བ། 不对的话就是你们说一下啊。 ཨོ་དེ་རེད། ཨོ་ས་མ་འབྲོག་ཅིག་རེད་ཡིན་ས་རེད་བསམ་བསམ་གྱི་འདུག་ག་རེ་ཟེར་ན་ཞིང་ལས་ཁོ་ན་ལ་བརྟེན་ནས་འཚོ་གནས་བྱེད་མཁན་མ་ཡིན་པ། ཨ་ནི་ད་གིན་ཁོ་རང་ལུག་འཚོ་གི་འདུག་ཨ་མ་ལ་ལུག་འཚོ་རོགས་བྱེད་ཀྱི་འདུག་ཨོ་དེ་ས་མ་འབྲོག་རེད་ཟེར་གྱི་འདུག 七幺六，七幺六 གི 对 ཟེར་གྱི་འདུག 对的 ཟེར་གྱི་འདུག་ཨོ་དེ་རེད། ད་ཁོང་ཚོ་གི་ས་མ་འབྲོག་ཡིན་དུས་ཙམ་པ་ས་ཞིང་གི་དེ་འབྲུ་གི་ཡོང་འབབ་དེ་ཧ་ཅང་གི་ཉུང་ཉུང་ཡིན་པ། འབྲུ་དེ་འདེབས་ནི་འདེབས་འདུག་དགོས་པ། འོ་ད་དེ་འདྲ་ཅིག་ཡིན་པ་འདྲ་འདུག་འོ་ཡ། ས་རྒྱུ་ཞན་པའི་དབང་གིས། ས་རྒྱུ་ཟེར་ན་ཧ་གོ་འདུག་ཞིང་ས་གི་ས་དེ་ཡག་པོ་མེད་ཡོད་མ་རེད་ཟེར། དེ་འདྲ་སོང་ཙང་ནས་འབྲུ་ཡག་པོ་སྐྱེ་གི་མ་རེད་ཟེར། འོ་དེ་རེད། ནས་ཡག་པོ་སྐྱེ་གི་མ་རེད་ཟེར། ཐོན་འབབ་ཧ་ཅང་དམའ། འཚོ་བའི་ཁ་ཐབས་འཇིགས་ཕྱིར། ཁོང་གི་ཕ་དང་གཅེན་པོ་ཡང་། ཡུལ་མི་ཚོ་དང་འདྲ་བར་ལས་ཞོར་དུ་རྫ་ཆས་བཟོས་ནས་ཐག་རིང་ཡུལ་དུ་རྫ་ཆས་དང་འབྲུ་རིགས་བརྗེ་བར་འགྲོ་བའི་དཀའ་སྡུག་ཆེན་པོ་མྱོང་དགོས་པར་བརྟེན་ད། ཨ་ཡ། ད་གྲ་ནང་རྫོང་རྫ་ཡུལ་གྲོང་ཚོ་ཟེར་ཡ་དེ་ག་རེ་རེད། ད་འདི་ལྟོས་དང་། རྫ་ཡུལ་གྲོང་ཚོ་ཟེར། རྫ་ཡུལ་གྲོང་ཚོ་ཟེར་ཡ་དེ། ད་ཁོ་ཚོ་རྫ་བཅག་གི་འདུག་བ། རྫ་ཧོ་དེ་འདྲ་བཅག་གི་འདུག་བ། ཨོ་ད་དེ་དང་འབྲེལ་བ་འདུག་བ། ཁོ་ཚོ་ལག་ཤེས་འདུག་བ། ལག་ཤེས་རྫ་བཅག་ཡག་གི་ལག་ཤེས་འདུག་བ། ད་ཡང་དེ་ལག་རྩལ་མཐོན་པོ་རེད་བ། ཡིན་པ་ཡིན་ན་སྤྱི་ཚོགས་རྙིང་པ་སྐབས་ལ་རྫ་བཅག་མཁན་ཟེར་ཡ་དེ་བཙོག་པ་བརྩི་གི་རེད་བ། ཨོ་དེ་འདྲ་རེད། ཧ་གོ་སོང་ཨ། ཨོ་དེ་ཤེས་དགོས་རེད། རྫ་ཟེར་ཡ་ཅེ་བས་རྫ་མ། རྫ་ཧོ་ཟེར་རུང་ང་ཚོ་བྱང་ཐང་ལུང་པ་གི་མི་དེ་ཚོས་རྫ་ཧོ་ཟེར་རེད། ཨོ་རྫ་ཧོ་བཅག་མཁན་རེད་འདུག་ཨོ་དེ་རྫ་ཧོ་འདྲ་བོ་བྱས། དེ་ནས་དེ་ཕར་བཙོང་འབྲུ་རིགས་འདྲ་བོ་ཚུར་ཉོས་དེ་འདྲ་བྱེད་དགོས་ཡ་ཡིན་པ། སོ་སོའི་གི་ཨ་ནི་ས་མ་འབྲོག་གི་ཞིང་དེ་གི་ཨ་ནི་ཅིག་འབྲུ་རིགས་ཟ་ཡ་ཅིག་འདང་གི་མེད་པ། ཨོ་ལོ་རེ་རེ་གི་ནང་ནས་ཡོང་འབབ་ཨོ་ད་དེ་འདྲ་རེད་ཟེར། དཀའ་སྡུག་ཆེན་པོ་ཡོད་རེད་ཟེར། གོ་སོང་ང་། ནས་ཀྱི་སྐྱེ་འཚར་ཡག་ལ་ཐོན་འབབ་བཟང་པོ་བྱུང་ན་ཅི་མ་རུང་སྙམ་པ་དེ་ནི་ཆུང་བྱིས་པའི་དུས་ཀྱི་ཉི་མ་བཀྲ་ཤིས་ཀྱི་རེ་སྨོན་ཆེན་པོ་ཞིག་ཏུ་གྱུར་བ་དང་། ད་ངས་འདི་ཞིང་ལས་འདི་ལ་ཅིག་རྫ་ཡུལ་གྲོང་ཚོ་གི་དེ་ཞིང་ས་དེ་ཚོ་ཚང་མ་བསྒྱུར་བཅོས་བརྒྱབ་ཅིག་ནས་ཀྱི་ཐོན་འབབ་དེ་ཡག་པོ་ཡོད་ཡ་ཅིག་ཅིག་སོ་སོའི་གི་ཟ་འབྲུ་དེ་ཚོ་ཡང་འདང་ཡ་ཅིག་ཨོ་ཡ། རྫ་མང་པོ་རྫ་སྐྱེས་བྱས་རྫ་སྐྱེས་ནས་དེ་ནས་རྫ་དེ་ཚོ་བཙོང་ནས་ཅིག་དཀའ་ངལ་མང་པོ་རྒྱག་མི་དགོས་ཡ་ཅིག་བྱུང་ན་ཅི་མ་རུང་བསམ་པའི་གི་བསམ་བློ་དེ་ཡོད་རེད། བྱིས་བློས་སྦགས་པའི་རེ་སྨོན་དེ་བཞིན་ཁོང་གི་སློབ་སྦྱོང་ལ་བརྩོན་པ་བརྒྱ་དང་འབད་པ་སྟོང་བྱེད་པའི་གི་སྒུལ་ཤུགས་ཤིག་ཏུ་གྱུར། བགྲང་བྱ་10་ལ་ཉེ་བའི་སློབ་གཉེར་རིང་ཁོང་གིས་བྱིས་དུས་ཀྱི་རེ་སྨོན་བཟང་པོ་ཁོག་ཏུ་རམ་ནས་བརྩོན་པའི་ལྕགས་རི། བརྩོན་པའི་ལྕག་གིས་རང་ཉིད་ལ་ཡང་བྲབས་པར་བརྟེན་མཐར་བསམ་དོན་ཡིད་བཞིན་དུ་འགྲུབ་ནས་སློབ་ཆེན་དུ་འབྱོར་འགྲོ་ཟེར་ད། ཞིང་ནགས་ཚན་རྩལ་སློབ་ཆེན་དུ་ཉི་མ་བཀྲ་ཤིས་རྒྱུགས་འཕྲོད་ཡ་དེ་ཁོང་གི་བསམ་དོན་ཡིད་བཞིན་དུ་འགྲུབ་པ། ཁོང་གི་ཞིང་ལས་ཀྱི་ཐོག་ནས་ཕ་ཡུལ་གྱི་ཞིང་ཁ་དེ་འཕེལ་རྒྱས་གཏོང་ཡ་དང་དེ་འདྲའི་གི་བསམ་བློ་ཡོད་པ་དེ་ཚོ་ཚང་མ་ད་རེ་བའི་གི་འབྲས་བཟང་འོ་སྨིན་པ་འོ་དེ་འདྲ་ཅིག་རེད་ཟེར། འོ་ཡ། སློབ་ཆེན་དུ་རྒྱུགས་འཕྲོད་པ་ནི་དེ་རེད་ཟེར། འོ་ཡ། ད་དེ་རིང་དེ་ཡིན་ཨ། ད་དེ་རིང་དེ་ཡིན། སང་ཉིན་ཚན་པ་གཉིས་པ་དེ་ནས་མར་འགྲོ་རྒྱུ་ཡིན། ཚན་པ་གཉིས་པ་ཟེར། འོ་རེད་བ། ད་ངས་ཁྱོད་རང་ཚོ་ཡར་ལེན་དགོས། ལྷག་པར་དུ་རྒན་ཞུ་ཡིག་ལང་མ་ལ་སོགས་པ་ཡར་ལེན་ན་ཡག་པོ་ཞིག་འདུག་རེད་བ། འོ་དེ་རྣམ་པ་ཚོ་དེ་འདྲ་ཅིག་ཡིན་ཨ། དེ་ནས་རྒན་ད་གིན་བཟང་པོ་ཡོད་པ། བཟང་པོ་ཁྱེད་རང་བཞུགས་ཡོད་ན་ཡར་ཅིག་ཕེབས་ཤོག་བཟང་པོ་ཁྱོད་རང་ངོས་ནས་མི་དེ་རེད་བ། ཨ་ནི་མཐོང་རྒྱ་ཆེན་པོ་ཅན་ཕྱི་རྒྱལ་ལ་ཡོད་མཁན་དེ་འདྲ་ཡིན་དུས་ཙམ་པ། ད་ང་ཚོའི་གི་ཅིག་བོད་ཀྱི་མཛངས་མི་དེ་འདྲ་གི་བསམ་བློ་འདྲ་བོ་སྐད་ཆ་འདྲ་བོ་བཤད་པ་ཡིན་ན། ཨ་ནི་ཅིག་བློ་ལ་འགྲོ་ཡ་འདྲ་བོ་ཅིག་དེ་ནས་ཅིག་དེ་ཚོ་ལ་དེ་བྱེད་ཤེས་ཡ་འདྲ་བོ་ཅིག་ཐུགས་སུ་རེད་ཡ། བཀའ་དྲིན་ཆེ་རྣམ་པ་ལྷན་རྒྱས། ཡ་ད་ཁྱོད་ཚོ་ཅིག་བཤད་ད། དེང་སང་ཚུགས་ཆེ་ལས་མི་ཀོང་ཀྲུག་གི་ཀོང་ཀྲུག་བཤད། བཀའ་དྲིན་ཆེ་ཨ་རྣམ་པ་ཚོ། ཡ་སྐུ་ལྕགས་དང་པོ་ལྕགས་རོང་ནོར་བུ། བདེ་ལེགས་བདེ་ལེགས། ད་དོ་དགོང་ངས་མཛངས་མི་གི་རྣམ་ཐར་བཤད་གི་ཡོད། མཛངས་མི་གི་རྣམ་ཐར། ཡ་ཡ་གི་ན། ཨོ་ཡ་དེ་འདྲ་ཡིན། དེ་ཚོ་ལ་ཁྱོད་ཚོ་ལྟ་ཚུལ་འདྲ་བོ་ག་རེ་ཡོད་ན་གསུངས་དང་རེད་བ། ང་ཚོ་སྔོན་མ་ད་སློབ་གྲྭ་འགྲོ་དུས་ཞིང་ལས་སྦྱོང་རྒྱུ་རེད། དེ་ནས་ང་ཚོ་སློབ་གྲྭ་ནས་ཐོན་རྒྱུ་དེ་འདྲའི་ཞིང་ལས་དང་ཕྱུགས་སྨན་དེ་ཚོ། སློབ་གྲྭ་ད་ཡག་ལས་ཆེན་པོ་ཆེ་མ་རེད། དེ་ནི་ང་ཚོ་སློབ་གྲྭ་ནས་ཐོན་རྒྱུ་ཁ་ཤས་ཕྱུགས་ལས་ཀྱི་འཛིན་གྲྭ་ནང་ཐོན་རྒྱུ་ཕྱུགས་སྨན་བཟོ་གི་མ་རེད། དེ་འདྲའི་ཐོན་རྒྱུ་ད་ལྟ་མངའ་རིས་ཕྱོགས་ལ་ཡོད་རྒྱུ་ཟོག་ལ་གཤག་བཅོས་བྱེད་ཐུབ་མཁན་མང་པོ་ཞེ་དྲག་ཡོད་རེད། ད་ཡག་པོ་ཞེ་པོ་རེད། ད་དེ་ཚོ་སྐོར་ཅིག་བཤད་དང་། དངོས་གནས་རླབས་ཆེན་གྱི་སྐྱེས་བུ་ཟེར་ན་དེ་ཚོ་རེད་བསམ་གི་འདུག་ང་ནི། རེད་རེད། དེ་འདྲ་བཤད་ཀྱི་ད་གང་ལྟར་ང་རང་ནས་ཡིན་ན་ད་ཉི་མ་བཀྲ་ཤིས། རྒན་ཉི་མ་བཀྲ་ཤིས་ལ་ཡིན་ན་བབ་ཆགས་ཟབ་པོ་ཞེ་དྲག་ཡོད། ང་ཚོ་སྔོན་མ་འགོ་ཁྲིད་ངོ་ཤེས་པ་ཅིག་ཡོད་རེད། དེ་དང་ཨ་ནི་རྒན་ཉི་མ་བཀྲ་ཤིས་དང་ཁོ་གཉིས་སློབ་གྲོགས་རེད། ཨ་ལེ་ཨ་ལེ། དེ་ཚོ་སྐོར་ཅིག་ སློབ་གྲོགས་ཡིན་ཚོད་རེད། ཨ་ནི་རྒན་ལགས་ཉི་མ་བཀྲ་ཤིས་ཡིན་ན་ཨ་ནི་ཁོ་རང་གི་སྔོན་མ་གི་མཛད་རྗེས་ཡིན་ན་རེད། ཨ་ནི་ཕྱོགས་གང་ཅིའི་ཐད་ནས་ཡིན་ན་རེད། མང་པོ་རྒན་ལགས་ཀྱིས་ང་ཚོ་འགོ་ཁྲིད་ཀྱི་ལབ་མྱོང་ཡོད། ལགས་སེ་ལགས། མུ་མཐུད་གསུངས། དེ་དེ་རིང་འདིར་རྒན་ལགས་ཁོ་རང་གི་བྱ་བཞག་ཡིན་ན་རེད། ཕྱོགས་གང་ཡིན། ཡ་མ་ཅིག་གསུངས་དང་རྒན། དེ་དེ་རིང་འདིར་ད་སྤྱིར་བཏང་རྒྱ་མིའི་ཞིང་ལས་ཟེར་ཡ་དེ་ང་ཚོ་རྒན་ཉི་མ་བཀྲ་ཤིས་ནས་ཡིན་ན་ང་ཚོ་བོད་ལ་ད་ལྟ་བོད་ཁ་བོ་ལ་སོན་བཟང་ཟེར་གི་མ་རེད། འདི་ན་སྐད་དེ་ག་ཅིག་མ་འདོད་བཟོ་ད་རེད་མི་འདུག་ཡ་མུ་མཐུད་གསུངས་རྒན། མུ་མཐུད་གསུངས། ང་སྐད་དེ་ནི་རྩ་ཡིན་དོ་དོན་རེད། དེ་མ་ཅིག་དོན་ཡང་འཛུལ་རྒྱུ་དེ་ནི། ལགས་སེ་ལགས་སེ། རྒན་ཞོ་ཡུལ་བླ་མ་ཅིག་གསུངས་དང་། ཨོ་ལགས་སོ་གོ། ད་གོང་ད་ཉི་མ་བཀྲ་ཤིས་ཀྱི་རྣམ་ཐར་བཤད་གི་ཡོད། ད་དེ་ཁྱེད་ཀྱིས་ཡག་པོ་གསུངས། ད་དངོས་པོ་ང་ཚོ་བོད་ཤེས་དགོས་ཀྱི་དེ་ཚོ་རེད་མ་འདུག་ཕ་སྐད་ནི་རིན་པོ་ཆེ་རེད། ཚིག་སྐད་ནི་ཆོས་ཀྱི་རྒྱལ་པོ་རེད། ཡ་སྐད་ནི་སྐྱེ་འགའ་རེད་ཅེས་དེ་ཚོ་དེ་ཚོ་རེད་གི་ད། དེ་འདྲ་རེད། ཕུལ་ཕན་ཡོད་ས་སྐར་མ་ལྔ་ཕན་བཏགས་ཡོད་ས་ཡོད་མ་རེད། དེ་རེད་མོ་རྒན། ད་ནི་ཁ་བོ་ལ་བོ་ངོ་མ་ཉི་མ་བཀྲ་ཤིས། རྒན་ཉི་མ་བཀྲ་ཤིས་ཀྱི་ད་རྣམ་ཐར་གི་ནང་དེ་རྫ་མ་ནས་ཕལ་ཆེར་རྫོང་འོང་རྒྱུ་རེད། དུང་ཕྱུར་200་ལྷག་ཙམ་ཅིག་བོད་ཕན་བཏགས་ཡོད་ད་བ་དེ། དེ་ནས་བླ་མ་སུ་གི་ཕྱག་ལ་ཡོད་ད་རེད་རོགས་རྒྱག་ཡོད་ཡིན་ན་དེ་སྔ་བོད་ཚེ་གཅིག་བཞི་བ་ཡོད་ཟེར་དུང་ཕྱུར་10་ཡོད་ཀྱི་མ་རེད་ཕལ་ཆེར། ཡོད་མ་རེད། ག་བ་ཡོད། དཀོན་མཆོག་གསུམ། ཉི་མ་བཀྲ་ཤིས་ཀྱིས་བཟོ་དགོས་ནི་དེ་ཞིང་ལས་འགོ་ནས་བཟོ་དགོས་ནི་ད་འབྲུ་སྤུས་ཚད་ཡག་སྐྱེ་བ། འབྲུ་ཤ་རྒྱག་སྐྱེ་བ། དེ་མ་ཚད་འགྲོ་ལུགས་གསར་པ་གསར་གཏོད་ཡི་རྒྱ་ཞིང་ག་འདོད་པའི་དེ་ཚ་ཁྱོ་ཚ་ཁྱོ་ཕེ་ཀྲུང་ཛ་ཡིད་དུ་འཇོག་རེད་དེ། ཟོག་འདྲ་འདྲ་ཉ་མ་ཚོད་དུ་སྲོག་ཆགས་ཀྱི་འོ་མ་འདྲེན་དགོས་པའི་འབྲི་རུ་དེ་ཟེར། སྲོག་ཆགས་ཕག་གི་འབྲི་རུ་ཀ་ཚུན་འདྲ་མིན་ཚོ་ཁོ་ནས་ཕེ་ཀྲུང་ཡི་ཕེ་ཀྲུང་ཡི་ཚེ་ཚ་ཁྱོ་ཡི་ཚེ་དུ་ཚ་ཁྱོ་ཚ་ཁྱོ་ཤེས་རྟོགས་བྱེད་བྱེད་ཚོ་རུ་ཡར་ལུང་ཕེ་ཚོ་དེ་གི་རྒྱག་ཡར་ལུང་ཕེ་ཚོ་ད་ཕ་མ་འདྲ་འདྲ་ཡིན་གྱི་རྒྱག་དེ་ལྟར་རྒྱག་ཞུ་རེད། དེ་ཡི་ཚ་ཁྱོ་ཤེས་རྟོགས་བྱེད་བྱེད་བུ་མོ་རེད། ལགས་སེ་ལགས་སེ། དཔེ་འདྲ་ཁྱི་རྒྱག་གི་འདྲ་དེ་ཁ་རྒྱལ་བ་ནོར་རྒྱག་གི་འདྲ་གཉིས་ད་ཁོ་ཤེས་ཡ་ཀྱང་རྒྱུ་ཚོ་གི་སྡེ་བ་ཚེ་རིང་པ་རེད་མོ། རེད་རེད་རེད། ཧྲེན་ཡིན་ཅང་ཚོ་ཡིན་ཚོ་དེ་ས་དེ་ན་ད་ཉི་མ་བཀྲ་ཤིས་ཚོ་གི་ནི་སེ་ཟུ་ཡི་རྒྱ་ཟི་དེ་འདྲ་གི་འདྲ་མང་པོ་ཟུ་ཡོད་ཁྲ་མོ། ལགས་སོ་ལགས་སོ་ལགས་སོ། མི་ཐོག་དུང་ཕྱུར་200་300་ཟིག་ད་བོད་ཕན་ད་ཡ་ཡོད་ཁྲ་མོ། དེ་རིང་དེ་ཚོ་ཤེས་མ་དེ་ཚོ་ཤེས་དགོས་ཀྱི་ཤེས་མ། དེ་ཆུང་ས་ནས་ཤེས་རྒྱག་ནས་བཟོ་དགོས་ནས་དྲ་དཔེ་དེ་ད་ལྟ་དེ་ཚོ་ད་ངོ་མ་འཛོམས་མི་གི་མ་ད་དེ་ཚོ་བོད་ལ་དཔེ་གསར་ཞིག་སྐད་གྲགས་ཅན་རེད་མོ། ངོ་མ་ཡིན་ན་དེ་ཚོ་ རེད་རེད། དོན་ཆེན་རེད། རླབས་ཆེན་གྱི་ཅིག་རེད། དཔེ་རྒྱག་དེ་དྲ་དཔུང་ནང་ནས་ཤེས་རྒྱག་ན་བཟོ་དགོས་ནས་ད་ལྟ་བསྟན་འཛིན་བརྩོན་འགྲུས་བཟོ་སྟེ་དངོས་པོ་ལི་ཐང་རྫོང་དུ་བཟོ་དགོས་ནས་དུང་ཕྱུར་300་ནང་བཟོ་དགོས་ཕན་བཏགས་ཡིན་འདུག་ད། འདུག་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 འདུག། གོ་ལ་ཧྥུན་སི་ཁྲི་700་ནང་གི་ད། འདུག་འདུག་ཕ་ཅི་ས་རྒྱ་མི་བྱུང་རྒྱུ་རེད་འདུག་ད། དེ་རེད་ཤག། ངོ་ལེ་དེ་ནས་ད་ལྟ་ཁོང་རང་ཡོད་ས་གི་དེ་ཞག་ཙི་ཞག་ཙི་ཚོང་ཟེར་ཞག་ཙི་གྲོང་སྡེ་དེ་བཟོ་དགོས་ཉེ་རིག་གི་པིན་གང་རེ་བྱུང་རྒྱུ་རྒྱ་ད་སོ་སོར་རྒྱུ་འདུག་གི་འདུག། དེ་འབྲོག་པ་ནང་བཟོ་དགོས་ཁྲེའུ་ཁྲེའུ་སྣང་ལང་ལས་ལས་ལས་མི་ཚེ་གང་རྒྱུ་ཁྲེ་རྒྱུ་རྒྱུ་ཟེར་ཡི་གེ་འདུག་མོ། འདུག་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 འདུག། ཨོ་ལེ་ད་དེ་ཚོ་དངོས་པོ་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་ཀྱི་རེད། དེ་ནས་ད་ལྟ་བཀྲ་ཤིས་ཚོ་དེ་དེ་སྐད་ཆ་ཞིག་སོང་བཟོ་དགོས་ན། བརྩོན་འགྲུས་ཐ་ཤིག་བཟོ་དགོས་མྱི་དགེ་བཟོ་དེ་འབྲི་དགེ་ཉི་འབྲི་དགེ་འདོང་འབྲི་དགེ་བེད་ཆུ་ལ་དགའ་ཞིང་ད་འབྲི་དགེ་བཤའ་རྒྱུ་ཡོད་རེད། སྨྱོ་བ་སྒོམ་རྒྱུ་ཡོད་རེད་བཟོ་དེ་ཀྱི་དེ་ཁོ་བརྩོན་འགྲུས་ཐ་ཤིག་དེ་བཟོ་ལས་མ་བོད་མི་དེ་སྤུ་ཆུ་གཏོང་དགོས་བཟོ་ལས་རེད་ཟེར་ཁོ་ཚོ་ཤེས་མདོག་གི་ཁོ་བརྩོན་འགྲུས་ཐ་ཤིག་ཁོ་འཛུལ་དོ་ཉ་ཉ་ཤེས་དེ་མ་རེད། ངས་མི་ནི་བརྩོན་འགྲུས་ཐ་ཤིག་ཅན་དེ་ཟེར་རུ་གླེན་པ་ལྐུགས་པ་ཡིན་ཟེར་གི་ལུས་ཡིན་ཁུག་དེ། བོད་མྱི་སྤུ་ཆེ་གཏོང་དགོས་རེད་བཟོ་དགོས་དེ་སྤུ་ཆེ་མ་གཏོང་ན་མྱི་ཨ་ལ་པ་ལ་བཟོ་ན་མྱི་རེད་དེ་རིན་ཐང་ཅན་མྱི་རེད་མོ། དེ་རེད་དེ་རེད་དེ་རེད། དེ་སོང་མ་ཚད་དཔེ་བཞག་རྒྱག་ས་ཡོད་མ་མོ། མྱི་སོང་མྱི་དཔེ་བཞག་རྒྱུ་ཡོད་མ་མོ་དེ་ཁོ། ཡོད་མ་རེད། ཁྱོད་རང་པ་ཡོད་ན་ཁྱོད་དེ་ཚོ་ཅི་ལ། ཀྲུང་ཙི་ཐ་ཚིག་ད་ནི་ཟ་རུ་སྐད་ཆ་སྟོད་ཅེ་ཞིག་ཡོད་རེད་ཟེར། སྦག་སྦག་ཁྲེ་བཟོ་རིགས་མོ་ཐོ་ཁྲེ། ད་དེ་ཁོ་དེ་སྐད་ཆ་ཟུག་ནང་ལ་ཡོད་རེད་སྙན་ཟུག་ནང་། འོ་རེད་དེ་སྐྱིད་རྫས་ལས་རེད་ཟེར་ས་དེ་ནི་སྦག་སྦག་ཁྲེ། འགྲམ་གྱི་ཉེན་རྟོག་པ་ཟེར་ཡོད་མོ་སྐྱོ་ཅན་སོང་། འགྲམ་གྱི་ཉེན་རྟོག་པ། དེའི་ལྟ་ཆོག་གི་མ་རེད། ཁོ་ཚོ་དབང་ཆ་ཡོད་གི་མ་རེད་ཟེར་ལེ་རེད་དེ། འགྲམ་གྱི་ཉེན་རྟོག་པ་ལ་དབང་ཆ་མིན་དེ་ནི་སྦག་སྦག་ཁྲེ་སུས་ལྟ་དགོས་ད་འབྲོག་པ་སུས་ལྟ་དགོས་རེད་དེ། ད་དུང་དྲག་སྐྱག་རྫུན་ཞིག་དེ་ནི་དུང་དྲག་ཉེ་ལ་རྒྱབ་ཤ་ཡིན་དེ་ནི་ཁོ་བོ་ཟེར་རེད་དེ་ད་ཐང་གི་འགོ་མོ་དེ། 感谢光环，感谢抖音平台，没关注就关注一下。 དེ་འདྲ་ཆོས་མི་ཟེར་བདེན་དོན་མི་ཟེར་སྐད་ཆ་ཞིག་དེ་ངོ་མ་ངས་སྙན་སོང་ཟེར་མོ་རེད། དེ་མིན་མ་ཤེས་ངོ་མ་རེད། མི་ཤེས་ཟེར་ན་འདའ་དགོས་རེད། དེ་སྐྱེ་མེད་ཤེས་མདོག་དེ་འདྲ་ཚོ་གི་ཚུལ་ཁྲིམས་བློ་རྒྱུ་ངོ་ཤ་མ་ཟ་ཟེར་ཞིག་དེ་སྐྱེ་འགའ་ལས་ཚེ་གཞུང་དཀར་པོ་གཞུང་ནང་ནས་ཚུར་རྒྱུ་ངོ་སྤྲོད་ཡིན་དེ་ལས་རེད་མ་གཏོགས་འོང་སྐྱེ་འགའ་ཟེར་ཡོད། ཚུལ་ཁྲིམས་བློ་གྲོས་ཁོག་དེ་དེ་བཙོན་དུ་ཐ་ཚིག་ཁོག་ཁུ་སིམ་འཛུལ་དོ་ཉེ་ཉེ་ཞིག་འདུག། དེ་རེད་བ། ཨ་ཅག་འདི་ཤེས་དེ་བོད་ཤེས་ཡོན་ཅན་རིགས་སྐྱེ་ཤེས་དེ་ཚུལ་ཁྲིམས་བློ་གྲོས་སྐྱེ་ཤེས་དེ་བཙོན་དུ་ཐ་ཚིག་སྐྱེ་ཤེས་དེ་རིགས་ཁོག་ལ་རྒྱ་ནག་ཟེར་འུ་རེད་དེ། དེ་རེད་དེ་རེད་དེ་རེད། ད་ཁོང་ཚོས་སྤྱིར་བཏང་ད་ལྟ་དེ་སྐད་ཆ་འདྲ་བོ་དེ་ཚོ་འདྲ་བོ་བཤད་བྱས་ལོ་མང་པོ་ཞིག་ཡོང་བ་རེད་བ། ད་ད་ལྟ་ཁོ་རྫུན་ཨ་བྲ་ཉིད་སྔ་མ་མཐོང་ཟེར་ཡ་དཔེ་ལྟར་དུ་རྫུན་ཁབ་ཚང་མ་རྡོལ་ཚར་བ་རེད། དངོས་གནས་ཡིན་ད། ཚར་གི་རེད་ཚར་གི་རེད། དེ་ནས་མི་གསོན་པོ་བསྡད་ཡོད་རེད། ཁོ་རང་ཚོ་མི་གསོན་པོ་བསྡད་ཡོད་དུས་ཁོང་ཚོས་གི་ཨོ་འདི་མ་རེད་འདི་རེད། ངས་བཤད་ཉེས་འཁོར་ཟེར་རེད། ངས་ཁ་ནོག་འཁོར་ཟེར་རེད། རྫོ་རྒྱུ་འདི་རྫོ་རྒྱུ་ཡིན་ཟེར་ལབ་གི་མི་འདུག་བ། ཁོ་ཚོས་ལབ་ཀྱི་མི་འདུག། དེ་དངོས་གནས་ཀྱི་ཡིན་ན་དེ་ཁོ་ཚོས་ལབ་དགོས་རེད་བ། ཁོ་ཚོས་ལབ་དགོས་རེད། ངས་སྐད་ཆ་ཤེས་མ་ཤེས་རེད་མ་གཏོགས་རྫོ་རྒྱུ་འདི་རྫོ་རྒྱུ་ཡིན་ཟེར་ག་འདྲ་རྫོ་ཤེས་དགོས་རེད་བ། རེད་རེད་རེད། ད་ཁྱེད་ནི་དེ་རྩ་བ་ཉིད་ནས་ཤེས་དགོས་པ། ཁོ་རང་ཚོ་དེ་བཞིན་མི་ཤེས་པའི་རྒྱུ་མཚན་ག་རེ། ཁོང་ཚོ་ཤེས་ནོག་བཟོས་བཞག་པ་དེ་ཁོ་རང་ཚོའི་གི་བསམ་བློ་དེ་ཡིན་པ་ཏག་ཏག་མཚོན་གི་ཡོད་རེད་བ། རེད་རེད། དེ་ནས་ཡིན་པ་ཡིན་ན་ཅིག་མཁས་པ་སྔ་མ་སྐུ་གྲོངས་ཚར་རྒྱུ་ཡིན་ན་ཤི་ཚར་དུས་ལོངས་ཤོག་ཟེར་གྱི་ཡོད་མ་རེད། དེ་མེད་དུས་དེ་གི་ཅིག་དགོངས་པ་འདི་རེད་དེ་རེད་ཟེར་ནས་སྨྱོ་ཤི་རྫབ་ཤི་རྒྱབ་བསྡད་པ་ཡིན་ན། ཨོ་དགོངས་པ་ཟེར་ཡོད་མ་རེད། ངའི་སྐད་ཆ་འདི་ཡིན་ཟེར་མཁན་ཅིག་ལངས་ཡོང་མཁན་ཡོད་མ་རེད་བ། ཡིན་པ་ཡིན་ན་ཁོ་རང་ཚོ་ཨ་ནི་གསོན་པོ་འདི་བཞག་འཇོག་དེ་ཚོ་ལ་ཡང་དེའི་སྐུ་ཚབ་འདྲ་བོ་ཅིག་ཅིག་བཤད་བསྡད་འདུག། འདི་འདི་འདི། ད་འདི་ཚོ་དཔེ་ཐབས་སྐྱོ་པོ་ཞེ་པོ་རེད་ཁྱོད་རིན་པོ། ད་དེ་ང་ཚོ་ཁྱོད་ཀྱི་ནང་པ་སངས་རྒྱས་ཆོས་ སྨན་ཁང་ཟེར་ནག་ར་ར་ཅིག་ཡོད་རེད། དེ་འདྲ་རེད་དེ། རེབ་གོང་དང་མཚོ་སྔོན་པོ་སོགས་ཀྱི་འབྲོག་པ་བརྒྱ་ཆ་80་90་ངན་སོང་སྐྱེ་རྫས་ཡོད་ཁི་རྫས་ན་རྫས་མེད་ཁི་ཟེར་དགོས་ནི་རེད། རྫས་རེད་དེ་འདྲ་རེད་ད། རེད་རེད་རེད། ང་ཚོས་འབྱུང་འགྱུར་རེད། ཨོ་དེ་འདྲ་རེད། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། ད་དེ་ནས་ཡར་ཡོང་མཁན་ཡོང་ན་ཤོག་ད། རྒན་ཁྱེད་རང་གསུང་ཡ་ཡོང་ན་གསུང་ཨ། སྐྱ་རེངས་ནོར་བུ། སྐྱ་རེངས་ནོར་བུ་ཁོ་རང་། སྐྱ་རེངས་ནོར་བུ་ཅེས་གསུངས་འདུག་ད་ཁོང་གིས་སློབ་གྲྭ་ཆེན་པོ་ སློབ་གྲྭ་ཆེན་མོ་མཐོང་ཡོད་པ་དེ་ནི་རྒན་ཉི་མ་བཀྲ་ཤིས་དང་འབྲེལ་བ་ཡོད་པ་དེ་འདྲ་ཡིན་གསུངས་འདུག་ལགས་ལགས་སོ་རྒན་ལགས། ཨོ་དེ་ནི་ཁྱེད་རང་ཅིག་གསུངས་དང་། ཁྱེད་རང་གི་གསུང་བསམ་ཡ་འདྲ་བོ་དེ་འདྲ་ཡོད་ན་ཅིག་གསུངས་དང་ད། ད་ང་རང་ཟེར་པ་ན་ད་སྤྱིར་བཏང་ཆ་ནས་ད་ཞིང་ལས་ཕྱོགས་ལ་ཡང་དགའ་ཕྱོགས་ཆེན་པོ་ཡོང་རྒྱུ་ཨ་ནི། ད་ལྷག་པར་དུ་ཡིན་ན་ད་ཞིང་ལས་དེང་རབས་ཅན་ཟེར་བ་དེ་ད་མ་འོངས་པ་ལ་ད་ཞིང་ལས་དེང་རབས་ཅན་ཕྱོགས་ལ་ཁ་ཕུལ་ཡག་སྐོར་ལ་འབད་བརྩོན་བྱས་ཏེ་ད་ཉི་མ་ཡག་པོ། ལགས་སོ་ལགས་སོ། དེ་འདྲའི་སྐོར་ལ་བསམ་བློ་ཡོང་རྒྱུ་ཅིག་ཨ་ནི་མི་ཆེ་བ་དེ་འདྲའི་རེད་ཤག་ཨ་ནི་ང་ཚོ་སློབ་གྲྭ་ནང་སྦྱོང་ཡག་དང་ད་ཆ་ནས་ཆེད་ལས་ཕྱོགས་ལ་དེ་འདྲ་གི་མ་རེད། དེ་ནི་མང་ཤོས་སྦྱོང་ཡག་དང་འདྲ་པོ་འདྲ་པོ་རེད། དེ་རེད་དེ་རེད་དེ་རེད། ཁྱེད་ནང་ཁུལ་དག་ཤོས་ནས་ཕེབས་ཡིན་ལེ་རེད་པ། ནང་ཁུལ་དག་ཤོས་ག་ཡི་སློབ་གྲྭ་ནས་ཕེབས་ཡིན་རེད། ང་ལྷ་ས་ནས་ནང་ཤོག་ཅིག་ཏུ་ཐོན་རྒྱུ་རེད། ཨོ། ད་དེ་ནང་ནས་ཡང་སློབ་གྲྭ་ཕར་ལྟ་ས་ལ་ད་ག་ད་ང་ཚོ་སློབ་གྲྭ་དེ་ཕར་ལྟ་ས་ལ་མདོ་སྔོན་མ་ནས་ན་མདོ་མཉམ་པོ་ར་ཞིག་ཡོད། དེ་ནས་དེ་ནང་སློབ་གྲྭ་ཐོན་རྒྱུ་ད་ད་སོང་ཡི་རང་ཟེར་མ་རེད། ཅི་ཚང་ཟེར། རྒྱ་སྐད་རྒྱབ་ན་ཅི་ཚང་ཟེར་འདུག་བ། ཨོ། ཡི་རང་ལ་ཞབས་ཞུ་སྒྲུབ་མཁན་སྤྱིར་བཏང་ཆ་ནས་བརྒྱ་ཆ་མང་ཆེ་ཤོས་ཚང་མ་སློབ་གྲྭ་དེ་ནང་ཐོན་ཡོང་རྒྱུ་རེད། ཨོ། ཨ་ནི་སློབ་གྲྭ་དེའི་ནང་ནས་ཐོན་རྒྱུ་ད་རིག་གནས་ཡོང་རྒྱུ་རེད། ཨ་ནི་འཇོན་ཐང་ཡོང་རྒྱུ། ད་ལྟ་ཡི་རང་ལ་བཟོ་མི་ག་ནས་ཡིན་ན་རེད། ཨ་ནི་དེ་མིན་པ་དུད་འགྲོ་ག་ནས་ཡིན་ན་རེད། ཕྱོགས་གང་ཅིའི་ཐད་ལ་ད་ལས་ཀ་སྒྲུབ་ཐུབ་མཁན་མང་པོ་ཅིག་ཡོད་རེད། ཨོ་ཡ་ཡ། ད་ནང་ཁུལ་དག་ཤོས་དེ་དེ་ཡོད་ས་དེ་ད་དཔེ་བསགས་རེད། དེ་འཐུས་ཚང་སློབ་གྲྭ་འདྲ་ཡིན་གྱི་ནི་ཡིན། པེ་ཅིང་ནང་ཁུལ་དག་ཤོས་དེ་ཚོ་འབྲེལ་བ་ཞེ་པོ་ཟིག་ཡོད་ས་རེད། ཡོད་རེད། ད་དེ་ཕར་ཚུར། ཡོད་ཀྱི་རེད་དེ། དེ་ནས་ཁྱོད་ཚོ་སློབ་གྲྭ་ནང་སྤྲོ་འཆམ་འདྲ་དེ་འདྲ་འོང་སློབ་ཁྲིད་འདྲ་ཡིན། དེ་ནས་ཞིབ་འཇུག་གི་ཐོག་ནས་སྐད་ཆ་འདྲ་བཤད་དེ་འདྲ་སྤྲོ་འཆམ་མང་པོ་འོང་གི་འདུག་པ། ནང་ཁུལ་དག་ཤོས་དེ་འདྲ། རེད་རེད། ད་གང་ལྟར་སློབ་གྲྭ་ཕྱོགས་གང་ཅིའི་ཐད་ལ་མིན་ན་ད་ལྟ་རྒན་ཉི་མ་བཀྲ་ཤིས་སློབ་གྲྭ་ཐོན་ས་གི་ད་དེ་སློབ་གྲྭ་སྲིད་པའི་ནང་ནས་ཁོས་ཇི་ལྟར་ཞིག་ཟེར་གི་རེད་བ། མིན་ན་སློབ་ཆེན་དེ། རེད། ད་ང་ཚོ་སློབ་གྲྭའི་གཉིས་ཕར་ཚུར་འབྲེལ་བ་གཏིང་ཟབ་ཡོང་རྒྱུ་དང་། ཨ་ནི་དེ་ནས་རྒན་ལགས་དེ་ཚོ་ཡར་འོང་རྗེས་ལག་རྩལ་བསླབ་ཡ་དང་། ཨ་ནི་རྒན་མིན་ད་ཞིང་ལས་སྐོར་གྱི་ལག་རྩལ་ཡོང་རྒྱུ་དེ་ཚོ་བསླབ་ཡ་དང་། ད་ལྟ་འཕེལ་རྒྱས་ཆེན་པོ་གཏོང་བཞིན་ཡོད་རེད། ཨོ་རེད་རེད་རེད། ད་དེ་རེད། ངོ་པོ་ཞིང་ལས་དེ་དེ་ནི་ཆུ་ལས་རིག་གནས་ཚོ་སྐྱེ་མེད་རིག་གི་འཇོན་མི་ཆེན་པོ་རེད། རེད་མོ་དེ། རེད་རེད། ཡིན་ཐུབ་པ་རེད་དེ་ཚོ། ཤུ་མི་ཡན་འདྲ་ཡིན་ཧ་ཡ་གིན་ངོ་སོང་ཆེན་ཧེ་སེ་མི་འདྲ་ཡིན་གིན་ད་ལྟ་ཡི་ཧོང་ཡ་མི་ཞོ་ཙེ་ཙེ་ཡོད་རེད། ད་ལྟ་ཞོ་ཡ་རེད། ད་ལྟ་ཨེ་ཀྲུ་ཀྲང་ཁི་རེད། རེད་རེད། ང་ཚོ་སློབ་གྲྭ་དེ་དེ་འདྲ་རེད། ཀྲང་ཁི་རེད། ཁྱད་མཚན་བཟོ་ལྟ་རེད་དེ། དེ་ནང་ནས་ལག་རྩལ་སློབ་རྒྱུ། ཨ་ནི་འཚོ་བ་དངོས་ལ་མ་སོང་རྗེས་ཨ་ནི་ནོར་ལུག་དང་ཆ་ཧ་ཀུ་རྒན་རྒྱུ་བཟོ་ལྟ་ར་དང་། ཨ་ནི་རྒྱུ་མ་ལ་གནད་འགག་ལྷག་ཡོང་རྒྱུ་བཟོ་ལྟ་ར། དེ་ཚོ་བཤད་རྒྱུ་ཐོབ་ནི་མང་པོ་ཞེ་དྲག་ཡོད་ད། ཡོད་རེད་ཡོད་རེད་ཡོད་རེད། ཕོ་བ་ལྟ་དུས་ཚོ་གི་ནི་འབྲོག་ལས་ཚོ་སེ་འབྲོག་པ་ཚོ་སེ་དེ་སྐད་ཡིན་ས་མི་ད་སང་རེད་དེ། ངས་ཀྱང་ཡེ་ཚོ་གི་ནི་སློབ་གྲྭ་ཆེན་པོ་གི་དོན་དག་ཚན་ཁག་ཟིག་རེད། རེད་མོ་དེ། རེད། རེད། རེད་མོ་དེ་ཚོ་ནི་ཆུ་མོ་ཚོ་སེ་ཡེ་རང་ནི་སྐྱེ་མེད་རྒྱ་ཆེན་པོ་ཟིག་རེད་མ་གཏོགས་ཡེ་གཉེན་ལུགས་ཡེ་རྒྱག་རྒྱུ་ཟིག་ཡེ་འབྲོག་པ་ཚ་གི་རེད་སང་ཟིག་དོན་དག་མཐོང་ཆུང་སྐད་ཆ་ཤེས་རྒྱག་རྒྱུ་ཟིག་མཐོང་ཆུང་ལྟ་བ་འུ་ཆོ་ཟིག་ཅི་མ་རེད་ད་ཡེ། རེད་རེད། ད་གནད་འགག་ཆེ་བ་ར་ང་རང་བསམ་ཚུལ་ར་བྱས་ན་གནད་འགག་ཆེ་བ་འདི་འདྲ་ཅིག་ཐུག་བསྡད་ཀྱི་ཡིན་བསམ་གྱི་ཡོད། ད་ག་འདྲ་ཅིག་རེད་ཟེར་ན། ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་རེད། ད་ནི་མང་ཆེ་བ་ཅིག་གི་ཨ་ནི་སློབ་གྲྭ་ཆེན་མོ་འདོན་ཡ་ཡིན་ན་རེད། སྔོན་མ་གི་དམིགས་ཡུལ་ཆེན་པོ་དེ་ཅི་རེད་ཟེར་ན། གཞུང་ཞབས་པ་དང་ཨ་ནི་དེ་མིན་པ་ནི་ཆེད་ཚན་ལས་ལག་རྩལ་མི་སྣ་དེ་འདྲ་རྒྱུགས་སྤྲད་ཀྱི་ཧྲེ་དང་ཟེར་དེ་འདྲ་ཕར་རྒྱུགས་སྤྲད་ཀྱི། ཨ་ནི་ཆེད་ཚན་གྱི་ལག་རྩལ་མི་སྣ་དེ་འདྲ་རྒྱུགས་སྤྲད་ཀྱི། དེ་འདྲ་བྱས་རྗེས་ལས་ཀ་རག་ཐབས་ཀྱི་བལྟས་པའི་བཟོ་ལྟར་གྱི་མི་སེར་གྱི་བསམ་བློ་ཡིན་ན་རེད། སློབ་མ་གི་བསམ་བློ་ཡིན་ན་རེད། མང་ཆེ་བ་ཅིག་དེ་ཁུལ་གྱི་ཨ་ནི་ཆེད་ལས་དེ་ཡག་པོ་མ་སྦྱངས་པའི་བཟོ་ལྟར་ཞིག་ད་ལྟ་ང་རྒྱུགས་སྤྲད་ཡག་གི་གོ་སྐབས་དེ་ཡོད་ན་ལས་ཀ་རག་སོང་ན་ཨ་ནི་ཆེད་ལས་དེ་སྦྱོང་གི་མ་ཐུབ་ན་གལ་མི་འདུག་གང་ལྟར་ལས་ཀ་རག་ཡ་ཡོད་ན་ཨ་ནི་འགྲིག་པ་བཟོ་ལྟར་དེ་འདྲ་རེ་ཞིག་ཆགས་བསྡད་ཀྱི་འདུག་ད་སོང་། ད་ལྟ་ཁྱེད་དེ་རེད། གཙོ་བོ་གི་ཁྱེད་ཡ་ཁྱེད་ལས་ལས་ས་ལ་བསམ་བློ་གཏོང་གི་མ་དང་པོ། རྒྱལ་ཁབ་ཀྱི་ལས་བྱེད་ཅིག་རེད་ཐལ་ཟིག་དེ་ཐབས་ཤེས་དེ་ལ་མི་ཡི་དེ་ལ་བཞག་དེ་ཡོད་རེད་རེད་གི། ཨོ་དེ་འདྲས་རེད་འདུག་གི། དེ་ནས་མང་ཚོགས་ཡིན་ན་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་ཆེ་བ་དེ་འདྲས་བསམ་བློ་བཏང་འདུག་གི་འདུག་ག། ཞིང་འབྲོག་ཟེར་ན་རེད། ཨ་ནི་ཆེད་ཚན་ཟེར་ན་རེད། ཨ་ནི་ཞིང་འབྲོག་སྐོར་གྱི་ཆེད་ལས་དེ་བདམས་པ་ཡིན་ན་ཨ་ནི་གང་ལྟར། འབྲོག་པ་གི་འབྲོག་ལས་བྱེད་ཡ་སྦྱོང་གི་རེད་པས་ཟེར་ཡ་དང་། ཨ་ནི་ཞིང་པ་གི་ཞིང་ལས་བྱེད་ཡ་སྦྱོང་གི་རེད་པས་ཟེར་ནས། ཨ་ནི་དེ་སྦྱོང་གི་ག་རེ་བྱེད་གི་རེད། ང་ཚོ་གི་ཧ་གོ་གི་རེད་པ་ཟེར་དེ་འདྲ་བྱེད་ཡ་དེ། མང་ཆེ་བ་གི་ད་ལྟ་མི་འབྲོག་པ་ཟེར་ཞིག་དེ་གཞུང་ཙམ་མོ་ཨེ་རིག་གནས་ཆེན་པོ་ཡིན་ལས་ཟེར་མ་ཚད་ཧ་གོ་མ་བོད་མི་ནང་གི་ཤེས་མི་ཉུང་ཉུང་རེད། རེད་རེད། དམིགས་བསལ་དུ། རྒྱལ་ཁབ་ཀྱི་བཟོ་དགོས་ན་ཀྲན་ཁི་གི་ཞོལ་ཤོག་མཛོད་ཞོལ་ཡ་མཛོད་ད་རྫས་མ་ཀྲན་ཁི་ཟེར་ན་ད་ཤོད་རེད་མོ་དེ། རེད་རེད། དེ་འཛོལ་དུ་དགོས་ཟེར་དཔེ་འདྲ་ཆུ་ལས་ཟེར་ལས་དགོས་ཧ་ཡོད་ཀྱིན་ཆུ་ལས་དེ་ཅི་འདྲ་གསོ་སྐྱོང་ཡེད་དགོས། གོང་འཕེལ་ཅི་འདྲ་འགྲོ་དགོས། ཟོག་ལ་ནད་འདྲ་མིན་སྣ་ཚོགས་ཅི་འདྲ་ན་རྒྱུ། ངོ་ཟོག་ལ་ནད་འགོ་ནད་ལ་ལ་མྱི་ལ་ཅི་འདྲ་ན་རྒྱུ། ལ་ལ་ནད་ལ་ལ་མྱི་ལ་འགོ་རྒྱུ་མེད་ཟེར་ནད་སྐྱེ་བོ་ད་དེ་འགོ་ནས་ད་ཁྲག་ཡིན་ཞེས་པ་ཡོད་རེད་མོ་དེ། རེད་རེད་རེད། དེ་ནས་དཔེ་འདྲ་ཟོག་དེ་ཡང་འཕེལ་རྒྱས་འགྲོ། ཟོག་དེ་གི་བཟོ་དགོས་ན་སྤུས་ཚད་ཇེ་ཡག་ལ་འགྲོ་གཅིག་ད་འབྲོང་ལ་བཟོ་དགོས་ན་འབྲོང་དེ་ཟོག་ནས་བཏགས་དེ་འདྲ་ཡི་སྤུས་ཚད་འགྲོ་གཅིག་དེ་མ་ཚད་བཟོ་དགོས་ན་ད་རྫ་མ་ཚི་རྒྱ་ཨ་འདྲ་ནས་གི་ཁོ་འོང་རྒྱུ་རེད། དེ་སྤུས་ཚད་ཇེ་ཡག་འགྲོ། ཞིང་འབྲོག་གྱོང་རྒྱུ་ཡིད་བདེ་ཞིག་ཡོད་རུང་། རེད་རེད། དེ་ང་ཚོ་ཕལ་ཆེ་ས་ཉག་ཤེས་མ་འབྲོག་པ་ཚོ་དེ་ལས་སླ་བོ་ཡིན་ཆོག་གཞོན་པ་ཚོ་དེ་ལས་སླ་བོ་ཡིན་ཆོག་མེད། ཁོ་ཚོའི་བསམ་བློ་ནང་ད་དེ་ཡིན་དེ་ཆེན་པོ་ཅན་སློབ་གྲྭ་ཆེན་པོ་ད་གི་སློབ་གྲྭ་ཆེན་པོ་ཟིན་མཛོ་བ་ཡིན་དེ་རྒྱ་ཆེན་པོ་གཞུང་གི་ལས་ཁོ་ཚོའི་ཀླད་པ་ནང་ལ་ཡོད་མ་རེད་ད། རེད་རེད། དེ་འདྲ་རེད་ཤག་ད་ག་འདྲ་སློབ་གྲྭ་མ་ཐོན་ན་ཨ་ནི་ཆེད་ལས་དེ་གི་ཤུགས་མཐོན་པོ་འདུག་ད་ཨ་ནི་ཆེད་ལས་དེ་གི་ཟ་མ་ཟ་ཡ་ཡོད་པ་ཅིག་ག་ད་མ་གཞི་བསམ་བློ་བཏང་སྟངས་དེ་འདྲ་རེ་བྱས་ན་ཡག་པོ་འདུག་བསམ་གི་ཡོད། དེ་མིན་ཆེད་ལས་ཡག་པོ་ཅིག་ཡོད་ན་རང་སློབ་གྲྭ་ཐོན་པ་ཡིན་ན་རང་གི་ལས་ཁུངས་ཕར་ཉོ་གི་མ་རེད། ལས་ཁུངས་ཀྱིས་རང་ཚུར་འཚོལ་ཡག་གི་བསམ་བློ་དེ་རྐང་གཅིག་མི་འདུག་རང་ལ་ལག་རྩལ་ཡག་པོ་ཅིག་ཡོད་ན་སུ་ཡིན་ན་ཚུར་འཚོལ་གི་རེད་བ། འཚོལ་གི་རེད། རིན་ཚད་ཟེར་ཡ་དེ་འཚོལ་ཡོང་གི་རེད། དེ་འདྲ་ཞིག་བཟང་གི་མི་འདུག་ག་དེ་སྤྱིར་བཏང་ཀྱང་ནི་མི་100%དེ་ཚང་མ་ལག་རྩལ་སྒང་ནས་ཆེད་ལས་དང་ལས་ཁུངས་ཀྱི་ཚུར་འཚོལ་ཡ་དེ་ཡོང་གི་མ་རེད། དེ་ནི་དེའི་ནང་ནས་སློབ་གྲྭ་ཐོན་ཡོང་རྒྱུ་ནང་ནས་མི་མགོ་སྟོང་ཕྲག་གཅིག་ནས་མི་མགོ་10ཙམ་ཅིག་དེ་འདྲ་ཅིག་ཡོང་ཐུབ་ཀྱི་རེད་བ། རེད་རེད་རེད། ད་དེ་གའི་བསམ་བློ་རྐང་གཅིག་མ་བཏང་བ་ཅིག་གིས་དེ་འདྲ་ཞིག་གིས་དེ་ཁ་སང་དེ་ནི་ང་ཚོ་ཚོགས་པ་ནང་བགྲོ་གླེང་བྱས་ཏེ་མི་གཅིག་བཤད་ཡོང་གི་རེད་དེ། ང་ཚོ་གི་རྟ་དང་ནོར་དང་ཨ་ནི་སྔོན་མ་གི་ཡུལ་སྲོལ་གོམས་གཤིས་ཕོངས་པ་ལ་སོགས་པ་གཉའ་བཅག་བྱས་ཟོག་གི་ཞིང་རྨོ་ཡ་དེ་གི་ཟེར་གི་འདུག་བ། ཨ་ནི་ང་ཚོ་ཡིན་ན་དེང་རབས་ཅན་གྱི་ཞིང་ལས་ལས་ཀྱི་ས་དུས་དེ་དང་ཆ་ནས་ཁ་ཤོར་ས་དེ་ད་སོང་འཕྲུལ་ཆས་དང་ཨ་ནི་འཕྲུལ་ཆས་དེ་ལས་སྤུས་ཡག་པ་དེ་ལས་ཚད་མཐོ་བ་ཅིག་ལ་བསམ་བློ་མ་བཏང་བ་བྱས་བྱས་ཨ་ནི་དེ་འདྲ་བྱས། དེ་ནས་གནད་འགག་ཆེ་བ་གཅིག་ང་ཚོ་བོད་ཀྱི་སྤྱི་ཚོགས་ནང་གནད་འགག་ཆེ་ཤོས་ཅིག་ག་རེ་རེད་ཤག་ཟེར་ན་ད་དེ་འདྲ་རེད་ཤག་ས་ཞིང་ཟེར་ཡ་དེ་ལ་སྲོག་ལྟར་འཛིན་བྱས་ཨ་ནི་སྲོག་དང་ཞིང་ཁ་ལ་སྲོག་དང་འཛིན་ན་འགྲིག་གི་རེད་བ། རེད། ཡིན་ནའི་དུད་ཚང་རེ་རེ་གི་ས་ལ་ལག་པ་གི་གོ་གོ་སུ་རེ་རེ་སྲུང་བྱས་ཨ་ནི་དུད་ཚང་གཅིག་གི་གཅིག་ལ་ཕར་བོགས་མ་མ་བཏང་བ་བྱས་བྱས་ཨ་ནི། དུད་ཚང་ཚང་མ་གི་ཞིང་ཁ་དེ་སྤྱིར་བཏང་ཆ་ནས་ལག་མཐིལ་སུ་རེ་རེ་སྲུང་བྱས་ཨ་ནི། ལོ་གཅིག་ལ་ལོ་གཅིག་ལ་སྐོར་ར་རྒྱབ་ཀྱི་གཡུག་ཅིག་བསྡད་ཡ་དེ་ཨ་ནི་དེ་སྤྱིར་བཏང་ཆ་ནས་བསམ་བློ་སྒྱིད་ལུག་སྤྲང་མོ་རེད་བྱ་བསམ་གི། རེད་རེད་རེད། རྒན་ལགས། དེ་མ་གཏོགས་ས་ཞིང་ཕར་བོགས་མ་བཏང་ཨ་མི་རི་ཀ་དང་ཨ་ནི་འཇར་པན་དང་འཇར་པན་ཡིན་ན་རེད། ཨ་ནི་དེ་མིན་པ་ཨ་ནི་འཇར་མན་ལ་སོགས་པ་དེ་གའི་བཟོ་ལྟར་བྱས་ཀྱི་དཔེ་ཆ་བཞག་ན་གྲོང་ཚོ་གཅིག་ནང་ས་ཞིང་དེ་དུད་ཚང་གཅིག་ལ་ཕར་བོགས་མ་བཏང་འཕྲུལ་ཆས་ཀྱི་ལས་ཡ་ཡོད་པ་བྱས། ཨ་ནི་མི་གཞན་མ་དེ་ཚོ་ཚང་མ་ལས་ཀ་ལྷག་མ་ཡོང་ཡོང་གི་རེད་བ། ལས་ཀ་མ་དལ་པོ་ཡོང་ཡོང་གི་རེད་བ། ཨ་ནི་དལ་པོ་ཡོང་རྒྱུ་དེ་ཚོ་ཕྱི་ལོགས་ལ་གླ་རྒྱབ་ནས་འགྲོ། ཨ་ནི་འབྲོག་པ་དེ་ཚོ་ཞིང་ཁ་དེ་ཚོ་ཡུལ་པ་ལ་མར་སྤྲད་ཅིག་ཡུལ་པ་ལ་གཡུག་ཅིག་ཚང་མ་འགྲོ་དེ་ཚོ་ཡིན་ན། ཨ་ནི་ཟོག་ལྟ་མཁན་དེ་ཚོ་ཟོག་རྐྱང་རྐྱང་བལྟས་བྱས་ཨ་ནི་ཞིང་ཁ་ཅིག་བཙས་མ་ཟེར་གི་མ་རེད། ད་དེ་ཚོ་རྩྭ་དང་དེ་ཚོ་ད་མར་དང་ཕྱུར་ར་དང་ཕ་ཚོ་དེ་ཚོ་ག་ཚོད་བོགས་མ་གི་རིན་པ་དེ་ནི་དེ་ན་བོགས་མ་གི་གླ་དེ་ནི་དེ་ན་རྩྭ་དང་དེ་ནི་ཨ་གི་དེ་ཚོ་ཕར་སྤྲད་ཡོད་པ་ཞིག་འབྲུ་དང་ཕར་སྤྲད་ཡོད་པ་ཞིག་ཟོག་གསོ་ཡོད་པ་ཞིག་ཟོག་ལྟ་མཁན་གི་ཟོག་རྐྱང་རྐྱང་ལྟ་བྱས་ཨ་ནི་ཞིང་གཡུག་མཁན་ཞིང་གཡུག་ཨ་ནི་ཞིང་མ་གཡུག་མཁན་དེ་ཚོ་ཨ་ལ་ཨ་པོ་ལ་ཡ་དང་ཨ་ནི་ལག་རྩལ་གཞན་མི་གཞན་གྱི། ཕྱི་ལ་གཅིག་ཏུ་འཚོལ་ག་འགྲོ་ཡ་དེ་འདྲ་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གི། དེ་མ་གཏོགས་ཚང་མ་དེ་མི་རེ་ལ་ཞིང་ཁ་རྨོ་གཉིས་ཙམ་གསུམ་ཙམ་ཨ་ནི་རྨོ་10ཙམ་15ཙམ་དུད་ཚང་རེ་རེ་དེ་འདྲ་སོང་རྗེས་ཨ་ནི་ལོ་གཅིག་ལ་ཞིང་ཁ་དེ་ལ་མགོ་སྐོར་ཅིག་བསྡད། ཨ་ནི་མ་གཡུག་ན་མ་རེད་བཞག་ཅིག་གཡུག་བཞག་ན་འགྲིག་གི་མ་རེད་བ། དེ་ལྟར་གཡུག་བཞག་ཅིག་ལོ་ཡར་སོང་ཅིག་བཞག་པ་ཡིན་ན་ཨ་ནི་རྒྱལ་ཁབ་ཀྱི་ཡར་རུབ་འགྲོ་གི་རེད་བ། དེ་དེ་འདྲ་རེད་ཟེར་དེ་ལ་བསམ་བློ་ཡ་རྒྱལ་ཁབ་ཀྱི་རུང་འགྲོ་ཟེར་ཡ་དང་ཨ་ནི་མི་དང་མི་བར་ལ་ཕ། ཡིད་ཆེས་མེད་པའི་བཟོ་ལྟ་ར་ཅིག་གཅིག་གཅིག་ལ་ཕར་འབོ་མ་བཏང་གི་ནི་ཡིད་ཆེས་མེད་པ་ཕ་ནོར་དེ་འབོ་མ་ལེན་མཁན་དེ་གི་ཡང་ཞིང་ཁ་དེ་ལ་རྩིས་རྒྱག་ཡ་མེད་པ། རྩིས་ཐང་ཞེ་དྲག་མེད་པའི་བཟོ་ལྟ་དཀའ་ལས་ཆེན་པོ་ཞེ་དྲག་འདུག་ཟེར་གྱི་ཨ་ནི། དེང་རབས་ཀྱི་ཞིང་ལས་དེ་བཀོལ་སྤྱོད་བྱེད་མ་ཤེས་བྱས་ཀྱི་དེ་འདྲ་བྱེད་དེ་འདུག་བསམ་གྱི། ད་དེ་རེད། དཔེ་འདྲ་ཆང་ལས་འདྲ་ཡིན་ཧ་ཡི་ཞིང་ལས་ཡིན་ན་ཆོག་དེ་ཆུ་ལས་ཡིན་ན་ཆོག་དེ་རྒྱལ་ཁབ་བཟོ་དགོས་ན་དེ་ཡི་ཐོག་བཟོ་དགོས་ན་སྒོར་མོ་མང་པོ་ཞིག་ཕུད། ཉོ་འགྲོ་སྒོ་རྒྱབ་རྒྱག་འགྲོ་སྒོ་རྒྱབ་གོང་ཤོག་ཧྲི་ཧི་ཟོ་ཧྲི་ཙ་དོན་དག་མང་པོ་ཞིག་ཡར་འཛེགས་དེ་ནས་ཐོན་རྫས་དེ་སྤྱི་ཁྱབ་ཡུལ་དེ་ཕར་བཙོང་། དཔེ་འདྲ་ཟོག་དེ་ཚོ་ཡིན་ན་ཟོག་འདྲ་ཡིན་ཧ་ཡི་གོང་ཤོག་ཧྲི་ལ་ཟོག་དེ་ཕར་རྩིས་སྤྲད་ནི་རེད་པས། རེད། དེའི་ཐོག་ཏུ་ས་དེ་གོང་ཤོག་ཧྲི་བདག་རྒྱག་ནི་རེད་པས། དེ་ནས་ལོ་རེ་འབབ་ཡ་འབབ་སྒོ་སྐྱེ་བ་ན་ཁྱོད་ལ་ད་ལྟའི་ནང་ལྟ་ཁྱོད་ལ་སྒོར་མོ་སྤྲད་ཡིན་རེད་པས། རེད། ཁྱོད་ཀྱི་འབྲོག་པ་ནང་སྡོད་དགོས་མ་ཁྱོད་གྲོང་གསེབ་ལ་ཚུར་འབབ་འགྲོ་ནས་གླ་ཟ་ས་ནས་གླ་ཟ། ལ་ས་མགོ་ནས་ཡི་ཇི་ཙ་མགོ་ནས་གླ་ཟོས་ན་ཆོག་འདུག་ལ་ས་མགོ་ནས་གླ་ཟོས་ན་ཆོག་འདུག་ད་ཁྱོད་སྨྱོ་ཁ་མ་དེ་མ་རེད་མོ། རེད་རེད། དེ་ནས་རྒྱལ་ཁབ་ཀྱི་དེ་འདྲའི་ཡ་བཟོ་དགོས་ནས་ཐབས་ཤེས་མཐོང་ནི་རེད་དེ། དེ་ནས་ད་ངའི་ས་ཁོའི་ས་བཟོ་བ་དེ་ནས་དེ་ཕོ་ཤ་ལས་རྒྱལ་ཁབ་ཀྱི་ཐབས་ཤེས་མ་མཐོང་རེད། ད་དཔེ་འདྲ་རྒྱ་མི་འདྲ་ཡིན་ཧ་ཡི་གེ་ནི་ད་ལྟ་བཟོ་དགོས་ནི་ཁོ་ཚོ་ཧྲི་དོན་དག་ལ་དེ་ཞིང་ས་དེ་རིགས་ཁོ་ལ་སྤྲད་ཚར་རེད་མོ་དེ། རེད་རེད། དེ་ཚར་དུས་ད་ཁྱོད་ཤོང་མོ་གོང་ལ་བཟོ་དགོས་ནི་འབྲུ་རིགས་རིན་པ་དེ་སྟེར་དགོས། དེ་ནས་ཞིང་ས་སྲུང་སྐྱོབ་ཡིན་ཟིག་རྒྱལ་ཁབ་ཀྱི་འགའ་ཡེ་རྒྱུ་ཡོད་རེད་དེ་ཞིང་ས་སྲུང་སྐྱོབ་ཡིན་ཟིག་འདྲ་ད་དེ་འདྲ་ཅན་གྱི་འདྲ་མིན་སྣ་ཚོགས་རྒྱལ་ཁབ་ད་ལོ་ན་ནིང་མང་པོ་ཡེ་རྒྱུ་འདུག་མོ། དེ་རིགས་ཀྱི་ཁ་ཕོ་ཁོ་ས་ཆོག་ལས་མ་ཟད་ཞིང་མི་འོང་སྒོ་ནང་ནས་ཞིང་མི་རེ་རེ་ནང་སྒོར་མོ་དེ་རེ་བབ་རྒྱུ་ཡོད་ཙང་དེ་ཚུར་བལྟས་ཚར་དུས་དེ་ནི་ཁོ་ཚོ་ལས་ཀ་མེད་ཟེར་ཡ་ཁ་རུ་ཞིང་པ་རེ་བསྡད་དུ་ཡོད་རེད་ད། རེད་རེད། དེ་འདྲ་རེད་ཤག་ད་ག་འདྲ། དེ་འདྲ་བྱས་ཀྱི་ཡག་པོ་ཅིག་སྦྱངས། དེ་འདྲ་བྱས་ཀྱི་ག་འདྲ་ཐབས་ཤེས་པ་ཅིག་བལྟས་ནས་རྒྱ་ནག་དང་མ་རྩ་འཛམ་བུ་གླིང་གི་ཁ་ཕྱོགས་མང་པོ་ཅིག་ལ་ལྟ་ཡ་ཡོད་རེད། ཨ་ནི་འབྲོག་པ་བཟོ་ལྟ་རེད་ན་འབྲོག་པ་གི་ཟོག་དེ་རྩིས་རྒྱབ་རྗེས་ཨ་ནི་ཟོག་དུད་ཚང་གཅིག་གིས་ལྟ་མ་ཐུབ་ན་དུད་ཚང་གཅིག་ལ་ཕར་འབོ་མ་བཟོ་ལྟར་བཏང་རྗེས་ཟོག་གི་དེ་དངུལ་ལ་ཕབ་རྗེས་ཨ་ནི་མ་རྐང་བཟོ་ལྟར་བཟོས་ནས་ཨ་ནི་འབྲོག་ལས་དུད་ཚང་ལྔ་དྲུག་བཟོས་ན་དུད་ཚང་གཅིག་ལ་ཕར་བྱས་རྗེས་ཨ་ནི་དེ་འདྲ་ཡོད། ཨ་ནི་དུད་ཚང་གཞན་མ་དེ་ཚོ་ལས་ཀ་ལྷག་མ་རེ་ཡོང་དུས་ཕྱི་ལ་གླ་ཡ་དང་ཨ་ནི་དེ་འདྲ་བྱས་ན་སྤྱིར་བཏང་ཡག་པོ་ཞེ་དྲག་ཡོང་ས་རེད་བསམ་གི། ཨ་ནི་དེ་གི་ཡོང་འབབ་དང་དེ་ཚོ་ཟོག་མང་པོ་རེ་ཡོང་ན་ཡོང་འབབ་དང་ཁྱད་ས་ཁྱད་ཀ་ནི་ཡག་པོ་རེ་ཡོང་གི་རེད། དེ་ཡག་པོ་རེད་ཡོང་གི་རེད། ད་དེ་རྒྱལ་ཁབ་ཀྱི་ཐབས་ཤེས་ཟེར་ཨང་གི་དེ་ཡ་གོང་ཞབས་ཧྲི་ཧི་ཟོ་ཧྲི་ཟེར་མང་པོ་འཛུགས་ས་དེ་རིགས་ཁོས་ད་ལྟ་ཀུང་སི་གི་ཡར་ལེན་ཟོག་དེ་གི་ཀུང་སི་གི་ལེན། དེ་ནས་དེ་འབྲོག་པ་དེ་དེ་ཀུང་སི་ཉན་པ་ལག་བཟོ་དགོས་ན། ད་བཟོ་དགོས་ན་དེ་ང་གཉིས་དེ་རེ་ཡིག་དགོས་ས་ད་གྲུ་མོ་ཡིག་དེ་ནས་དེ་གི་བར་འདུག་ལ་བཟོ་དགོས་ན་ཤང་ཀྲེང་ཧྥུ་ཀྲེང་ཀྲེང་ཧྥུ་ཟེར་ཡོད་རེད་མོ་སྲིད་གཞུང་། རེད་རེད་རེད། དོན་དག་རྡོ་རྗེ་ཟིག་དེ་ནི་འབྲོག་པ་རིགས་ད་འབྲོག་པ་ནང་རུ་དེ་ཆ་གབ་སེ་ཡ་ཟླ་སང་ཆ་ཡེ་ཁུ་ཞེས་ཆ་དང་ལྡན་པ་ནང་རུ་འགྲོ་དགོས་མ་དགོང་དང་སེ་ཟླ་སང་ཁ་བ་བུ་ཡུག་དེ་སྡོད་ཡོང་དགོས་མ་མོ། རེད་རེད། དེ་ནི་ཁྱོད་ངོ་ལྷག་མ་དེ་ཚོ་ཁ་རུ་ཁང་དུ་ཡོད་དུ་ད་དེ་མེད་ས་ནས་གླ་ཟ་རྒྱུ་ཟིག་ད་རྒྱལ་ཁབ་ཆ་ཡི་ཡག་པོ་སྒྲིག་བཀོད་ཡག་པོ་དེ་འདྲ་ཡིན་རེད་རེད་དེ། དེ་ནི་རང་དེ་རང་དེ་ཡོད་ཚར་དུས་དེ་ནི་དེ་ལམ་ནང་ལ་ཕོ་ཞིག་རེ་འགྲོ་མ་ཐུབ་རེད་ད། རེད་རེད། ད་སོང་ཡིན་ན་ད་རྒྱལ་ཁབ་ཀྱི་སྲིད་ཇུས་ཡག་པོ་ཞེ་དྲག་བྱས་རྗེས་ཨ་ནི་དེ་འདྲ་གི་ལས་ཐོབ་ཡིན་ན། ཡར་ལས་འགོ་བཙུགས་རྗེས་ལས་ཐོབ་ནས་ཞུ་སྒོ་ཏོག་ཙམ་བྱུང་ན་རྒྱལ་ཁབ་ཀྱི་ཐད་ལ་རོགས་སྐྱོར་གྱི་མ་དངུལ་ཞེ་དྲག་བཏང་གི་འདུག་རྒྱ་སློབ་པ་མང་པོ་དེ་འདྲ་ཡོད་རེད་རེད། ཀུང་སི་མང་པོ་འཛུགས་དགོས་ནི་དེ་འདྲ་གོང་ཞོག་ཧྲེ་འཛུགས་ལུགས་ཆ་ཡོད་རེད། དེ་ནི་ཁོ་གོང་ཞོག་ཧྲེ་འདྲ་འཛུགས་ཟེར་དུས་ད་ང་གཉིས་དེ་སྒོར་མོ་སྟེར་གྱི་དེ་གྲུ་འགྲུབ་ཟེར་དུས་དེ་ནི་རྒྱ་ཟེར་དེ་ཤ་རུང་མ་སྲིད་རུང་མ་དེ་འདྲ་ཟེར་ཡ་ཡོད་མ་རེད། ད་ཁོས་འཇོག་དགོས་ནི་སོ་སྲིད་དགོས་ཟིག་དེ་ཚོ་སྲིད། ཤ་དེ་ཚོས་རྒྱ་ཧོ་ཤ་དེ་ཚོ་ཀུང་སི་ཁུ་སོང་འབྲེལ་བ་ཡིན་དེ་བཙོང་འགྲོ་རུང་མོ། རེད་རེད། དེ་ཅི་བཙོང་ནི་ཀྱང་མ་བཙོང་མ་བཙོང་ད་ང་ལ་ག་གི་འབྲེལ་བ་ཀྱང་ལི་མ་ས་དེ་ལ་རྒྱལ་ཁབ་རྩྭ་ས་རིན་པ་ཟེར་ཚོད་ཡེད་ཀྱི་འདུག་རེད། རེད་རེད་རེད། དེ་ད་རྒྱལ་ཁབ་ཅི་ཡེད་ཀྱི་ཡིན་ན་ཁྱོད་ས་ཆོག་ལེ་རེད། ཁྱོད་ས་ཆོག་ལེ་མི་ཚེ་ཀུང་སི་ཉོ་རེ་སྒོར་མོ་རྒྱག་རེད། དེ་ནི་ཟོག་ཕི་གབ་ཡོད་རེད་མོ། དེ་ཚོ་རིགས་ད་གྲུ་མོ་བཀྲ་མ་ཡེད་ཚད་དེ་དེ་འདྲའི་ཡ་ལེ་ཡ་ཟེར་ཨེ་ཐོང་སྐད་ལེ་ར་དེ་ཕོ་ཤ་རེ་མ་ཐོང་རེད་ད། བོད་ནས་བཟོ་དགོས་ནི་ཞིང་ལས་དེང་རབས་ཅན་ཕྱུགས་ལས་དེང་རབས་ཅན་ནས་འཇུག་དགོས་ནི་ད་དཀའ་མོ་རེད། རེད་རེད། དེ་ཁག་པོ་རེད་ཤག་རྒྱ་མི་སྐད་དུ་དེ། ཚད་མཐོ་བའི་ཞིང་ཁ་ཟེར་ད་ལྟ་བཟོ་ཡག་ཅིག་འདུག་བ་རྒྱལ་ཁབ་སྲིད་ཇུས་ནང་ལ། རྒྱལ་ཁབ་དངུལ་སྟོང་ཕྲག་མང་པོ་བཏང་རྗེས་ཚད་མཐོ་བའི་ཞིང་ཁ་དེ་བཟོ་གི་འདུག་ཡིན་ནའི་མི་སེར་དེ་ཚོ་ཞུ་རེ་ཟེར་གི་འདུག་བ། ངའི་ཞིང་ཁ་རྗེས་མ་ཚོ་ལོན་གི་མ་རེད། ས་ཡག་བཙོག་ཐོག་འགྲོ་གི་རེད། ཨ་ནི་ཞིང་ཁ་དེ་ང་ས་ཡག་ས་ལ་ཡོད་ཀྱི་ཨ་ནི་ས་སྡུག་ས་ལ་སྤྲད་ཡོད་ན་ལྷོད་ཐུབ་གི་མ་རེད་ཟེར་ད་ཞེ་དྲག་བཤད་གི་ཡོད། ད་ལྟ་རྒྱ་གར་གྱི་ཞིང་ཁ་དེ་སྤུས་ལྡན་ཚད་ལྡན་གྱི་ཞིང་ཁ་དེ་འདྲ་བཟོས་ཀྱང་ཨ་ནི། དེ་འདྲའི་བཟོས་ཀྱི་ཕར་སྤྲད་ཡོང་གི་རེད་ཟེར་ན་ཨ་ནི་ཁོ་ཚོ་དེ་འདྲ་བཤད་ཀྱི་རྙོག་དྲ་ཞེ་དྲག་བཤད་འདུག་དང་། ད་དཔེ་འདྲ་བཟོ་དགོས་ད་ལྟ་མགོ་ནག་དེ་རྗེས་བཞིན་ནང་ལྟར་རེད། བརྩོན་འགྲུས་མཐར་ཕྱིན་རྒྱལ་པོའི་དཔེ་ཆ་དུ་ཀློག་ཉིན་མོ་རིག་གནས་ཡོད་མི་གི་མྱི་ཟིག་ཡིན་བཟོ་རེད། ཁོ་འབྲི་དགོས་དེ་མྱི་དགོས་ཉིན་འབྲི་དགོས་དགའ་རེད་བཟོ་རེད། མི་གི་རིན་ཐང་མི་ཡོད་མ་རེད། ད་མི་བཟོ་དེ་བོད་མི་གི་བསམ་བློ་གི་ནང་རྩ་མི་ཤོང་མི་རེད། སྤྱི་བཏང་མི་དེ་རྩ་མི་ཤོང་མི་འདྲ་འདྲ་རེད་མ་གཏོགས་དེ་ལ་རིན་ཐང་གང་ཡང་མེད་པ་ཆགས་ཟེར་དུས་དེ་ནས་ད་དེང་རབས་ཅན་འགྲོ་དགོས་ན་ད་དེ་དཀའ་ལས་ཁག་པོ་རེད་པས་དེ། རེད་རེད་རེད། དེ་དེང་རབས་ཅན་འགྲོ་དགོས་ན་མྱུར་འགྲོ་དགོས་རེད་མེད་ཟོག་ཁུག་ཁུག་དེང་རབས་ཅན་ནང་རྒྱུག་ནི་མ་རེད། རེད་རེད། དེ་འདྲ་ཡོད་དུས་ད་རྒན་ཁྱེད་འདྲ་ཡོད་ཀྱི་སློབ་གྲྭ་ཡག་པོ་བཟོ་ལ་ཡོད་ཁྲ། ད་དེ་ནས་ཧྲིལ་པོ་འབད་བརྩོན་ཡོད་དེ་མཐའ་མ་བཟོ་དགོས་ཁྱེའུ་ཁེ་ལས་ཁང་འཛུགས་ཀྱི་བཟོ་དགོས། ད་ཕུགས་བསམ་བཟོས་ཡོད་དེ་ཆ་གི་སྒྲུབ་དགོས་བཟོ་ཡིན་ན་ད་དེ་ཡག་པོ་ཡོད་ཀྱི་རེད། གཞུང་ལས་འདྲ་ཐོག་ནས་ད་ལྟ་ཕོ་རྒྱ་ཐིག་བཟོ་དེ་གཞུང་ལས་ལས་མི་འདྲ་ཕོ་ཆེན་པོ་རྒྱག་རྒྱུ་ཡོད་རེད། དེ་ཆུ་ཤེས་རེད་པས་དེ། རེད་རེད། ད་ཁོང་ཡག་པོ་ཞིག་རེད་ཤག་ཁོང་ན་གཞོན་དེ་འདྲའི་བསམ་བློ་ཡོད་པ་དེ་ནས་སློབ་གྲྭ་དེ་ཡག་པོ་ཡིན་པ་རེད་འདུག་ཨོ། ཡིན་ད་མིན་ད་མོ་དཔེ་ད་ཁྱིམ་བདག་ལ་ཁོ་ཁོ་མ་ཐུབ་ཀྱི་ཡོད་མ། ཁོང་འོང་འདྲ་བཟོ་དགོས་ནི་གཞུང་ལས་ལས་ས་ཚུལ་ལས་ལས་ས་སློབ་གྲྭ་ཆེན་པོ་ནང་སོང་། དེ་འདྲ་ཕོ་རྒྱག་རེད། དེ་ད་ལྟ་ཉི་མ་བཀྲ་ཤིས་རྒན་ཉི་མ་བཀྲ་ཤིས་འདྲ་ཡིན་གྱི་གཞུང་ལས་ལས་ས་སློབ་གྲྭ་ཆེན་པོ་མཐར་ཕྱིན་ཡོང་རྒྱུ་རེད། དེ་འབུ་རང་པ་མཐར་ཕྱིན་ཡོང་རྒྱུ། རེད་རེད་རེད། དེ་ཡིན་ན་མིན་ད་ཁྱོད་བོད་ཁུལ་གྱི་ཐོག་ནས་ཡི་རིག་གནས་ཀྱི་ཐོག་ནས་དཔེ་ལྟ་ཁྱིམ་བདག་ཧྲང་ད་ཧྲང་ཐུབ་ནི་དགའ་རེད། དེ་དཔེ་ལྟ་ཁྱིམ་བདག་ལ་བོད་ད་ཉུང་ཉུང་རེད་པས་དེ། རེད་རེད་རེད། དཔེ་ཁྱིམ་བདག་ལ་བཟོ་དགོས་ནི་བོད་ཁོ་ཐུབ་མི་རེ་རེ་གཉིས་རེ་ཡོད་ཀྱི་རེད་མིན་པས་ད། ཅི་མ་ཡིན་ད་དཔེ་ལྟ་ཁྱིམ་བདག་ལ་ཁོ་དགོས་ནི་ད་དཀའ་མོ་རེད་མོ། རེད་རེད། ད་དེང་སང་ད་དུས་ཚོད་ནང་འགྲོ་ཐུབ་ནི་བོད་རིགས་ཨོ་ཙི་ཡོད་ད། འགྲོ་ཐུབ་མི་འདྲ་འདུག་ངོ་རང་ཡུལ་ཤུལ་ནས་གོ་དེ་འདྲ་དཔེ་ལྟ་ལ་ཁ་ཡག་ཅིག་རྒྱབ་སོང་དེ། ད་ལྟ་བོད་རིགས་ནང་ནས་བོད་ལྗོངས་ནང་ཁུལ་ནས་ལོ་རེ་རེ་ལ་མི་ལྔ་དྲུག་ཙམ་འགྲོ་ཐུབ་ཡོད་ཀྱི་རེད། ཨོ་དེ་ཙམ་ན་ད་དེ་ནས་ཡག་པོ་རེད། ད་དེ་ལྟ་བོད་ཀྱི་དེ་འགྱུར་ལྡོག་སྤྲོ་མོ་སོང་འདུག་འདི་གི་ན་གཞོན་ཚོའི་བཀའ་དྲིན་སློབ་གྲྭ་ཆེན་པོ་ཚོའི་བཀའ་དྲིན་བརྟེན་དེ་ནས། དེ་ནས་གཙོ་བོ་ཆེ་བ་པཎ་ཆེན་སྐུ་ཕྲེང་བཅུ་པ་དེ་དེ་འབའ་བ་ཕུན་ཚོགས་དབང་རྒྱལ་ཉིད་ཀྱི་གཞི་རྩ་འཛིན་མཛད། དེ་ནས་དེ་གི་ཐོག་ལ་ཡིན་ན་གཞོན་ཚོའི་གཙོ་བོ་སློབ་གྲྭ་ཆེན་མོ་ལ་བྱོན་རྒྱུ་མཐར་ཕྱིན་དེ་གི་བཀའ་དྲིན་བརྟེན་དེ་ནས་ད་དངོས་པོ་བོད་དེ་གོང་འཕེལ་རྗེས་སུ་དཔེ་བཟང་མི་རིགས་ཆགས་ལ་གོམ་པ་མཉམ་བཤད་ཡེད་ཐུབ་ལེགས་རེ་བ་ཆེན་པོ་འདུག་བསམ་དུ་ཞུ་ངས་བསམ་བློ་ཐོངས། སློབ་གྲྭ་ཆེན་པོ་ཕོ་རྒྱག་ཞིག་མི་འདུག་ངས་མ་ཚ་བསམ་ཞིག་མེད། སློབ་གྲྭ་ཆེན་པོ་དེ་ཅི་སེ་མོ་ན་བོད་དེ་གོང་འཕེལ་ཇེ་འགྲོ་ནས་ཇེ་འགྲོ། ད་དངོས་པོ་རྫ་མ་དཔེ་བཟང་མི་རིགས་ཆགས་ལ་གོམ་པ་མཉམ་བཤད་ཡེད་ཐུབ་རེད་ས་རེད་བསམ་འདུག་རེད་རེད། ད་ཕྱི་ད་ང་ཚོ་གོམ་པ་སྤོ་ཏོག་ཙམ་ཕྱི་དྲགས་པ་རེད། དེ་ནས་གོམ་པ་སྤོ་ཕྱི་དྲགས་ནས་གལ་ཡོད་ཀྱི་མ་རེད། ང་ཚོ་བོད་དེ་ད་བཀས་བཀོད་རྒྱུད་འཛིན་ནས་ཕྱི་ཚུལ་རིང་ལུགས་ཐད་ཀ་ཕྱིན་པ་རེད་བ། འོ་དེ་ཡིན་དེ་རེད། རྗེས་མ་ནས་རྗེས་མ་གོམ་ཚད་དེ་ལས་མགྱོགས་སུ་མགྱོགས་སུ་ཡོང་གི་རེད་བསམ་གི། དེ་རེད་དེ་རེད་རྒན་ལགས། དངོས་པོ་འཇོག་རེད། ད་ཁྱོད་ཚོ་ན་གཞོན་ཚོའི་བཀའ་དྲིན་རེད། སློབ་གྲྭ་ཆེན་མོ་ཚོའི་བཀའ་དྲིན་རེད། དངོས་པོ་དེ་བཀའ་དྲིན་དེ་དེ་རེད། ད་ལྟ་ཤེས་ཤིག་མི་འདུག་ད་ལྟ་ཡི་ང་འདྲ་ཡི་གི་ངའི་དགོས་པ་ཡི་ངོ་སོ་ལོ་ཚོད་ཚེ་ཞིག་ངོ་སོ་དེ་ཞེ་པོ་ཟིག་ཡོད་པ་རེད། ཨི་པོ་ཡི་སུ་འབྱུང་ས་མ་རེད། ཨི་པོ་གི་ཡི་སུ་སྐྱབས་ཡོད་ས་མ་རེད། ཉན་ཡོད་ས་མ་རེད། རྫོགས་དགོས་མ་ལྟ་གི་རེད། སློབ་གྲྭ་ཆེན་པོ་རེད། ངོ་སོ་ཡི་ལོ་པོ་སྐྱབས་གཅིག་གི་འབྱུང་ནས་པགས་སོ་དགའ་རེད་དེ། དེ་འཛམ་བུ་གླིང་མི་རིགས་ག་ལས་ག་ཡི་སྟེང་ན་རྒྱལ་ཁབ་ག་ཡི་སྟེང་ན་འགྲོ་ལུགས་དེ་དེ་འདྲ་རེད། རེད་རེད། རེད། ད་ལྟ་ད་འདི་དེའི་བར་ནས་ངས་སྐད་ཆ་ཅིག་བཤད་དགོས། ད་ལྟ་གཅིག་ནས་བོད་ཀྱི་སློབ་གྲྭ་ཆེན་མོ་ལ་དམའ་འབེབས། དེ་ད་ལྟ་གཅིག་ནས་བོད་ཀྱི་སློབ་གྲྭ་ཆེན་མོ་ལ་བོད་མི་དཔེར་ན་ངའི་ལོ་ཚོད་རེ་ཡར་མཐོ། ལོ་50 60 ཡིན་འཇོག་དེ་འདྲའི་མང་པོ་ཅིག་གིས་སློབ་གྲྭ་ཆེན་མོ་ལ་དམའ་འབེབས་གཏོང་གི་ཡོད་རེད། དངོས་གནས་རེད་དེ། དེ་ང་ཚོ་ཤེས་དགོས་རེད། དངོས་ཡོད་གནས་ཚུལ་རེད། སློབ་གྲྭ་ཆེན་མོ་ལ་དམའ་འབེབས་གཏོང་གི་ཡོད་རེད། སློབ་གྲྭ་ཆེན་པོ་གི་ནང་ནས་དཔེར་ན་ཞིང་ལས་དང་འབྲོག་ལས་གཉིས་ཀྱི་ཨ་ནི་ཚན་ཁག་ནང་ལ་བསྡད་མཁན་གྱི་ཅིག་ཞིང་འབྲོག་ལས་ལ་སོགས་པ་དེ་ཚོ་ཅིག་གཉེར་དགོས་པ་དང་། སེམས་ཅན་ཕྱུགས་ཟོག་དེ་ཚོ་བཤས་ནས་ཤ་ཚོང་རྒྱག་དགོས་ཡ་འདྲ་བོ་དེ་འདྲ་བཤད་བསྡད་མཁན་གྱི་སློབ་གྲྭ་ཆེན་མོ་ཡོད་པ་ཡིན་ན་ལྷག་པར་དུ་མིག་གིས་རིག་ས་ཡོད་མ་རེད་ད། འོ་དེ་འདྲ་ཅིག་གི་གནས་སྟངས་རེད་རེད་བ། རེད་རེད། ད་འདི་གནས་སྟངས་འདི་ལུག་པའི་རྩ་བ་ཡུལ་ལ་ཐུག་ཟེར་ཡ་ཅིག་ཡོད་རེད། ང་རང་ཚོ་དེ་རེད། ཇོ་རིན་པོ། ཤེས་ན་མ་ཤེས་ན། ད་ཆོས་ལུགས་ཀྱི་སློབ་གསོ་དེ་ལ་ཐུག་ཏུ་ཡོད་རེད། དེ་རྫོགས་ཆོག་ན་འདྲ་མ་ཆོག་ན་འདྲ་རེད་བ། རེད་རེད། ཆོས་ལུགས་ཀྱི་སློབ་གསོ་དེ་ལ་ཐུག་ད། ཨོ་ཡ། ཆོས་ལུགས་ཀྱི་སློབ་གསོ་དེ་ལ་ཐུག་འདུག་དུས་ག་འདྲ་རེད་ཟེར་དུས། འདི་ཚོ་གི་དེ་ན་སློབ་གྲྭ་ཆེན་མོ་ཟེར་ན་ཤེས་ཡོན་པ་རེད་བ། འདི་ཤེས་ཡོན་པ་ལ་ཁྱོན་ནས་དགའ་གི་མི་འདུག་བ། འདི་ཆོས་ལུགས་པ་གི་བླ་རྒན་འདི་ཚོ་ཆི་ཟིག་མ་ཉན་ནི་རེད་བ། ཆི་ཟིག་མ་ཉན་ནི་རེད་བ་ཟེར་ན། ཆོས་ལུགས་པ་ཟེར་གྱི་འདི་ངས་ནམ་རྒྱུན་བཤད་གི་ཡོད། ཆོས་ལུགས་ཀྱི་རིག་གནས་ཟེར་ཡ་འདི་སྒེར་གཅོད་ཀྱི་རིག་གནས་ཟེར། འདི་ཤེས་དགོས་རེད། སྒེར་གཅོད་ཀྱི་རིག་གནས་ཟེར། 垄断文化ཟེར། རྒྱ་གི་ཤེས་ན། 垄断ཟེར་འདུག་སྒེར་སྡེམ། ཨོ་ཡ། སྒེར་གཅོད་ཟེར། སྒེར་གཅོད། ཨོ་སྒེར་གཅོད་ཀྱི་འདི་རིག་གནས་ཟེར། ཆོས་ལུགས་ཀྱི་རིག་གནས་ཟེར་གྱི་འདི། སྒེར་གཅོད་ཀྱི་རིག་གནས་བཟོ་ན་ཆི་བཟོ་རེད་ཟེར་ན། ཁོའི་རིག་གནས་འདིའི་ཁྱབ་ཁོངས་ན། ཁོའི་དད་མོས་འདིའི་ཁྱབ་ཁོངས་ན། མི་གཞན་པ་སུ་ཡང་ཡོང་མི་ཆོག་ཟེར། ཁོའི་ཁྱབ་ཁོངས་ན་ཡོད་པའི་མི་ཚང་མས་ཁོ་ལ་དད་པ་བྱེད་དགོས་ཟེར། ཁོའི་ཁྱབ་ཁོངས་ན་ཡོད་པའི་མི་ཚང་མས་ཁོ་ལ་ཡིད་ཆེས་བྱེད་དགོས་ཟེར། ཁོའི་ཁྱབ་ཁོངས་ན་ཡོད་པའི་མི་ཚང་མས་ཁོ་མཆོག་ཏུ་བརྩི་དགོས་ཟེར། ཁོ་ཨང་དང་པོ་ལ་བརྩི་དགོས་ཟེར། ཁོ་བླ་ན་མེད་པ་ཞིག་ཏུ་བརྩི་དགོས་ཟེར། ད་དེ་བཤད་གི་ཡོད་གི་མོ། དེ་དྲང་པོ་བཤད་ན་རེད། དེ་བཤད་གི་ཡོད་རེད། ཁོ་ལས་ལྷག་པ་ཡོང་མི་ཆོག་ད་མདོར་ན་དེ་ན་ལ་ས་དེ་ན་ལ་ཁོའི་རིག་གནས་དེ་ལས་ལྷག་པ་ཅིག་ཡོང་མི་ཆོག་རེད་རེད། ཁོ་ཚོ་ནོར་ན་དགག་པ་རྒྱག་ཆོག་གི་ཡོད་མ་རེད། ཨོ་ནོར་ན་དགག་པ་རྒྱག་མི་ཆོག་དཔེར་ན་ང་ཚོ་གི་དེ་གུང་ཁྲན་ཏང་གི་སྲིད་ཇུས་ལྟར་བྱས་པ་ཡིན་ན། ཁོ་ད་ལྟ་གུང་ཁྲན་ཏང་ཡོན་རེད། ཁོ་ལྗོངས་རིམ་པ་གི་འགོ་ཁྲིད་རེད། ཁོ་ཁུལ་རིམ་པ་གི་འགོ་ཁྲིད་རེད། ཁོ་ས་གནས་གི་ཨ་ནི་རྫོང་གཅིག་གི་རྫོང་དཔོན་རེད། ཁོ་གུང་ཁྲན་ཏང་ཡོན་རེད་ད་ལྟ། ཡིན་ན་ཡང་ཉི་མ་གཅིག་ལ་ཁོས་ལྐོག་ཟ་རུལ་སུངས་བྱས་ནས་འདྲ་མི་འདྲ་སྣོག་ལས་ལྕགས་ལས་ལས་འོང་ན། ཁོ་བཙོན་ཁང་ནང་ལ་འདུག་དགོས་རེད། ཁོ་ཆེ་ས་ནས་སྲོག་ཁྲིམས་བཅད་རྒྱུ་རེད། འོ་དེ་འདྲ་རེད་བ། ཁྱོད་མི་ཚེ་གང་བོ་ལ་སྣོག་ལས་ལྕགས་ལས་མ་ལས་ནས་ཡག་པོ་དང་ཏང་གི་སྒྲིག་ཁྲིམས་ནང་བཞིན་སྲུང་བྱས་ཡོང་པ་ཡིན་ན་ཁྱོད་མི་ཚེ་གང་བོ་ལ་དཀར་པོ་བྱས་ནས་འགྲོ་ཆོག་རེད། རེད་བ། དེ་རེད། ང་ཚོ་བོད་ཀྱི་བླ་མའི་ཆོས་ལུགས་ཀྱི་ཁྱབ་ཁོངས་ནས་ལྟོས་དང་ས་དགེ་བཀའ་རྙིང་གཡུང་དྲུང་བོན་ཁྱད་པར་ཡོད་མ་རེད། གོ་སོང་ང་། ཁྱོད་དང་པོ་བླ་མ་དེ་ཡར་ཁྲི་ལ་བཀོད། སློབ་སྦྱོང་འདྲ་བོ་གང་ལ་གང་འཚམ་བྱས་ཆོས་ལུགས་ཀྱི། དེ་ནས་ཁྱོད་ཅིག་སྡོམ་ཁྲིམས་འདྲ་བོ་སྲུང་ཡར་བསྡད་རྒྱག་གི། དེ་དུས་བླ་མ་རེད་ལོས་ཡིན། ད་དེའི་སྐབས་སུ་ཁྱོད་ཅང་ཉེས་པ་བསགས་ཡོད་མ་རེད་བ། ཉི་མ་གཅིག་ཁྱོད་སྡོམ་ཁྲིམས་ལས་ལོག་ཡོང་པ་ཡིན་ན། ཡང་ད་དུང་ཡང་བླ་མ་རེད་ད་ཁྱོད། ཁྱོད་ཉེས་པ་བསགས་བཏང་ན་ར་ཁྱོད་ཉེས་པ་བསགས་དེ་ཟེར་ཆོག་ནི་མ་རེད་ད། ཁྱོད་ད་རུང་བླ་མ་རེད། ཨོ། ད་ཁྱོད་དཔེར་ན་བུད་མེད་ཀྱི་ངོས་ནས་བཤད་པ་ཡིན་ན་བུད་མེད་གཅིག་དང་ལོག་དེ་འདྲ་བྱས་པ་ཙམ་གྱིས་མ་འགྲིག་གི། ཁྱོད་སྦྱིན་བདག་གི་ཆུང་མ་འཕྲོག་བུ་མོ་མང་པོ་མགོ་སྐོར་བྱས་ནས་ནི་བསླུ་བྲིད་ཀྱི་ཐོག་ནས་ལོག་གཡེམ་བྱས་དེ་འདྲ་བྱས་པ་ཡིན་ན་ཡང་ལབ་ས་ཡོད་མ་རེད། ཁྱོད་ད་རུང་ཁྱོད་མཛད་པ་འཕྲིན་ལས་རེད། ད་དེའི་ཕན་ཆོད་ནི། དཔེར་ན། མི་གསོད་ཀྱི་དོན་རྐྱེན་བྱུང་ནས་ཁྱོད་མི་བསད་པ་ཡིན་ན་ཡང་ཁྱོད་ད་དུང་བླ་མ་རེད། ཁྱོད་སྤྲུལ་སྐུ་རེད། ཁྱོད་གྲུབ་པ་ཐོབ་སོང་། ཁྱོད་གྲུབ་ཐོབ་རེད། གོ་སོང་ཨ། ཨོ་ཁྱོད་གྲུབ་ཐོབ་རེད། ཁྱོད་དུས་ནམ་ཡང་དཀར་བོ་རེད། ཁྱོད་སྤྲུལ་སྐུ་གི་ཁྲི་ལ་བཞུགས་པའི་ཉི་མ་དེ་ནས་བཟུང་སྟེ་སང་ཉིན་ཤི་མ་སོང་བར་དུ་ཁྱོད་དཀར་པོ་དཀར་རྐྱང་རེད། ཁྱོད་ཤི་ཚར་དུས་ཡང་རུས་པ་དཀར་པོ་རེད། ཨེ་རེད། དེ་ངས་ཁྱོད་ཀྱི་སྐྱག་རྫུན་བཤད་གི་མེད་ཨ། དེ་འདྲ་གི་གནས་ལུགས་སུ་ག་ན་ཡོད་རེད། དེ་གནས་ལུགས་དེ་སྒེར་གཅོད་ཀྱི་གནས་ལུགས་རེད་བ། དེ་གནས་ལུགས་དེ་ཡང་མ་དག་པའི་གནས་ལུགས་རེད་བ། ཁ་ཆེ་ཐ་ལི་པང་གི་ཨ་ཧོང་དེ་ཚོ་དང་གཅིག་པ་རེད་ད། མདོར་བསྡུས་ནས་བཤད་ན། ཁྱོད་རང་གི་སྒེར་གཅོད་ཀྱི་ལས་ཀ་ཆི་ཟིག་ལས། ཁྱོད་རང་གི་མི་ཆོས་དཀོན་མཆོག་དང་འགལ་བ་གནས་ལུགས་དང་མི་མཐུན་པ་ཆི་ཟིག་ལས་བཏང་ན་ར་ཁྱོད་དཀར་པོ་དཀར་རྐྱང་རེད་ད། དེ་རེད་མི་རེད་ཡག་པོ་ལྟོས་དེ་ཡ། རྒྱ་གར་གྱི་གྲུབ་ཆེན་བརྒྱད་ཅུ་ལྟོས་དང་། དེ་ནང་བཞིན་བོད་ཀྱི་གྲུབ་ཆེན་དེ་ཚོ་ལྟོས་དང་། བོད་རྒྱལ་ལྷ་སྲས་དར་མ་འུ་དུམ་བཙན་པོ་གསོད་མཁན་གྱི་གླང་དར་མ་མ་ཟེར་འདི་ད་ལྟ་ངས་ཞེ་གི་སྐད་ཆ་བཤད་གོ་ག། ལྷ་སྲས་དར་མ་འུ་དུམ་བཙན་པོ་གསོད་མཁན་གྱི་ལྷ་ལུང་དཔལ་རྡོར་ལྟོས་དང་། རྒྱལ་འབངས་ཉེར་ལྔ་ནང་ཚུད་ཡོད་ད། ལྷ་ལུང་དཔལ་རྡོར་ཟེར་ཆོག་ཆི་རེད། རྒྱལ་པོ་གསོད་མཁན་གྱི་ཉེས་ཅན་པ་ཟེར་མོ། རྒྱལ་པོ་གསོད་མཁན་གྱི་ཉེས་ཅན་པ་ཟེར་མོ། མི་གསོད་ཟེར་མོ། ཡིན་ན་ར་ཁྱོད་ལྷ་ལུང་དཔལ་རྡོར་གྱི་གསོལ་འདེབས་འདོན་གི་ཡོད་ད་རུང་། རྒྱལ་འབངས་ཉེར་ལྔ་ནང་ནས་གསོལ་འདེབས་འདོན་བསྡད་ཡོད་རེད། ཁོང་གིས་གསུངས་སོ། རྒྱལ་འབངས་ཉེར་ལྔ་ནང་། ཁྱོད་ཚོས་ཆི་ཟེར་གི། ལྷ་ལུང་དཔལ་རྡོར་དགེ་སློང་ཡིན་པའི་སྐབས་སུ་ཤཱཀྱའི་དགེ་སློང་རེད། ལྷ་ལུང་དཔལ་རྡོར་གྱིས་མི་བསད་ཚར་རྒྱུ་ཕྱག་ན་རྡོ་རྗེའི་སྤྲུལ་པ་རེད། བདུད་པོ་གླང་དར་མ་གསོད་མཁན་རེད། སྐྱབས་སུ་མཆི། ལྷ་ལུང་དཔལ་རྡོར་གྱིས་མི་བསད་ན་ཡང་ལྷ་ལུང་དཔལ་རྡོར་ཉེས་པ་འཐོག་རྒྱུ་ཡོད་ནི་མ་རེད། རྒྱུ་མཚན་ཆི་ཟེར་དེ་སྒེར་གཅོད་པའི་གི་ཆོས་ལུགས་ཀྱི་ཨ་ནི། ཆོས་ལུགས་ཟེར་རྒྱུ་རིག་གནས་འདི་སྒེར་གཅོད་ཀྱི་རིག་གནས་ཡིན་པ་དང་ཆོས་ལུགས་པ་ཟེར་རྒྱུ་འདི་སྒེར་གཅོད་པ་ཡིན་པའི་གི་བདེན་དཔང་ཚང་མ་དེ་ནས་སྟོན་ནི་རེད། གོ་སོང་ཨ། སྲིད་ལུགས་པ་འཇིག་རྟེན་གྱི་རིག་གནས་གཞན་པ་སྦྱང་མཁན་ཡིན་ན་དེ་ངས་ལབ་ཡོད་པ་དང་། ཁྱོད་གུང་ཁྲན་ཏང་ཡོན་ཅིག་ཡིན་ན་ཁྱོད་ཏང་ཡོན་བྱས་ནས་དཀར་པོ་བྱས་ནས་འགྲོ་བའི་གི་དུས་རིམ་ཅིག་ཡོད་ནི་རེད། ཁྱོད་ཉི་མ་གཅིག་ལ་ཁྱོད་དེ་བཏང་ནས་ནག་ཐིག་སུ་དོག་བཏང་ན་ཁྱོད་བཙོན་ཁང་ནང་འགྲོ་དགོས་ནི་རེད། ཁྱོད་ཉེས་པ་བསགས་བཏང་ན་ཁྱོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཡིན་ན་འགྲོ་དགོས་ག། ང་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཡིན་ནི་རེད། ང་གུང་ཁྲན་ཏང་ཡོན་རེད། ངས་ཆི་ལས་ན་ཆོག་ནི་རེད། ངས་ལྐོག་རྔན་ཆི་ཟིག་ཟོས་ན་ཆོག་ནི་རེད། ངས་ཐ་ན་མྱི་བསད་ན་ཆོག་ནི་རེད་དེ་ཟེར་གྱི་མེད་ག། ཁྱོད་ཏང་གི་སྒྲིག་ཡིག་དང་འགལ་ནི་རེད། ཏང་གི་སྒྲིག་ཁྲིམས་དང་འགལ་ནི་རེད། ཏང་གི་སྒྲིག་ཁྲིམས་དང་སྒྲིག་ཡིག་ནས་འགལ་ཚར་དུས་ད་ཁྱོད་མི་ངན་ཐ་ཤལ་བ་འགྱུར་ཚར། ད་སྡིག་ཅན་ཉེས་ཅན་པ་འགྱུར་ཚར་ནས་ཁྱོད་ཏང་རྟགས་ཟེར་རྒྱུ་ཏང་གི་དར་ཆ་དེ་འདི་ན་བཏགས་རྒྱུ་གི་དེ་ཐོབ་ཐང་ཡོད་ནི་མ་རེད། ད་ཁྱོད་བཙོན་ཁང་ནང་འགྲོ་རན་སོང་། ད་ཁྱོད་གོ་རེ་སྐྱ་ཐོག་སུ་སོན་ནས་འདུག་དགོས་ནི་རེད་ད། དེ་ང་ཚོས་རེད་འདུག་འོ་དེ་འདྲ་རེད། དངོས་གནས་ཟེར་ག་དེ་འདྲ་རེད། ད་ཁོང་རྣམ་པ་སྒེར་གཅོད་ཀྱི་རིག་གནས་ཆོས་ལུགས་ཟེར་རྒྱུ་འདི་སྦྱང་མཁན་སྒེར་གཅོད་པ་བྱས་ནས་ད། ཅི་མཛད་ལེགས་པར་མཐོང་དགོས་པའི་གི་བཀའ་འབེབས་མཁན་གྱི་བླ་རྒན་ཚོས་སློབ་གྲྭ་ཆེན་མོ་ཆི་ཟིག་རིག་མ་འདུག་ནི་རེད། ཤེས་ཡོན་རིག་གནས་ཅན་གྱི་མི་ཆི་ཟིག་རིག་མ་འདུག་ནི་རེད། བསམ་བློ་འདྲ་མི་འདྲ་བཤད་མཁན་དེ་ཚོ་ཆི་ཟིག་རིག་མ་འདུག་ནི་རེད། དེ་ཚོ་རིག་ཡོང་ན་ཁོང་ཚོ་སྙིང་གཟེར་ཐིས། ད་ང་སྙིང་གཟེར་ཐིས། ད་ང་སྙིང་གཟེར་ཐིས་ཚོ་ཁར་ཚང་བྱས་ཡོད་ར། གློག་བརྙན་ཅན་ཅིག་བརྙན་ཐུང་ཅིག་ནང་ཅིག་སྒྲ་འདྲ་ཅིག་བཟོས་ནས་བསྐོར་ལེ་དེ་རེད། ཁོ་ཚོ་ཆི་སྙིང་གཟེར་འགྲོ་རེད། ཁྱོད་ཁོ་ཚོ་སློབ་གྲྭ་ཆེན་མོ་རིག་དུས་སྙིང་གཟེར་འགྲོ་ཅི་ཆི་རེད། ཁོ་ཚོ་བསམ་བློ་བ་རིག་གནས་པ་མཐོང་ཚར་དུས་སྙིང་གཟེར་འགྲོ་ཅི་ཆི་རེད། ཁོ་ཚོ་འབུམ་རམས་པ་ཐུབ་བསྟན་ཕུན་ཚོགས་དང་། སྐུ་ཞབས་བདུད་ལྷ་རྒྱལ་དང་། མཁས་དབང་འདི། མེ་ལྕེ་དང་དེ་ལ་སོགས་པ། རིག་གནས་གསར་བ་བསམ་བློ་གསར་བ་ཅན་མི་འདི་ཚོ་རིག་ཡོང་དུས་ཁོ་ཚོ་སྙིང་གཟེར་འགྲོ་ཅི་ཆི་རེད། དེ་སྙིང་གཟེར་འགྲོ་ཅི་དེ་ཤེས་ཡོན་པ་རིག་གནས་ཅན་དེ་ཚོས་གི་ཨ་ནི་ཉེས་སྐྱོན་ཉེས་པ་བརྫིས་གི་རེད་པས། ཁོ་རང་ཚོས་རང་སྟེང་ནས་ཉེས་པ་ཡོད་རེད། དེ་བསམ་བློ་བཏང་། ངས་ད་ལྟ་བཤད་གི་ཡོད། ཁོ་ཚོའི་མིག་ལམ་དུ་ཁོང་ཚོའི་རིག་གནས་དེ་ལས་ལྷག་པ་གཅིག་ཡོང་མི་ཆོག་ཁོང་ཚོའི་མིག་ལམ་དུ་ཁོང་ཚོའི་བསམ་བློ་གཏོང་སྟངས་ལས་ལོག་པར་གྱུར་པའི་གི་མི་གཞན་དག་ཡོང་མི་ཆོག་པ་དེ་རེད་མ་གཏོགས། དེ་སྒེར་གཅོད་ཀྱི་བསམ་བློ་རེད། སྒེར་གཅོད་ཀྱི་རིག་གནས་ཀྱི་བྱས་པའི་མཇུག་འབྲས་རེད། རྡོག་རྡོག་བཤད་ན་ཆི་ཟིག་ཟེར་གི་ཡོད་ནི་རེད། ཆོས་ལུགས་པ་ཆ་གི་སློབ་གྲྭ་ཆེན་མོ་དམའ་འབེབས་གཏོང་གི་ཡོད་ག། ཁ་ནས་ཅི་ཤེས་གི། ད་འདི་ཆ་གི་ཅིག་བོད་གི་ཅིག་ཅིག་ཤེས་གི་མེད་གི། བོད་གི་རིག་གནས་ཤེས་གི་མེད་གི། ཅང་པོ་ཞིག་ཁ་གཡར་ས་རེད། ད་ཁ་གཡར་ས་རེད། རྡོག་རྡོག་བཤད་ན་ཆི་ཟིག་སློབ་གྲྭ་ཆེན་མོ་བ་རིག་འདུག་མེད་ཅིག་རྒྱུ་མཚན་ཆི་རེད། སློབ་གྲྭ་ཆེན་མོ་བ་ཆ་ག་ཇེ་མང་དུ་ཐོན་སོང་ན་ཁོང་ཚོའི་བྲན་གཡོག་ཏུ་བཀོལ་རྒྱུ་གི་མི་གླེན་པ་ཡིག་རྨོངས་པ་དེ་ཇེ་ཉུང་དུ་ཇེ་ཉུང་འགྲོ་ག། དེ་ཇེ་ཉུང་ཇེ་ཉུང་བུད་སོང་ན་ཁོང་ཚོའི་དགོན་པ་ནང་ལ་སྐྱིད་པོ་བྱས་ནས་འཚོ་བ་རོལ་ཐབས་མེད་ག། གོ་སོང་ཨ། ཨོ། མཐར་གཏུགས་ནས་བཤད་ན་ཁོང་ཚོའི་བྲན་གཡོག་བཟོ་རྒྱུ་གི་མི་ཇེ་ཉུང་དུ་འགྲོ་གི་ཟེར། ཚང་མ་སློབ་གྲྭ་ནང་བུད་སོང་ན་ཁོང་ཚོ་གི་བྲན་གཡོག་བཟོ་རྒྱུ་གི་མི་མི་ལྷག་གི་ཟེར་ད། སློབ་གྲྭ་ཆེན་མོ་ནང་ལ་སོང་ནས་མར་ཐོན་ཡོང་མཁན་ཚོ་ཁོང་ཚོའི་བྲན་གཡོག་བཟོ་ནས་འདུག་ཡོང་མཁན་དེ་ཧ་ཅང་གི་དཀོན་པོ་རེད། ཉིན་མོ་གི་སྐར་མ་ནང་བཞིན་རེད། སློབ་གྲྭ་ཆེན་མོ་བ་སོང་ནས་མར་ཡོང་ནས་བླ་རྒན་ཚོའི་བྲན་གཡོག་བསྡད་ཡོང་མཁན་རེ་རེ་གཉིས་པ་ཡོད་རེད་ད་ནི། དེ་ཧ་ཅང་དཀོན་པོ་རེད། ཉིན་མོ་གི་སྐར་མ་ལྟ་བུ་རེད། དེ་ཡིན་སོང་དུས་ད་ཁོང་ཚོ་དགའ་གི་མེད་ག། ཁོང་ཚོ་གཅིག་ནི་སློབ་གྲྭ་ཆེན་མོ་བ་མི་དགའ་ག། སློབ་གྲྭ་ཆེན་མོ་བ་ལ་དགག་པ་རྒྱག་དུས་ཆི། སློབ་གྲྭ་ཆེན་མོ་བ་ཆ་བོད་ཀྱི་རིག་གནས་ཤེས་ནི་མ་རེད། བོད་ཀྱི་སྐད་ཡིག་ཤེས་ནི་མ་རེད་ཟེར་ག། བོད་ཀྱི་སྐད་ཡིག་ཤེས་ནི། བོད་ཀྱི་རིག་གནས་ཤེས་ནི། བོད་ཀྱི་ཡི་གེ་ལ་བྱང་ཆ་ཡོད་ནི་གི་མྱི་ཁྱོད་དགའ་ཟེར་ནི། འོ་ན་ཁྱོད་ཞོགས་དུང་མི་དགའ་ཆི་ཟེར། འོ་བདུད་ལྷ་རྒྱལ་མི་དགའ་ཆི་ཟེར། རྒན་ཐུབ་བསྟན་ཕུན་ཚོགས་མི་དགའ་ཆི་ཟེར། ད་ཆ་མི་དགའ་ཆི་ཟེར། ད་ཆ་བོད་ཀྱི་རིག་གནས་ཀྱི་སྟེང་ནས་ཆ་མཚོན་ན་པོ་ཏི་གྲངས་ཀ་ཅན་བྲིས་ཡོད་གི་མོ། རྩོམ་ཡིག་གི་སྟེང་ནས། དགེ་རྒན་ཆེན་མོ་དག་དག་རེད། མི་ཚེ་གང་བོ་ལ་བོད་ཡིག་སློབ་ཁྲིད་ཡིན་ཡོང་ཟེར། ཡང་ན་ཁྱོད་ད་ཆ་མི་དགའ་ཆི་ཟེར། འོ་དེ་རེད། དེ་ཡིན་དུས་ཙམ་པ་འདི་སྤྱི་ཚོགས་སྟེང་གི་ང་ཚོ་བཀྲ་མི་ཤིས་པའི་གི་ངན་པ་གི་ཚང་མ་གི་སྣ་འདྲེན་འདྲ་བོ་འདི་ཚོ་རེད། དེ་འདྲ་དེ་དྲང་པོ་བཤད་ན་ཤེས་དགོས་རེད་རྣམ་པ་ཚོ། དཔེར་ན་འདི་ནང་ལ་སྐྱ་རེངས་ནོར་བུ་ཟེར་ཡག་གི་བཟོ་འདྲ་བོ་འདི་འདྲ་གི་ཞིང་ལས་གི་ཚན་རིག་གི་ཞིང་ལས་ དེང་རབས་ཀྱི་ཞིང་ལས་ལ་སློབ་སྦྱོང་བྱས་མྱོང་མཁན་གྱི་མི་འདི་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ནང་ལ། ཡ། བླ་མ་ཨེ་ཡོད། གྲྭ་པ་ཨེ་ཡོད། ཡུལ་མི་ཁྱིམ་མཚེས་དེ་ཚོའི་ནང་ནས་ཡ། མྱི་ངོ་སྨྱོ་གཡུག་རྫ་གཡུག་རྒྱག་གཏོང་མཁན་དེ་ཚོ་ཡོད་མ་རེད་ད། དེ་ཚོ་གི་དགྲ་ནང་བཞིན་མཐོང་གི་ཡོད་རེད། ཁོ་ཡག་པོ་མ་རེད། ཁོ་ཞིང་ལས་གཅིག་གཅིག་སྐྱག་པ་འདྲ། ཁོ་འབྲོག་ལས་ཅི་གཅིག་མ་རེད། ཁོ་ཡག་པོ་མ་རེད་ཟེར་གི་རེད། དེ་གི་སློབ་གསོ་ཚང་མ་ག་ནས་ཡོང་འདུག་དགོན་སྡེ་གི་ནང་ལ་མ་ཡོང་ནི་རེད་མོ། དེ་དྲང་པོ་བཤད་ན། འོ་དེ་རེད། ངས་བལྟས་ན་སློབ་གྲྭ་ཆེན་མོ་བ་ཟེར་རྒྱུ་འདི་བོད་མི་རིགས་ཀྱི་བླ་སྲོག་ངོ་མ་འདི་རེད། ཁྱེད་ཚོས་བོད་མི་རིགས་ཀྱི་བླ་སྲོག་སྐད་ཡིག་རེད་ཟེར་ག་མ་རེད། བོད་མི་རིགས་ཀྱི་བླ་སྲོག་ཆོས་ལུགས་རེད་ཟེར་ག་མ་རེད། དེ་བས་ཀྱང་གི་མ་རེད། རྩ་བ་ཉིད་ནས་མ་རེད། བོད་མི་རིགས་ཀྱི་བླ་སྲོག་དེ་དགོན་པ་ན་ཡོད་རེད་ཟེར་ག་རྩ་བ་ཉིད་ནས་མ་རེད། བོད་མི་རིགས་ཀྱི་བླ་སྲོག་དགོན་པ་ན་ཡོད་རྒྱུ་བས། མི་རིགས་ཟེར་སྤེལ་དགོས་ན་སྤུ་གུ་བཟོ་དགོས་རེད། འཁྲིག་པ་སྤྱོད་དགོས་རེད། སྤུ་གུ་བཟོ་མི་རུང་བ་དང་འཁྲིག་པ་སྤྱོད་མི་རུང་བའི་སློབ་གསོ་རྒྱག་མཁན་མགོ་རིལ་རིལ་ཅག་མ་དེ་དགོན་པ་ན་ཡོད་རེད་བ། དེ་ཚོ་བོད་མི་རིགས་ཀྱི་བླ་སྲོག་སྲུང་མཁན་མ་རེད་བ། དྲང་པོ་བཤད་ན། དེ་བོད་མི་རིགས་རྩ་མེད་གཏོང་མཁན་གྱི་ཚོགས་སྡེ་རེད་བ། དེ་དྲང་པོ་བཤད་ན། ཡོད་མ་རེད། བོད་མི་རིགས་ཀྱི་བླ་སྲོག་ངོ་མ་གང་ན་ཡོད། སློབ་གྲྭ་ཆེན་མོ་ནང་ཡོད་རེད། བོད་མི་རིགས་ཀྱི་བླ་སྲོག་ངོ་མ་གང་ན་ཡོད། ཞིང་པ་གི་ནང་ཡོད་གི་རེད། འབྲོག་པ་ནང་ཡོད་གི་རེད། བོད་ཀྱི་འབྲོག་པ་དང་ཞིང་པ་དེ་ཚོ་འབྲོག་ལས་དེང་རབས་ཅན་ཞིང་ལས་དེང་རབས་ཅན་དུ་བསྒྱུར་ནས། དེ་དེང་རབས་ཅན་བསྒྱུར་དགོས་ན་སློབ་སྦྱོང་དགོས་ག་དེ་དེང་རབས་ཅན་བསྒྱུར་དགོས་ན་སློབ་སྦྱོང་བས་ནས་དེང་རབས་ཀྱི་སློབ་སྦྱོང་དགོས་ག་དེང་རབས་ཀྱི་འབྲོག་ལས། དེང་རབས་ཀྱི་ཞིང་ལས། དེ་ཚོ་དགོས་པ། དེང་རབས་ཀྱི་ཞིང་ལས་དང་དེང་རབས་ཀྱི་འབྲོག་ལས་མ་ཤེས་ན། གནའ་སྔ་མོ་སྲོལ་རྒྱུན་གྱི་འབྲོག་ལས་དང་ཞིང་ལས་ཙམ་གྱིས་འཛམ་བུ་གླིང་གི་རྫ་ཆོད་ནི་མ་རེད། འཛམ་བུ་གླིང་ཕར་ཞོག་སྟེ་ང་རང་ཚོ་མི་རིགས་56གི་ནང་གི་རྒྱ་མི་རིགས་ཀྱི་རྫ་ཆོད་མ་རེད། ཁ་ཆེ་མི་རིགས་ཀྱི་རྫ་ཆོད་མ་རེད་ད། དེ་གསལ་པོ་གསལ་རྐྱང་རེད། དངོས་གནས་ཡིན་ད། དེ་འདྲ་ཡིན་དུས་ང་རང་ཚོ་ཅིག་སློབ་གྲྭ་ཆེན་མོ་བ་ཟེར་ན་དེ་ཅིག་དམའ་འབེབས་གཏོང་ཡ་དང་མཐོང་ཆུང་བྱེད་ཡ། བོད་ཀྱི་འབུམ་རམས་པ་དང་ཅིག་རིག་གནས་པ་དེ་ཚོ་ལ་དམའ་འབེབས་གཏོང་མཐོང་ཆུང་བྱེད་ཡ། མཐར་གཏུགས་ནས་བཤད་ན་མི་རིགས་འདིའི་སོན་རྩ་ཉིད་དུ་གྱུར་པའི་མི་སྐྱ་ཤེས་ཡོན་པ་ཚོ་ལ་དམའ་འབེབས་གཏོང་ཡ་མཐོང་ཆུང་བྱེད་ཡ་འདི་མཐར་གཏུགས་ནས་བཤད་ན་མི་རིགས་འདི་རྩ་མེད་གཏོང་དགོས་ཟེར་ཡོད་ནི་རེད། ང་འདྲ་ཡིན་ན་སེམས་མི་བཟོད་གི། དེ་མ་བཟོད་ནས་སྐད་ཆ་འདི་བཤད་གི་ཡོད། གཞུང་བཀའ་པོད་ལྔ་བློ་ཐོག་ནས་མར་འཁྱེར་ཐུབ་མཁན་གྱི་དགེ་བཤེས་ཟིག་དང་། སློབ་འབྲིང་ཐོན་ཡོང་མི་སློབ་མ་ཟིག་ནི་སློབ་འབྲིང་ཐོན་ཡོང་མི་སློབ་མ་ཟིག་དགའ་ཡིན་དམ་པ་དགའ། ངས་དྲང་མོ་བཤད་ནས། སློབ་ཆེན་དུ་ཕར་ཞོག་ར། འོ། སློབ་འབྲིང་གི་ཐོན་ཡོང་དུས་སློབ་མ་ཟིག་ཡིན་ན། ཁོ་ག་ན་འགྲོ་དགོས་ན་འགྲོ་ཤེས་རེད། ཕྱི་རྒྱལ་འཛམ་བུ་གླིང་ག་ན་འགྲོ་དགོས་ན་འགྲོ་ཤེས་རེད། འདུག་ཤེས་རེད། ཁོ་ཁ་སུས་འགྲོ་རེད། སང་ཉིན་གཉེན་སྒྲིག་ཅིག་བཟོས་ཡོང་ན་སྤུ་གུ་གཅིག་གཉིས་ཅིག་སྐྱེས་ཡོང་ད། མ་མཐའ་ཡང་ཁོ་རང་ཤི་ཚར་དུས་མགོ་ཁོ་རང་གི་ཚབ་ཅིག་བཞག་འོང་ད། ཨ་ཅོ་རིན་པོ། གཞུང་བཀའ་པོད་ལྔ་བློ་ཐོག་ནས་འཁྱེར་ཐུབ་མཁན་གྱི་དགེ་བཤེས་ལྷ་རམས་པ་དང་མཁན་པོ་མང་པོ་ཅིག་ཁྲི་མང་པོ་ས་ཡ་70ཟེར་ཡོད་ད། དེ་འདྲའི་ནང་ལ་ས་ཡ་70གི་ནང་ལ་ས་ཡ་7ཡོད་ཀྱི་རེད། དེ་སྔ་གི་དོན་སྔ་གི་ནང་ལ་ཁྱེད་ཕན་ཐོགས་ཡོད་གི། ལྷ་སྒྲུང་ཏག་ཏག་རེད་མོ། དེའི་ནང་འཇིག་རྟེན་གྱི་འཚོ་བ་གོ་རྒྱུ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་འཛམ་གླིང་འཕེལ་རྒྱས་འགྲོ་གཅིག་འགྲོ་གཅིག་འདུག་གཅིག་ཚང་མ་ལས་གཅིག་གི་རིག་གནས་ཁུར་ཟིག་མེད་ལ། ཨོ་ད་དེ་རེད། ད་ངས་ཤེས་ཚར་སོང་། ཡག་པོ་ཤེས་སོང་ངོ་མ་དེ། ད་དེ་འདྲ་རེད། དངོས་པོ་རིགས་སློབ་གྲྭ་ཆེན་མོ་བ་ཟེར་སློབ་གྲྭ་ཡིན་གྱི། ད་སློབ་གྲྭ་ཆེན་མོ་དེ་ཟེར་ང་ཚོ་མི་རིགས་ཀྱི་གསོ་སྐྱོང་། ཡང་སྒོ་ལ་སོགས་དེ་སློབ་གྲྭ་ཆེན་མོ་རེད་ཡ། ད་སློབ་གྲྭ་ཆེན་མོ་སུ་འབྱུང་ཡོང་རེད་དེ། ཡིན་སུ་མི་སོང་བོད་མི་རིགས་དེ་གོང་འཕེལ་ཞེ་པོ་ཟིག་རྒྱག་འདི་རེད། དཔེ་བཟང་མི་རིགས་ཆ་ལ་གོམ་པ་མཉམ་སྤོ་ཡེད་ཐུབ་ཟིག་དེ་སློབ་གྲྭ་ཆེན་མོ་བཀའ་དྲིན་རྩ་ཤ་རྒྱ་རེད། ང་འདྲ་བོ་ཡིན་ན་དངོས་གནས་ཟེར་གི་ད། ད་ལྟ་འདི་ཡི་ཞབས་ནས་ཡོད་པའི་སྐྱ་རེངས་གི་ནུ་བོ་འདི་དང་དགའ་ལྡན་ཁྲི་པ་གཉིས་སུ་དགའ་ཟེར་ན། འདི་ལོག་པོ་ལོག་པོ་སེམས་ཁོག་དགའ། འདི་དགའ་ཡོན་ཏན་པ་ངས་ཁོ་ངོ་བལྟས་ནས་སྐད་ཆ་བཤད་རེད་བ། འདི་དགའ། རྒན་ལགས་ཀྱིས་ད་ལྟ་སྐད་ཆ་དེ་ནང་བཞིན་ང་ལ་བསམ་ཚུལ་འདུག་མང་ཆེ་བ་དེ་ཁོ་ཚོ་གི་དགའ་ཡ་རིག་གནས་ཅན་དེ་ཚོ་དགའ་ཡ་དང་སློབ་གྲྭ་ཆེན་མོ་དགའ་ཡ་རྒྱུ་མཚན་གཙོ་བོ་དེ་ཁོ་ཚོ་རྐུབ་བླུག་རྩིས་བྱེད་ཀྱི་འདུག་བསམ་གྱི། ཨ་ནི་དེ་ལ་ཞེད་ཀྱི་འདུག་བསམ་གྱི་ང་དྲན་ན། དེ་རེད། དེ་རྐུབ་བླུག་རེད། གཅིག་ནི་རྐུབ་བླུག་རེད། གཉིས་བྲན་གཡོག་བྱེད་རོགས་བྱེད་ཀྱི་མ་རེད། དེ་འདྲ་བྱེད་ཀྱི་ཨ་ནི་ད་དེ་ཁོས་བྱས་ནི་དེ་འདྲ་བྱེད་ཀྱི་འདུག་བསམ་གྱི། སློབ་གྲྭ་ཆེན་པོ་ཚོ་ཟེར་དུས་གཏོང་ཤེས་དང་རིག་གནས་ཅིག་རེད། དེ་མགོ་གཡོག་ཐུབ་མ་རེད་ད་དེ། ལགས་སོ། རྒན་རྣམ་པ་ཚོ་དེ་འདྲ་ཡིན་ཨ། འདི་ནས་རྒན་སྐྱ་རེངས་ཀྱི་ནུ་བོ་ཁྱེད་རང་ང་གཉིས་སྐད་འཕྲིན་འདྲ་བོ་མེད་ན་སྐད་འཕྲིན་ཅིག་འབྲེལ་གནང་རོགས། རྒན་ལགས་རང་ལ་ངས་སྐད་འཕྲིན་བླུགས་ཡོད། སྐད་འཕྲིན་བླུགས་ལས་མ་ཚད་ནས་ཨ་ནི་ང་ཚོ་བོད་ཀྱི་དེང་རབས་ཅན་གྱི་རྒན་ད་ལྟ་དེ་རྒན་ཉི་མ་བཀྲ་ཤིས་དང་རྒན་བཀྲ་ཤིས་ཉི་མ་གི་བརྙན་ཐུང་དེ་ཚོ་ གཙང་ཨེ་ཐི་ཀྲི་ཧྥུ་ཟེར་ཡ་དེ་ཚོ་ཚང་མ་རང་བསྐུར་ཡོད། ལགས་སེ་ལགས་སེ་རྒན་ཐུགས་རྗེ་ཆེ། ཨ་ནི་ད་ལྟ་ཧཱ་ཧྥུ་སློབ་ཆེན་ནས་ཚུར་ཡོང་དུས་ཆེད་ལས་མི་སྣ་རྩོམ་མཁན་གྱི་ཟླ་བ་སྒྲོལ་མ་ཟེར་གྱི་ཡོད་རེད། དེ་དང་ཨ་ནི་བོད་ཀྱི་ཟླ་བ་སྒྲོལ་མ་ངོ་པོ་ཡོད། བགྲོ་གླེང་དང་པོ་བཟོ་མཁན་དེ་ཚོ་དང་བརྙན་ཐུང་དེ་ཚོ་ཚང་མ་ད་ག་འདྲ་རྒན་ལགས་རང་རྗེས་མ་སློབ་ཚན་ཁྲིད་དུས་འཁོར་ཡོང་གི་རེད་བསམ་གྱི། ངས་ད་ལྟ་དེ་ན་བསྐུར་ཡོད། རྒན་ལགས་རང་གིས་མཐོང་ཡོད་ཀྱི་རེད། ལགས་སེ་རྒན་ལགས། ཡ་ཡ་ཡ། ད་ཡག་པོ་ཞེ་པོ་བྱུང་ཤག་ང་ཚོ་ཕར་ཚུར་མཉམ་འབྲེལ་བྱས་བྱས་ནས་ངས་དེ་ཚོ་ཁྱབ་བསྒྲགས་བྱེད་ཀྱི་ཡིན། མུ་མཐུད་ནས་བོད་ཀྱི་མཛངས་མི་དེ་ཚོ་དངོས་གནས་ཁྱབ་བསྒྲགས་ཞེ་པོ་བྱེད་དགོས་ཡ་རེད་ཤག་རེད་རེད། སྐད་འཕྲིན་དང་དེ་ང་དེ་ཟླ་དབྱངས་དང་མིང་ཆ་ཚང་གཅིག་པ་རེད་དོ་རེད། རེད་ཤག་རེད་ཤག་ད་ལྟ་བསྐུར་ཤག་ཁྱོད་རང་ང་ད་ལྟ་མང་པོ་ཞིག་བསྐུར་ཤག་འོ་ད་དེ་ཚོ་ཚང་མ་དེ་འདྲས་རེད། དེ་ནས་དེ་ང་ཚོ་དེ་ན་བོད་ཀྱི་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ང་ཚོ་བོད་ཀྱི་དབྱིན་ཇི་ལ་སོགས་ཀྱི་སློབ་སྦྱོང་བྱེད་མཁན་སློབ་མ་མང་པོ་ཡོད་པ། ལུང་ཤར་རྡོ་རྗེ་ཚེ་རྒྱལ་གྱིས་སྐུ་དྲག་ཆུང་ཚག་གི་སློབ་མ་སྤུ་གུ་བཞི་ཁྲིད་བྱས་ནས་ཕ་གི་ལ་དེ་ག་རེ་ཟ་ཚན་རྩལ་སྦྱང་ཡ་དེ་ཚོ་རེད་བ། ང་ཚོ་ མདོ་སྡེ་གི་སློབ་ཁང་བསྐྲུན་ཡ་དེ་ཚོ་སྐོར་ཚང་མ་དེ་ངས་ཤེས་ཀྱི་ཡོད། མདོ་སྡེ་སློབ་ཁང་གི་བསྐྲུན་མཁན་དེ་ཚོ་རྒན་རིག་འཛིན་གཅིག་དེ་བྱང་ངོས་པ་རིག་འཛིན་རྡོ་རྗེ། བྱང་ངོས་པ་རིག་འཛིན་རྡོ་རྗེ། སྙན་ཐོ་དེ་ཚོ་ཚང་མ་དེ་ན་བསྐུར་ཡོད་རྒན་ལགས། ལགས་སེ་རྒན་ཐུགས་རྗེ་ཆེ། རྗེས་མ་རྒན་ལགས་སློབ་ཚན་ཁྲིད་དུས་དང་ཨ་ནི་དེ་ཚོ་ལ་ཅིག་རོགས་ར་ཞིག་རེད་འདུག་ཡག་པོ་བྱེད་ད་ཡོད་ས་རེད་བསམ། ལགས་སེ་ལགས་སེ། ད་ངས་ཉི་མ་བཀྲ་ཤིས་ཀྱི་རྣམ་ཐར་དེ་མར་ཁྲིད། དེ་ནས་མུ་མཐུད་ཀྱི་ང་རང་ཚོའི་མཛངས་མི་དེ་ཚོ་གི་སྐད་དེའི་རྣམ་ཐར་དེ་ཚོ་མར་ཁྲིད་དགོས་འདུག་ད་ལྟ་ཅིག་མི་སྐྱ་དེ་ཚོ་གི་ཅིག་དངོས་གནས་ཅིག་ས་ཟིན་བསྡད་ཡ་དང་ཅིག་ག་ནས་ཡིན་ན་ཅིག་ལས་ཀ་ལས་ཐུབ་བསྡད་ས་དེ་ཚོ་མ་འདྲ་བྱས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་ད། དེ་ནས་བསྡུ་ན་ད་མི་སྣ་བདུན་བརྒྱད་ཙམ། བདུན་བརྒྱད་ཙམ་ཡོད་ས་ཡོད། ཨ་ནི་དེ་ཚོ་ང་རང་རྗེས་མ་ང་རང་གི་ཕྱོགས་ལ་ཡིན་ན་ད་དེ་ཚོ་གི་མཛད་རྗེས་དེ་ཚོ་ད་ཟླ་དབྱངས་ནང་ལ་ཕུལ་གྱི། ཨ་ནི་དེ་ཚོ་མི་སྣ་དེ་ཚོ་གི་མཛད་རྗེས་དེ་ཚོ་དེ་འདྲའི་མ་བྱས་ཚེ་ང་རང་བཟོ་མ་ཐུབ་ན་མི་ཞིག་འགྲེལ་བཤད་རྒྱབ་རྒྱུ་དེ་ཚོ་མར་བསྐུར་ཐུབ་སོང་བསམ་བློ་དེ་ཡོད། ལགས་སེ་རྒན་ཐུགས་རྗེ་ཆེ། དེ་འདྲ་ཡིན་ད། དེ་ནས་དོ་ནུབ་ང་10་པ་ཕྱེད་ཀ་ལ་མཚམས་བཞག་ཡིན། དེའི་བར་ནས་ངས་རྐང་ཞབས་འདི་གཅིག་མར་གཏོང་གཏོང་ཅིག་བྱས་རེད་བ། རེད་རེད་རེད། དེ་འདྲ་ཅིག་ཡིན། རྒན་རྣམ་པ་གཉིས་བཀའ་དྲིན་ཆེ། རྒན་བཟང་པོ་ལགས་ཕེབས་ནས་དེ་ནས་སྐད་ཆ་ཏོག་ཙམ་གསུངས་སོང་། དེ་ནས་ཡང་གོ་སྐབས་ཞེ་དྲག་སྤྲད་ཡ་རག་མ་སོང་། དགོངས་པ་ཆུད་ནས་མ་སོང་། དེ་འདྲ་ཅིག་ཡིན་རྣམ་པ་ཚོ། ཨོ་ཡ་ཐུགས་རྗེ་ཆེ། རྣམ་པ་ཚོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་འདྲ་ཅིག་ཡིན། རྒན་བཟང་པོ་ལགས། ཁྱེད་རྣམ་པ་གསུམ། ཐུགས་རྗེ་ཆེ། ད་དེ་ནས་རྒན་ཉི་མ་བཀྲ་ཤིས་ཀྱི་མཛངས་མི་ཉི་མ་བཀྲ་ཤིས། མཁས་དབང་ཆེན་པོ་ཉི་མ་བཀྲ་ཤིས་ཀྱི་ཨ་ནི་རྣམ་ཐར་དེ་སང་ཉིན་མུ་མཐུད་ཅིག་མར་འགྲོ་གི་ཡིན། ཤོག་ལྷེ་11་འདྲ་ཅིག་ཡོད་དེ། ཤོག་ལྷེ་11་འདྲ་ཅིག་ཡོད་དེ་མར་ཐུགས་སུ་ཁྲིད། དེ་འདྲ་བྱས། དེའི་མཚམས་ནས་དེ་ནས་གཞན་པ་མཛངས་མི་དེ་ཚོ་དེང་སང་གི་ལྷག་པར་དུ་དེང་སང་གི་ཅིག་བོད་ཀྱི་ཨ་ནི་ཅིག་དཔལ་འབྱོར་འཕེལ་རྒྱས་དང་ཚན་རིག་འཕེལ་རྒྱས་དང་གསོ་རིག་འཕེལ་རྒྱས་དང་དེ་འདྲ་གི་ཐོག་ལ་ཨ་ནི་ཅིག་ལས་ཀ་བྱེད་བཞིན་པའི་གི་ཨ་ནི་ཅིག་མཛངས་མི་རླབས་ཆེན་མི་སྣ་དེ་འདྲ་དེ་ངོ་སྤྲོད་བྱེད་ཡ་ཐུགས་སུ་ཡིན་ཨ། ད་དེ་ཚོ་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ང་རང་ཚོ་ན་གཞོན་དེ་ཚོ་གི་དོ་སྣང་བྱེད། དེ་ཚོ་ལ་སློབ་སྦྱོང་བྱེད། ཨོ་འདུག་བྱས་པ་ཡིན་ན་སེམས་ཀྱི་ནང་ལ་སྤོབས་པ་འདྲ་ཅིག་སླེབས་ཀྱི་རེད། ཨོ་ང་ཚོ་མ་ཡུལ་མེད་པ་རེད་མི་འདུག་ག་ང་ཚོ་སྟོང་པ་སྟོང་རྐྱང་རེད་མི་འདུག་ག་ཕ་གིར་ཅིག་འདུག་ག་འདིར་ཅིག་འདུག་ག་ཡག་པོ་ཞེ་པོ་འདུག་ད་དེ་ཚོ་ལ་དེ་བྱས་བྱས་ཨ་ནི་ལད་ཟློས་བྱས་བྱས་ཨ་ནི་དེ་ཚོ་རྩ་སོང་དེ་ཚོ་འཇལ་དེ་འདྲ་བྱས་བྱས་ཡག་པོ་ཞེ་པོ་བྱེད་དགོས་འདུག་ཟེར། དངོས་གནས་དེ་བྱེད་དགོས་འདུག་དེ་ནས་ང་རང་ཚོ་དཔེར་ན་ཆ་མཚོན་པ་ཡིན་ན་ང་དེ་འདྲའི་བསམ་བློ་ཅིག་འདུག་ང་རང་ཚོ་ཅིག་ལོ་ཆུང་གཞོན་ནུ་ལྷག་པར་དུ་སློབ་གྲྭ་ཆེན་མོ་བ་ཁྱོད་རང་ཚོ་འདྲ་བ་ཡིན་ན་ཅིག་གནས་མཇལ་ཡ་དང་བླ་མ་མཇལ་ཡ་དེ་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད་དེ་ང་ཇུས་གཏོགས་ཀྱི་ཡོད་མ་རེད་བ། གལ་ཆེ་ཤོས་དེ་མཛངས་མི་དེ་ཚོ་གཏུག་དགོས་རེད། མཛངས་མི་གསོན་པོ་བསྡད་བཞག་འཇོག་དཔེར་ན་མཁས་དབང་ཐུབ་བསྟན་ཕུན་ཚོགས་འདྲ་བོ་ད་ལྟ་དེ་འདྲའི་གི་ཅིག་དངོས་གནས་ཅིག་རླབས་ཆེ་བའི་གི་སྐྱེས་བུ་དེ་འདྲའི་ཅིག་རྒན་བདུད་ལྷ་རྒྱལ་ལ་སོགས་པ་དེ་འདྲའི་གི་རླབས་ཆེན་གི་སྐྱེས་བུ་མང་པོ་ཡོད་རེད་བ། རླབས་ཆེན་གི་སྐྱེས་བུ་མང་པོ་ཡོད་དུས་ཙམ་པ་དེ་རྣམ་པ་བཞུགས་བསྡད་པའི་སྐུ་རང་ལ་དེ་ཚོ་མཉམ་དུ་འགྲོ། རེད་པ། དེ་ཚོ་མཉམ་ལ་ཁ་ལག་ཅིག་ལྷུག་ལྷུག་ཅིག་ཟ་ཐུབ་ཡ་བྱུང་བ་ཡིན་ན་ཡང་དཔེ་མི་སྲིད་པའི་གི་སྐལ་བ་བཟང་པོ་འདྲ་བོ་རེད། དངོས་གནས་ཡིན་ད། དཔེར་ན་རྫ་དཔལ་ཚེ་རིང་འགྱུར་མེད་ཟེར་ཡ་གི་བཟོ་འདྲ་བོ་ད་དེ་འདྲའི་གི་ཅིག་རླབས་ཆེན་གི་སྐྱེས་བུ་དེ་འདྲའི་མཛངས་མི་དེ་འདྲ་བཞུགས་ཡོད་འཇོག་དཔེར་ན་མཁས་དབང་གངས་ཞུན་ལ་སོགས་པ། མཁས་དབང་གངས་ཞུན་ལ་སོགས་པ་འདུག་བ། དཔལ་འབྱོར་རིག་པའི་ཆེད་མཁས་པ་དེ་ལ་སོགས་པ་དེ་འདྲའི་གི་མི་དེ་ཚོ་མཇལ་དགོས་འདུག་བ། ང་རང་ཚོ་ཅིག་བླ་མ་མཇལ་ཅིག་མོ་ཞུས་ཟེར་ཡ་སྐད་ཆ་ཅིག་མེད་པས། ད་དེ་ཚོ་བརྒྱ་སྟོང་ཁྲི་འབུམ་ལས་དེ་ཚོ་དགའ་འདུག་ད། ང་དེའི་བསམ་བློ་དེ་ཡིན་སྔོན་མ་ཡུན་རིང་ནས་ཡོང་གི་ཡོད། དེ་ནས་ག་ས་གར་འགྲོ་དུས་ཙམ་པ་ཅིག་རླབས་ཆེན་གྱི་སྐྱེས་བུ་དེ་འདྲ་གི་རེས་གཉིས་སུ་མཇལ་ཐུབ་ན་མཇལ། མཉམ་དུ་པར་འདྲ་བོ་བརྒྱབ། ཇ་འདྲ་བོ་འཐུང་། ཁོང་རྣམ་པའི་རྩ་ནས་ཅིག་གདམས་ངག་འདྲ་བོ་ཅིག་ཞུས། འོ་འདུག་སེ་བྱེད་ཀྱི་ཡོད། གདམས་ངག་ག་རེ་ཞུ་ཡ་ཡོད་རེད། ང་ཚོ་གསོན་པོ་ག་འདྲས་ཅིག་བསྡད་དགོས་རེད། ང་ཚོ་འཚོ་གནས་ག་འདྲས་ཅིག་སྐྱོང་དགོས་རེད། དེ་གདམས་ངག་ཞུ་དགོས་རེད། བླ་རྒན་ཚོའི་མདུན་ལ་སོང་པ་ཡིན་ན་ང་ཚོ་ཤི་ཚར་དུས་ག་རེ་བྱེད་དགོས་རེད་ཟེར་ཅིག་ཞུ་ཡ་ཡོད་རེད་མ་གཏོགས་གསོན་པོ་ག་འདྲས་བྱེད་དགོས་རེད་ཟེར་ན་ཁོ་ཚོའི་གསོན་ལུགས་གསོན་སྟངས་ཤེས་ཀྱི་མ་རེད་བ། འོ་འདུག་སེ་རེད་ཤག་ ཨ་ཡ། ཨོ་དེ་འདྲ་རེད། ང་དེ་ཚོ་ད་ཚང་མ་དེ་དུ་བྱས་ནས་བསྒྱུར་བཞག་ཡོད་རེད། ཧོ་བསྒྱུར། ཧོ་ད་འགྲོ་ལུགས་འདུག་སྟངས་དེ་ཚོ་སྔོན་མ་ཡིན་ན་བླ་མ་མཇལ་འགྲོ་རོ། ས་གནས་གཅིག་སླེབས་པ་ཡིན། ཁྲིན་ཏུའུ་ལ་སླེབས་པ་ཡིན་ན། ཨོ་ཁྲིན་ཏུའུ་ལ་བླ་མ་སུ་སུ་བཞུགས་ཡོད་ན། བླ་མ་ཆེ་དེ་གཅིག་མཇལ་དགོས་རེད་བསམ་གི་རོ། ཧོ་ད་ལྟ་ཡོད་མ་རེད། ཁྲིན་ཏུའུ་ལ་དེ་ག་རེ་ཡོད་རེད། སུ་ཡོད་རེད། མཁས་དབང་ཐུབ་བསྟན་ཕུན་ཚོགས་ཡོད་རེད། རྫ་དཔལ་ཚེ་རིང་འགྱུར་མེད་བཞུགས་ཡོད་རེད། དེ་ཚོ་གཅིག་མཇལ་ཡག་རག་ན། ཐེངས་མ་གཅིག་མཇལ་བྱས་ནས་ཁ་ལག་གཅིག་མཉམ་དུ་ཟས་རེད་བ། ཨོ་ཅིག་ཁོང་རྣམ་པའི་རྩ་ནས་གདམས་ངག་འདྲ་བོ་ཅིག་ཞུས་པ་ཡིན་ན། འཚོ་གནས་ཀྱི་གདམས་ངག་འདྲ་བོ་ཅིག་ཞུས་རེད་བ། རིག་གནས་ཀྱི་གདམས་ངག་འདྲ་བོ་ཅིག་ཞུས་པ་ཡིན་ན། སོ་སོའི་སྤོབས་པ་དང་སྙིང་སྟོབས་ཡར་ཇེ་རྒྱས་ཡོང་གི་རེད་བ། དངོས་གནས་ཧ་ལས་པ་ཞེ་པོ་རེད་ཤག་དེ་ཚོ་དགོས་ཡ་གལ་ཆེན་པོ་ཞེ་པོ་རེད། ང་རང་ཚོ་མི་སྐྱ་ཚོ་གི་ཨ་ནི་ལས་ཀ་ལས་དགོས་འདུག་བ། ད་སྔོན་མ་བླ་མ་རྐྱང་རྐྱང་གི་རྣམ་ཐར་བསྒྲིགས་ཀྱི་དེ་བཤད་པ་རེད་བ། ད་དེ་ཚོ་རེད་ཆོག་གལ་ཡོད་མ་རེད། ང་ཚོ་སྤྱིར་བཏང་མི་སྐྱ་ལ་དེ་འཁོར་ཐང་ཆུད་ནས་ཡོད་མ་རེད། ང་ཚོ་གི་མི་སྐྱ་གི་མཛངས་མི་ཡོད་རེད་བ། དེ་ཚོ་གི་རྣམ་ཐར་བྲིས། ལོ་རྒྱུས་བྲིས། དེ་སྐྱག་རྫུན་བཤད་བསྡད་པ་མ་ཡིན་པ། སྐྱག་རྫུན་མི་འདུག་བ། ད་འདི་ཉི་མ་བཀྲ་ཤིས་སྐུ་འཁྲུངས་པའི་སྐབས་སུ་ནམ་མཁའ་ནས་འཇའ་ཤར། དེ་ནས་ཅིག་ཆུ་མེད་ས་ནས་ཆུ་མགོ་རྡོལ། དེ་ནས་ཅིག་འབྲུག་གྲགས་དེ་འདྲ་བྱས་ཟེར་ལབ་མི་འདུག་བ། ཡོད་མ་རེད། རླབས་ཆེན་གྱི་མཛངས་མི་དེ་ཚོ་གི་རྣམ་ཐར་གྱི་ནང་ལ་འགྲོ་བ་མི་གི་ལོ་རྒྱུས་མ་གཏོགས་ལྷ་སྒྲུང་དེ་འདྲ་ཡོད་མ་རེད། ཨ་ཡ། རླབས་ཆེན་གྱི་སྐྱེས་བུ་ཆེན་པོ་ཨེ་ཡིན་སི་ཏན། ཟེར་ཡ་དེ་འཁྲུངས་དུས་ཙམ་པ་ཡང་དེ་ནས་ཅིག་ནམ་མཁའ་ནས་འཇའ་ཤར་ར་མི་འདུག་བ། ས་གཞི་ནས་ཆུ་ལོག་རྒྱུག་ར་མི་འདུག་བ། བར་སྣང་ནས་ནི་ཅིག་འབྲུག་སྒྲ་གྲགས་རབས་དེ་བཤད་ཡ་མི་འདུག་བ། ཡོད་མ་རེད། རླབས་ཆེན་གྱི་སྐྱེས་བུ་ཆེན་པོ་ཨེ་ཡིན་སི་ཏན་ལ་ཆ་མཚོན་ན་ཨ་མ་རླབས་ཆེན་ཞེ་པོ་ཅིག་ཡོད་པ་བཤད་འདུག་བ། དེ་ནང་བཞིན་ད་ལྟ་གི་ཨེ་ལོན་མཱ་སི་ཁི་ཟེར་ཡ་དེ་ཚོ་ཚང་མ་ཡང་ཨ་མ་རླབས་ཆེན་ཞེ་པོ་ཅིག་ཡོད་པ་བཤད་པ་བཤད་གི་འདུག་བ། ཨོ་ད་ག་ནང་བཞིན་དེ་ནས་མཁས་དབང་ཉི་མ་བཀྲ་ཤིས། མཛངས་མི་ཉི་མ་བཀྲ་ཤིས་ལ་ཆ་མཚོན་ན་ཨ་མ་རླབས་ཆེན་ཞེ་པོ་རེད་འདུག་ངའི་བུ་དེ་ཨ་ནི་རིག་གནས་ལ་དགའ་བོ་ཞེ་པོ་བྱེད་ཀྱི་འདུག་ད་ཁོང་100%སློབ་གྲྭ་ལ་བཏང་དགོས་འདུག་ངས་ལུག་འཚོ་རོགས། ལུག་འཚོ་མཁན་དེ་མེད་ན་མེད། ང་རང་གིས་ཅིག་བྱུང་འགྲོ་གི་རེད་བསམ་གྱི་བཏང་འདུག་དེ་ཤར་རྒྱག་རླབས་ཆེན་གྱི་ཨ་མ་ཟེར་དེ་འདྲ་དགོས་རེད། གོ་སོང་ང་། ཨོ་དེ་འདྲ་རེད། དེ་ལབ་མཁན་དེ་ཚོ་གི་རྣམ་ཐར་ཅིག་ལྟོས་ད་དཀོན་མཆོག་བསམ་གྱིས་གཏོང་གྱི་རེད་བ། ད་མར་འཁྲུངས་ཡོང་དུས་ནས་དེ་ནས་ག་རེ་རེད་ཟེར་ད། ཡ་ཙུག་ཙུག་བྱས་ནས་བསྡད་ནས་ཅིག་ཁ་གྲག་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་དེ་ནས་ཅིག་དགུན་ཁ་ལ་འཁྲུངས་པ་རེད། དེ་ནས་ཨ་ནི་འབྲུག་གྲག་ཡོང་པའི་བཟོ་འདྲ་བོ་ཅིག་ཨ་ནི་དགུན་ཁ་ལ་འཁྲུངས་པ་ཡིན་ན་ཨ་ནི་ཅིག་མེ་ཏོག་ཅིག་སྐྱེས་ཡོང་པའི་བཟོ་འདྲ་བོ་ཅིག་ད་དེ་འདྲ་བཤད་འདུག་ད་ཆོ་ག་རེ་ཡོད་རེད། དེ་ཚོ་ཆོ་ག་རེ་ཡོད་རེད་ཨ། དངོས་གནས་ཡིན་ན་འོ་ཐུགས་སུ་རེད་ཤག་རྣམ་པ་ལྷན་རྒྱས། ཨོ་དེ་ནས་རྐང་ཞབས་ཉོ་དགོས་མཁན་ཡོད་ན་ཤོག་ཨ། ང་རང་ཚོ་གསོན་པོ་འདུག་དུས་རྐང་ཞབས་ཡག་པོ་གོན་དགོས་རེད་ད། ཤི་བོ་ཤི་ཚར་དུས་རྐང་ཞབས་གོན་ས་ཡོད་མ་རེད། དངོས་གནས་ཡིན་ད། ཨོ་ཤི་ཚར་དུས་རྐང་ཞབས་གོན་ས་ཡོད་མ་རེད། གསོན་པོ་སྐབས་ལ་དེ་ནས་རྐང་ཞབས་གོན་དགོས་རེད། འདི་རྐང་ཞབས་ཡག་པོ་ཞིག་གོན་བཙོང་ཡ་ཡོད་ཨ། འདི་སྒམ་གཅིག་གི་ནང་ལ་ཆ་དྲུག་ཡོད་རེད། 138་རེད་འདི། འདི་གཙོ་བོ་བུ་མོ་གིས་ཉོ་གི་འདུག་བུ་དེ་འདྲའི་འདི་ཉོ་མཁན་ཞེ་དྲག་མི་འདུག་བུ་མོ་དེ་ཚོ་ཕྲ་རྩིས་ཡོད་འཇོག་ཕྲ་བོ་གོན་བསམ་མཁན་དེ་ཚོ་ལ། འདི་ཧ་ཅང་ཕྲ་མི་ཚར་དགུ་ཚར་དེ་འདྲ་ཡོད་མ་རེད། ཕྲ་ཡག་ཚུགས་འདྲ་བོ་རེད་འདི། འདི་འདྲ་ཡོད་རེད། རྐང་ཞབས་ཕྲ་བོ་རེད་འདུག་འདི་རྐང་ཞབས་ཕྲ་བོ། འོ་འདི་དགོས་ན་ཕེབས་ཤོག་བུ་མོ་མཛེས་མ་ཚོ། ཨ་མོ་སྨན་ཤར་མཛེས་མ། སློབ་ཆེན་གྱི་སློབ་མ་དེ་འདྲའི་མང་པོ་ཅིག་གིས་ངའི་ལག་ཉོ་གི་འདུག་ཡག་པོ་ཞེ་པོ་འདུག་བཀའ་དྲིན་ཆེ་ཟེར་ཡ་ཡིན། ད་ཁྱོད་རང་ཚོ་རེ་རེ་གཉིས་མོ་གཉིས་ལས་སད་ཡོང་པ་ཡིན་ན་ཨ་མ་མཛངས་མ་རེ་རེ་བྱུང་བ་རེད་བ། མ་འོངས་པ་ན་ཨ་མ་མཛངས་མ་རེ་རེ་བྱུང་བ་ཡིན་ན་དེ་སྤུ་གུ་གཅིག་སྐྱེས་ན་གཉིས་སྐྱེས་ན་གསུམ་སྐྱེས་ན་ཚང་མ་དེ་དངོས་གནས་ཅིག་གོ་ལོ་ཐག་ཆོད་ཅིག་ཆགས་ཡོང་གི་རེད། དངོས་གནས་ཧ་ལས་པ་ཅིག་ཆགས་ཡོང་གི་རེད། ད་དེ་བཀའ་དྲིན་ཆེན་པོ་ཞེ་པོ་རེད་བ། དངོས་གནས་ཡིན་ད། འོ་ཐུབ་ས་རེད། 一双袜子买的一双 ཆ་གཅིག་བཙོང་དགོས་ན་ངས་བསྐུར་ཐུབ་མ་རེད། དགོངས་པ་ཆུ་ནས་མ་བཙོང་། སྒམ་གཅིག་ཉོས་སོང་ད་ཁྱོད་ཚོ་བློ་ཕམ་ཆུ་ནས་མེད་ཨ། 138། ཨོ་ནང་ལ་ཆ་དྲུག་ཡོད་རེད། ད་འདི་སྐྱེས་པ་གི་རྐང་འབོབ་ཟེར་ཡ་དེ་རེད། སྐྱེས་པ་གི་རྐང་འབོབ་མདང་དགོང་གཅིག་བསྟན་པ་ཡིན་པ། འདི་སྒམ་སྨུག་པོ། ད་འདི་ཆེས་རིང་ཤོས་དང་ཆེས་དེ་ནས་ཆེ་ཤོས་འདྲ་བོ་རེད། སྐྱེས་པ་གི་རྐང་འབོབ་ཟེར། བུ་མོ་རྐང་པ་ཆེན་པོ་ཅན་ཡོད་ན་ཡང་གོན་ཆོག་གི་རེད་ཨ། ཨང་ཀི་38་ནས་47་བར། ཧ་གོ་སོང་ཨ། འོ་དེ་འདྲ་ཅིག་རེད། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། དེ་ནས་ཁྱེད་རྣམ་པ་ཚོ་ངའི་ལག་ནས་རྐང་ཞབས་ཉོ་མཁན་ཚོ་ཐུགས་རྗེ་བླ་ན་མེད་པ་ཆེ་རེད་བ། ཁྱེད་རྣམ་པ་ལ་ཡང་གིས་ང་ལ་རྒྱབ་སྐྱོར་བྱས་པ་རེད། ང་ཁེ་བཟང་ཟ་ཡ་ཡོད་རེད། ཁྱོད་རང་ཚོའི་ངོས་ནས་བཤད་པ་ཡིན་ན་ཡང་ཨ་ནི་ཅིག་ཁ་ཤས་ལ་དངོས་གནས་སུན་ཡོང་རྒྱབ་རྒྱག་པ་དང་ཁ་ཤས་ལ་ཅིག་བྱས་རྒྱག་པ་དེ་ཚོ་དང་འདྲ་གི་མ་རེད་བ། དངོས་ཡོད་གནས་ཚུལ་ལག་པ་ནང་ཐོན་ཡ་ཡོད་རེད་བ། འོ་ཡ་རྒྱུ་རིང་རྒྱུ་ཐབས་ཡ་དེ་ཐོན་ཡ་ཡོད་རེད་བ། དངོས་གནས་ཡིན་ད། ངས་ཁྱོད་རང་ཚོར་ཡང་པོ་བཤད་གི་ཡོད་རེད་བ། འདི་རྐང་ཞབས་ཆེས་རིང་ཤོས་དང་ཆེས་ཆེ་ཤོས། ཆེས་ཆེ་ཤོས་དང་ཆེས་རིང་ཤོས་རེད། འདི་ཨང་ཀི་38་ནས་47་བར་ཚང་མ་གོན་ལོག་རེད་ཨ། ལྷམ་གི་ཨང་ཀི་ཟེར་གི་ཡོད་ཨ། འོ་ཐུབ་སི་རེད། འདི་རྐང་ཞབས་ཆེས་ཆེ་ཤོས་དང་ཆེས་རིང་ཤོས། འོ་འདི་འདྲའི་དགོས་མཁན་ཡོད་ན་འབྲེལ་བ་གནང་ཤོག་ཨ། འདི་འོ་ཡ། འདི་འདྲ་བོ་ཡིན་ན། ད་ལུས་ཧྲིལ་པོ་དེ་ཚགས་དམ་པོ་བྱས་ནས་ལས་རྒྱག་རྒྱུ་རེད། ཚགས་དམ་པོ་བྱས་ནས། ཚགས་དམ་པོ་ཡིན་དུས་ཡང་རྔུལ་ནག་མ་ཁོག་འགྲོ་གི་མེད་འགྲོ་བསམ་ན་ཁོག་གི་མ་རེད་ཨ། 怎么卖 ཟེར། 就是加上这个 སྐད་འཕྲིན། སྐད་འཕྲིན་གནང་ཤོག་ཨ། སྐད་འཕྲིན་གནང་ཤོག་དེ་ནས་ཁྱོད་རང་ཚོ་ཉོ་དགོས་འདུག་ན་ཉོས་དེ་རེད་བ། དེ་ནས་ཡང་སྐད་འཕྲིན་གནང་ཚར་དུས་ཨོ་ད་ཉོ་དགོས་མི་འདུག་བསམ་ན་ཡང་གལ་ཡོད་མ་རེད་ཕ། ངས་སྐད་འཕྲིན་སྣོག་བཞག་ན་ཆོག་གི་རེད། མ་སྣོག་ན་ཡང་ཆོག་གི་རེད་རེད་བ། ཨོ་ཁྱོད་རང་ཚོ་ཆེབ་བསྡད་དུས་ཨ། 感谢观看，感谢抖音平台，没关注就关注一下啊。འདི། གངས་ཞབས་ཕྱི་དེ་རེད། གངས་ཞབས་ཕྱི་དེ་ཚོ། ཨོ་གངས་ཞབས་ཕྱི་དེ་ཚོ་རེད་ཨ། འདུག་སེ་རེད། གངས་ཞབས་ཕྱི་དེ་ཚོ་རེད། གངས་ཞབས་ཕྱི་དེ་ཚོ། 感谢观看，感谢抖音平台，没关注就关注一下啊。ཨོ་གངས་ཞབས་ཕྱི་དེ་ཚོ་རེད། ཨོ་ཡ་གངས་ཞབས་ཕྱི་དེ་ཚོ་རེད། ཨོ་ཡ་ཆ་དྲུག་ཡོད་རེད། སྒམ་གཅིག་ནང་ལ་138་རེད། དེ་ནི་གངས་ཞབས་ཆ་རེ་རེ་ལ་23་རེད་འདུག་ཨོ་དེ་འདྲ་རེད་ཨ། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། ཨོ་དེ་འདྲ་ཅིག་ཡིན། ཁྱེད་རྣམ་པ་ཚོ་ཐུགས་རྗེ་ཆེ། ངོ་མ་ཅན་ཅན་གྱི་ཐུགས་རྗེ་ཆེ་ཨ། དེ་འདྲ་ཅིག་རེད། ཨོ། འདི་ནང་ལ་ནག་པོ་གཉིས། སྔོ་ནག་གཉིས། གྲོ་གྲོ་གཉིས་དེ་རེད། འདི་ནང་དཀར་པོ་ཡོད་མ་རེད། སྐྱེས་པ་གི་གངས་ཞབས་ཕྱི་འདི་ནང་། ཨོ་ཡང་། ཨོ་དེ་འདྲ་རེད། 感谢观看，感谢抖音平台。འདི་དང་འདྲ་བའི་དམར་པོ་ཅིག་ཡོད། དམར་པོ་དམར་སང་དེ་འདྲ་ཅིག་ཨོ་དེ་ནང་བུ་མོ་གི་གངས་ཞབས་རེད། དེ་ཡིན་ན་བུ་མོ་གངས་ཞབས་འདྲ་བ་ཡིན་ན་སྒམ་གཅིག་གི་ནང་ལ་ཆ་དྲུག་ཡོད་རེད། གཅིག་པ་རེད། ཨོ་དེ་ནི་བུ་མོ་གངས་ཞབས་བཟོ་དགོས་ཀྱི་ཡང་དཀར་པོ་གཉིས། ནག་པོ་གཉིས། གྲོ་གྲོ་གཉིས་དེ་ཡོད་རེད། དེ་ཁ་དོག་གི་ཆ་ནས་ཟེར་གི་ཡོད་མ་རེད། ཆེ་ཆུང་གི་ཆ་ནས་ཨང་གི་36་ནས་41་བར། ཨོ་ཚང་མ་གོང་ལོག་རེད། ཨོ་དེ་འདྲ་རེད་ཨ། 什么材质？什么材质？什么这么贵？ ཨོ་རེད་རེད། ཟླ་བ་ཟེར་ཡ་ཅིག་ཟླ་བ་ཟེར་ཡ་ཅིག་དེ་ལབ་འདུག་ 什么材质 ཟེར། 这么贵 ཟེར། ཨོ་དེ་རེད། 这么贵 ཟེར། ཨོ་ད་ཁྱོད་རང་དུག་ལོག་གོང་ཆེན་པོ་གོ་ཉེན་ཡིན་ས་མ་རེད། དེ་ཡིན་དུས་མི་དེ་གོང་མཐོན་པོ་འདུག་བསམ་གི་རེད། ཨ་ཡ། འདི་བཟུང་ཀྱོག་རེད། འདི་ཤིང་བར་སྙིང་པོ་ཟེར་འདི་རེད། ཐོ་ཁོ་མ་སི་ཐན་རྒྱལ་ཁབ་ཀྱི་ཤིང་བར་སྙིང་པོ། ཨོ་ཡ། 棉花，棉花服，棉花服 འདི་བཟུང་ཀྱོག་རེད། དེ་ཁ་ལ་ཡི་སི་རལ་གྱི་ཅིན་ལུན་ཨ་རིའི་བདག་དབང་ཀུང་སི་ལའི་ཁ། ཨ་རེད། དེ་ནས་འདི་རི་པིན་གྱི་ཨ་ལོ་ཧྥི་ཟེར། ཨོ་དེ་སོང་རྒྱབ་ཡོད་རེད། ཧ་གོ་སོང་ཨ། ཨོ་དེ་འདྲ་རེད་ཨ། ཨོ་ཡ། དེ་ཁྱོད་རང་ཚོ་དགོས་མཁན་ཡོད་ན་འབྲེལ་བ་གནང་ཤོག་ཨ། རྐང་པ་ཆེན་པོ་ཞེ་པོ་རེད། འདི་རྐང་པ་ཆེན་པོ་རེད་འདུག་རྐང་པ་ཆེན་པོ། ཨོ་འདི་འདྲའི་སྒང་ཕར་ཚུར་ཉལ་ཡ་ཡོད་པ། འདིའི་ནང་ལ་འགྱིག་རྩ་བ་ཉིད་ནས་ཡོད་མ་རེད་ཨ། ད་ངས་རྐང་ཞབས་ཡུ་བ་ཐུང་ཤོས་ཅིག་ངས་བ་ཐུང་ཤོས་ཅིག་མ་ཅིག་དེ་བྱེད་དགོས་ཨ། ཡུ་བ་ཐུང་ཤོས་ཅིག་ངས་མ་ཅིག་བཀང་ཡོང་ཨ། ཡུ་བ་ཐུང་ཤོས་རེད་ད་འདི། ཡུ་བ་ཐུང་ཤོས་རེད། ཡུ་བ་ཐུང་ཐུང་དགོས་ཟེར་མཁན་ཡོད་ན་འདི་ཉོས་ད་ཡག་པོ་ཡོད་རེད། ཡུ་བ་ཐུང་ཐུང་དེ་ནས་སྲབ་སྲབ་འདྲ་བོ་དགོས་ན། དཔེར་ན་丝袜 ཟེར་ཡ་ཅིག་གོན་ཡ་མེད་པས། འོ་ད་དེ་གོན་པ་ཡིན་ན་རྐང་པ་ཞེ་པོ་ཅིག་བསྡམས་འགྲོ་གི་རེད་བ། ཁྱོད་རང་ཚོ 丝袜 གོན་མཁན་གྱི་བུ་མོ་ཨེ་ཡོད། སྐྱེས་པ་ཨེ་ཡོད། སྐྱེས་པ་ཡོད་ཀྱི་མ་རེད། ཕལ་ཆེར 丝袜 གོན་མཁན་མང་ཆེ་བུ་མོ་རེད་བ། བུ་མོ་ཟེར་ཡ་དེ་རྐང་པ་བསྡམས་བསྡད་རྒྱུ་དེ་འདྲ་ཞེ་པོ་གོན་གི་འདུག་བ། འོ 丝袜 ཟེར་ཡ་འགྱིག་རྐྱང་རྐྱང་རེད་བ། འོ་འདི་འགྱིག་ཟེར་ཡ་རྩ་བ་རྡོ་རྗེ་གདན་ནས་ཡོད་མ་རེད་འདི། འོ་འདི་འདྲ་རེད། 丝袜 གོན་མཁན་ཡོད་ན། 丝袜 དང་འདྲ་བོ་རེད་འདི་ལྟོས་དང་། འདི་ནི་ཁོང་ཅིག་འགྲོ་ས། འདི་འདྲའི་དཔེ། ཨོ་དྲ་ཚགས་ཅན་ལས་ཀྱི་ཡོད་རེད། ཨོ་ཞབས་ནི་དེ་ནི་ཚགས་དམ་པོ་ལས་ཀྱི་ཡོད་རེད། འདི་ལས་ཀྱི་འདུག་བ། ཨོ་འདུག་སེ་རེད། 丝袜 གོན་མཁན་ཡོད་ན། 丝袜 གོན་དགོས་བསམ་མཁན་ཡོད་ན། 丝袜 གོན་མཁན་ཚོས་འདི་བརྗེས་ད་ཡག་པོ་ཞེ་པོ་ཡོད་རེད། གཅིག་ནི་རྔུལ་ནག་མི་རྒྱག་ཡ། གཉིས་ནི་རྐང་པ་ལ་དྲི་ངན་མི་འགྲོ་ཡ། ཨོ་དེ་གི་ཁྱད་ཆོས་ཡོད་རེད་འདི། 丝袜 གོན་མཁན་དགོས་ན། 丝袜 གོན་མཁན་གྱི་བུ་མོ་དེ་ཚོ་འདི་གོན་ན། ཨོ་ཡག་པོ་ཞེ་པོ་ཡོད་རེད། ཧ་གོ་སོང་ཨ། ཨོ་ཡ། ད་འདི་འདྲ་ཅིག་བྱས་འདུག་ཅེས། ཁ་སང་ཅིག་གིས་ཁོ་འོ་འདི་དཀར་པོ་དེ་མི་དགོས། གཞན་པ་བླུག་རོགས་ཟེར་གི་འདུག་ཚོང་གྲོགས་རྙིང་པ་ཅིག་དེ་ནས་ཡང་ངས་དཀར་པོ་དེ་ཚོ་མི་དགོས་ཟེར་དུས་ཨ་ནི་གཞན་པ་ནག་པོ་དང་གྲོ་གྲོ་འདྲ་བོ་བླུགས་པ་ཡིན། དེ་ཡིན་དུས་ད་འདིའི་ནང་ལ་ཁོ་རང་ཚད་གཞི་ལྟར་བྱས་པ་ཡིན་ན་ནག་པོ་གཉིས་གྲོ་གྲོ་གཉིས་དཀར་པོ་གཉིས་ཡོད་རེད། དེ་འདི་ནང་དཀར་པོ་བཞི་འདུག་བ། དཀར་པོ་ལ་དགའ་མཁན་ཡོད་ན་དཀར་པོ་རྐྱང་རྐྱང་བླུག་དགོས་ན་ཆོག་རེད་ཨ། འོ་འདུག་སེ་རེད། 丝袜 ཟེར། ད་དཀར་པོ་འདི་གཅིག་བཀང་ཨ་ནི། དཀར་པོ་འདི་གཅིག་བཀང་ཨ། ཡུ་བ་ཐུང་། ཨོ་དཀར་པོ་འདི་གཅིག་བཀང་། 感谢观看，感谢抖音平台，没关注就关注一下，点赞做起来啊。 ཨོ་ཡ་点赞 དེ། ཨོ་ཡ། འདི། ཨོ་འདི་རེད། རྣམ་པ་ལྷན་རྒྱས། ཨོ་ཡ་དཀར་པོ་དགོས་ན་དཀར་པོ། དཀར་པོ་འདི་འདྲ་བཀང་དེ་ཡག་པོ་ཞེ་པོ་ཡོད་རེད། དབྱར་ཁ་དེ་འདྲ། ཨོ་ཡ་མཛེས་མ་ཁྱོད་ཚོ་མཛེས་པ་ཡིན་ན་ཆོག་འདུག་སྐྱིད་པ་ཡིན་ན་ཆོག་འདུག་འདི་ཨང་གི་37་ནས་41་བར་རེད། ཨོ་དེ་འདྲའི་གོང་ལོག་རེད། འདི་丝袜། 丝袜 ཡིན་ཡང་འདི་ཨ། ཨོ་ཡ། 袜裤都是，你看，袜裤都是这么轻松的。 ཨོ་ཡ། ཨོ་དེ་འདྲ་རེད། རྣམ་པ་ལྷན་རྒྱས། ཁྱེད་རྣམ་པ་དགོས་མཁན་ཡོད་ན་འབྲེལ་བ་གནང་ཤོག་ཨ། སྐད་འཕྲིན་སྟེང་ལ་གནང་ཤོག་དེ་ཏག་ཏག་རེད། སྐད་འཕྲིན་སྟེང་གནང་ཚར་དུས་དེ་ནས་ཏག་ཏག་གི་ངས་མ་དེ་བྱས་ཡོང་གི་རེད་ཨ། སྐད་འཕྲིན་སྟེང་གནང་རེད་བ། སྐད་འཕྲིན་སྟེང་གནང་ཚར་དུས་དེ་ནས་ད་ཏག་ཏག་མ་དེ་100% དེ་དང་ལེན་བྱེད་ཡོང་གི་རེད། དང་ལེན་བྱས་ཚར་དུས་དེ་ནས་ཁྱོད་རང་ཚོས་ང་རྒྱུས་ལོན་བྱེད་རེད་བ། རྐང་ཤུབས། རྐང་ཤུབས་རྒྱུས་ལོན་བྱས་ཚར་དུས་དེ་ནས་ཉོ་དགོས་མཁན་ཡོང་ན་ཉོས། ཉོ་དགོས་མཁན་མི་འདུག་ན་དེ་གཡུག་ཤོག་རེད་བ། ང་སྐད་ཆ་དྲིས་ཚར་དུས་དེ་ནས་མ་ཉོས་ན་གལ་མི་འདུག་འོ་ཡ། དེ་ནས་ང་ག་གལ་ཅིག་རྣམ་འགྱུར་སྟོན་ཡ་འདྲ་བོ་གལ་མེད་རེད་བ། འོ་ཐུག་སི་ཡིན་འདི། རྐང་ཤུབས་ཡུ་བ་ཐུང་དེ་འདི་རེད། འདི་མིང་ལ་ཡངས་ཤ་དོད་པོའི་རྐང་འབོབ་ཟེར་རེད། ཆིང་ཡང་བ་ཟེར་རེད། རྒྱ་སྐད་ལ་ཆིང་ཡང་བ་ཟེར་རེད། གོ་སོང་བ། ལས་ཁ་གི་རྟགས་འདི་རེད། ཁྱོད་རང་ཚོ་དུག་ལོག་གོང་ཆེན་པོ་གོན་མཁན་ཡོང་ན་ད་འདི་རྟགས་འདི་རྟགས་འདི་ཡོད་ཚར་དུས་དེ་ནི་ཨོ་ད་འདི་ཡོད་པའི་ཅ་ལག་ཡིན་དུས་ད་འདུག་ད་གོང་ཆེན་པོ་རེད་མི་འདུག་བསམ་འགྲོ་གི་རེད། གོ་སོང་བ། ཨོ་ལས་ཁ་ཟེར་འདི་དམིགས་བསལ་གྱི་ཅ་ལག་རེད་བ། དེ་ཡང་མེ་གོ་གི་ལས་ཁ་རེད་ཨ། ཨོ་དེ་འདྲ་རེད། དེ་ནི་ཅ་ལག་གོང་ཆེན་པོ་གོན་མ་མྱོང་མཁན། ལྷག་པར་དུ་ནང་ཁུལ་གོང་ཆེན་པོ་གོན་མ་མྱོང་ཅིག་ཡིན་ན་ད་རྐང་ཤུབས་ཆ་རེ་རེ་ལ་སྒོར་མོ་23་རེ་ཟེར་ཡོང་དུས་དེ་ནས་མགོ་གས་འགྲོ་འདུག་ཨ་ཉེ་ལ། འོ་ཐུག་སི་རེད། ང་རང་ཚོ་དངོས་གནས་བྱས་པ་ཡིན་ན་སོ་སོ་གི་ལུས་པོ་ལ་ཕན་ཤག་ཤག་དེ་རྐང་ཤུབས་དང་གསང་དོར་དང་ནུ་ཤུབས་དང་དེ་ནས་དེ་ཚོ་རེད། ལུས་པོ་ལ་ཐུག་ཤག་ཤག་དེ་དེ་ནས་ནང་འཇམ། ནང་འཇམ་སྨད་གོས་ནང་འཇམ་སྟོད་གོས་ནང་འཇམ་ཡོད་རེད་བ། དེ་ཚོ་རེད་བ། གོ་སོང་བ། འོ་ཐུག་སི་རེད་འདི། ད་འདི་འདྲའི་དགོས་ན་ཡོད་རེད། འདི་ངས་ད་ལྟ་སྔོན་མ་གོན་གྱི་ཡོད་པ་དེ་རེད། བུ་མོ་གི་རྐང་ཤུབས་འདི་འདྲའི་ཁྲ་ཅན་དགོས་ན་ཁྲ་ཅན་ཡོད་ཨ་འདི། ཨོ་ཡ། བུ་མོ་རྐང་ཤུབས། དེ་དེ་བུ་མོ་ཆེ་བསྡད་ཡོད་ས་མ་རེད་བས་ཟེར་ན་དེ་མ་རེད། ཡིན་དེ་རྒས་རྒས་པ་རེད་མ་གཏོགས། ཨོ་ཆུང་བཅོས་ན་ཆུང་བཅོས་ཀྱི་ཡོད་པ། ཆེ་བཅོས་ན་ཆེ་བཅོས་ཀྱི་ཡོད་པ། ད་དེ་དཔེ་ཁྱད་མཚར་ཞེ་པོ་ཡོད་རེད་འདི་ལ། ཨོ་དེ་འདྲ་རེད་འདི། 感谢观看，感谢抖音平台没关注就关注下。 ཨོ་འདི་འདྲ་རེད་རྐང་ཤུབས། རྐང་ཤུབས་འདི་རེད། གོ་སོང་ཨ། ཨོ་ཨང་ཀི་36་ནས་40། 43་བར་གོན་ཆོག་རེད་འདི། ཨོ་ཡ་དེ་འདྲ་རེད། ཨོ་དེ་ནི་རྐང་ཤུབས་བཟོ་མཁན་བུད་མེད་འདི་རེད། ཀོང་ཀྲོའུ་ལ་དེ་ཡོད་རེད། མོ་རང་ཀུང་སི་ཀོང་ཀྲོའུ་ལ་ཡོད་རེད། དེ་བཟོ་གྲྭ་ག་ས་ག་ལ་ཡོད་རེད་འདི། རྐང་ཤུབས་བཟོ་ས་གི་བཟོ་གྲྭ་འདི་ཆེ་ཆུང་ག་ས་ཡིན་འདུག་འདི་དུས་ཐུ་མེད། འཕྲུལ་ཆས་རྐྱང་རྐྱང་སྟེགས་བུ་གི་འཕྲུལ་ཆས་རྐྱང་རྐྱང་རེད། གོ་སོང་ཨ། དེ་མོ་རང་ངས་ནམ་རྒྱུན་བཤད་ཡོད་བ། 2018་ལོ་ཟླ་བ་11་པའི་ཚེས་17་གི་ཉི་མ་ལ་ཀྲུང་དབྱང་བརྙན་འཕྲིན་ལས་ཁང་གི་འདི་བཅར་འདྲི་བྱས། དེ་མ་ཚད་རི་མིན་ཏཱ་ཧུའེ་ཐང་ཟེར་འདི་ངས་བདེན་པ་རེད་འདུག་པེ་ཅིང་རི་མིན་ཏཱ་ཧུའེ་ཐང་ཟེར་ཡ་དེ་ན་ལ་ཀུང་སི་གི་ལོ་ཚོགས་ཀུང་སི་གི་ཉན་ཧུའེ་ཟེར་ཡ་དེ་ཚོགས་པ་རེད། ཧ་གོ་སོང་ཨ། ཨོ་ཡ། དེ་ནས་རྐང་ཤུབས་བཙོང་མཁན་རྐང་ཤུབས་ལེན་མཁན་ཅིག་ལ་དེ་འདྲའི་བན་ཧྲི་ག་རེ་ཡིན་ན་བསམ་ན། ད་དེ་ཡང་དམིགས་བསལ་གྱི་གསང་བ་མང་པོ་ཡོད་རེད། དམིགས་བསལ་གྱི་གནས་ཚུལ་མང་པོ་ཡོད་རེད། རེད་བ། མོ་རང་ཀྲུང་གོ་གི་民族品牌བཟོ་མཁན་རེད་བ། 民族品牌བཟོ་མཁན། མི་རིགས་ཀྱི་ཐོན་རྫས་བཟོ་མཁན་ཅིག་ནི། གཉིས་ནི་ག་རེ་རེད། ཀྲུང་གོ་གི་འཁལ་འཐག་ལས་རིགས། འོ་དེ་纺织品ཟེར་ནོ། འཁལ་འཐག་ལས་རིགས་ཟེར། སྐུད་པ་འཁལ་ཞིང་ཐག་འཐག་པ་གི་འཁལ་འཐག་ལས་རིགས་ཟེར། དེ་རྩ་ཆེན་པོ་ཞིག་བརྩིས་འདུག་ཨ། འོ་དེ་རེད། མོ་རང་དེའི་ཁྱིམ་རྒྱུད་ཀྱི་འཛིན་མཁན་རེད། 纺织品། འོ་དེ་འདྲ་བཟོ་མཁན་རེད། དེ་ནི་རྐང་ཤུབས་མ་ཡིན་པའི་གི་གསང་དོར་ཡོད་རེད། གསང་རས་པ་པའི་དགའ་དགའ་ཟེར་ཡ་卫生巾ཡོད་རེད། དེ་ནང་བཞིན་ནུ་ཁབ་ཡོད་རེད། ཨ་གོ་སོང་ཨ། འོ་དེ་འདྲ་ཅིག་ཡིན། བཀའ་དྲིན་ཆེ། ད་70000་ཟིན་དུ་ཡོད་ས་ཡོད་ཕལ་ཆེར། ཨོ་70000་ཟིན་མི་འདུག་ད་ཁྱོད་རང་ཚོ་70000་གནས་ཐུབ་ས་མ་རེད། ད་གཡུག་ཤོར་བ། འོ་ཐུག་ས་ཡིན། ཨ་ཡ། དེ་ནས་ཚེ་རིང་ལོ་བརྒྱ། དེ་ནས་སང་ཉིན་ཡང་བཀྲ་ཤིས་ཉི་མ་གི་རྣམ་ཐར་དེ་མུ་མཐུད་འཁྲིད་ཡ་ཡིན། དེ་ནས་དེའི་མཚམས་ནས་ང་ཚོ་བགྲོ་གླེང་འདྲ་བོ་བྱས་རེད་བ། འོ་ཐུག་ས་ཡིན་ཨ། ཚེ་རིང་ལོ་བརྒྱ། ཚང་མ་ཚེ་རིང་གཉིས་སྐྱིད། འོ་དེ་ནས་ང་མཚན་དགུང་ཡུན་རིང་པོ་བསྡད་གི་མ་རེད། འོ་ཡ། སོ་སོའི་གཟུགས་པོ་འཕྲོད་བསྟེན་གྱི།